ད་དེ་འདྲའི་གི་ད་གཞི་བདེན་པ་གཉིས་ཟེར་ཡ་དེ་ལ་ཨ་ནི་བཅོམ་ལྡན་འདས་ཀྱིས་ད་དེ་གཉིས་གསུངས་ན། བདེན་པ་གཉིས་གསུངས་པའི་བཅོམ་ལྡན་འདས་ཀྱི་མདོ་ཡི་ཁུངས་ག་འདྲ་རེད་ཟེར་བྱས་ནས་དེ་གས་དེ་ཁྲིད་ཚར་བ་བྱས། དེ་ནས་བདེན་པ་གཉིས་ཤེས་པ་ཡིན་ན་ཕན་ཡོན་ག་རེ་ཡོད་རེད། ཕན་ཐོགས་ག་རེ་ཡོད་རེད། དགེ་མཚན་ག་རེ་ཡོད་རེད་ཟེར་ཡ་དེ་ཡང་ཁྲིད་ཚར་བ་བྱས། འོ་རེད། ད་ཨ་ལས་ངས་དྲན་གསོ་བཏང་ན་ང་ཚོ་ཕྱག་དཔེ་ནང་ལ་ཡོད་པ་ནང་བཞིན་བྱས། ཤོག་གུ་བཀྲམ་བཞག་པ་དེ་ནང་ལ་གཞི་བདེན་པ་གཉིས་ཀྱི་ཁུངས་དེ་གཙོ་བོ་ཡབ་སྲས་མཇལ་བའི་མདོ་ལས། དེ་བཞིན་གཤེགས་པའི་ཀུན་རྫོབ་དང་དོན་དམ་པ་གཉིས་ཐུགས་སུ་ཆུད་དེ་ཤེས་པར་བྱ་བ་ཡང་ཀུན་རྫོབ་དང་དོན་དམ་པའི་བདེན་པ་འདིར་ཟད་དོ་ཞེས་པའི་ཨ་ནི་ལུང་དེ་ད་གསལ་པོ་ཞེ་པོ་ཞིག་འདུག་བ། དེ་བྱས། ད་བདེན་པ་གཉིས་ཤེས་སོང་ན་ཕན་ཡོན་ག་རེ་ཡོད་རེད་ཟེར་ཡ་དེ་མགོན་པོ་ཀླུ་སྒྲུབ་ཀྱིས་མཛད་པའི་བྱང་ཆུབ་སེམས་འགྲེལ་གྱི་ནང་ལ། ཆོས་རྣམས་སྟོང་པ་ཉིད་ཤེས་ནས། ལས་དང་འབྲས་བུ་རྟོགས་པ་དང་། རྨད་བྱུང་བས་ཀྱང་འདི་རྨད་བྱུང་། ངོ་མཚར་བས་ཀྱང་འདི་ངོ་མཚར། ད་འདི་ལ་ཡ་ག་སུ་རེད། ཚིག་སྦྱོར་རྒྱབ་སྟངས་མི་འདྲ་བ་མི་འདྲ་དང་དེ་འདྲ་འདུག་ད་དཔེ་ཆ་འགའ་ཤས་ནང་ལ་ཆོས་རྣམས་སྟོང་པ་ཉིད་ཤེས་ནས་ཟེར་དེ་ལ་ཆོས་རྣམས་སྟོང་པ་འདི་ཤེས་ནས་ཨའུ་ད་གི་གུ་འདི། ཕལ་ཆེར་འདི་བྲིས་དེ་ག་ས་དག་ག་མེད་འགྲོ་བསམ་གྱི་འདུག་ཅེས་གོ་ཡ་དེ་གོ་རྒྱུ་དེ་གཅིག་པ་རེད་བ། ཆོས་རྣམས་སྟོང་པ་འདི་ཤེས་ནས། ལས་དང་འབྲས་བུ་རྟོགས་པ་དང་ཟེར་དེ་ལ། ལས་དང་འབྲས་བུ་བསྟན་པ་གང་། ས་ཏ་བཏགས་སྟ་འགྲེང་བུ་སྟེ་ན་བསྟན། ལས་དང་འབྲས་བུ་བསྟན་པ་གང་། རྨད་བྱུང་བས་ཀྱང་འདི་རྨད་བྱུང་། ངོ་མཚར་བས་ཀྱང་འདི་ངོ་མཚར་ཟེར་དེ། ཚིག་བཞི་པ་འདི་གསུམ་པ་ལ་ཡར་དྲངས། གསུམ་པ་འདི་བཞི་པ་ལ་མར་བཞག་རྨད་བྱུང་བས་ཀྱང་འདི་རྨད་བྱུང་ཟེར་དེ་བཞི་པ་ལ་མར་བཞག་ངོ་མཚར་བས་ཀྱང་འདི་ངོ་མཚར་ཟེར་དེ་གསུམ་པ་ལ་ཡར་བཞག་དེ་འདྲའི་བྱས་ནས་བསྒྱུར་ཡང་ཡོང་གི་འདུག་འདུས་བྱས་ཞེས་དང་། དབུ་མ་འཇུག་པ་ལས། ཀུན་རྫོབ་དེ་ཉིད་གཤོག་ཡངས་དཀར་པོ་རྒྱས་གྱུར་པ། ངང་པའི་རྒྱལ་པོ་དེ་ནི་སྐྱེ་བོ་ངང་པ་ཡི། མདུན་དུ་བདར་ནས་དགེ་བའི་རླུང་གི་ཤུགས་ལྡན་གྱིས། རྒྱལ་བའི་ཡོན་ཏན་རྒྱ་མཚོའི་ཕ་རོལ་མཆོག་ཏུ་འགྲོ། ཞེས་པ་ལྟར་རོ་ཞེས། ད་དེ་ནས་བདེན་པ་གཉིས་མ་ཤེས་ན་ཉེས་པའམ་སྐྱོན་ག་རེ་ཡོད་རེད་ཟེར་ན། གསུམ་པ་ནི་མདོ་ལས། འཇིག་རྟེན་འདི་ན་ཕལ་ཆེར་ཡོད་པ་ཉིད་དང་ཟེར་ཡ་དེ་གི་ཡོད་མཐའ་རྟག་མཐར་ཞེན་པའི་ཞེན་པ། མེད་པ་ཉིད་ཟེར་ཡ་དེ་མེད་མཐའ། མེད་པ་ཉིད་ལ་མངོན་པར་ཞེན་ཏེ། འདི་ཟེར་ཏེ། འདི་ཡི་དབང་གིས་སྐྱེ་བ་དང་རྒ་བ་དང་ན་བ་དང་འཆི་བ་དང་མྱ་ངན་སོགས་མྱོང་བར་འགྱུར་རོ་ཞེས་དང་། རྩ་ཤེ་ལས། གང་དག་བདེན་པ་དེ་གཉིས་ཀྱི། རྣམ་དབྱེ་རྣམ་པར་མི་ཤེས་པ། དེ་དག་སངས་རྒྱས་བསྟན་པ་ནི། ཟབ་མོ་འདི་ཉིད་རྣམ་མི་མཐོང་ཞེས་སོ། ཞེས། ད་ངས་འདི་ཚོ་ལུང་འདི་ཚོ་ནང་ལ་སྟོན་པའི་ལུང་དང་མགོན་པོ་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་བསྟན་འགྱུར་གྱི་ལུང་གཙོ་བོ་བྱེད་ཀྱི་ཡོད། གཞན་ད་རྗེ་རིན་པོ་ཆེ་གི་ལུང་འདྲ་པོ་དེ་འདྲ་མང་པོ་ཡོད་རེད་བ། ད་ང་ཚོ་ཨ་ནི་ནང་ཆོས་འཛིན་གྲྭ་འདི་མར་ཚོགས་ཡོང་དུས་ཨ་ནི་གཙོ་བོ་དེ་རིས་མེད་རང་གི་རྣམ་པ་ཅིག་སྟོན་ཐུབ་ཡ་ཅིག་དེ་འདྲ་ཡིན་པ་ཡིན་ཙང་སྟོན་པའི་ལུང་དང་ཨ་ནི་བསྟན་འགྱུར་གྱི་ལུང་དེ་གཙོ་བོ་བྱས། ད་སྐབས་འགའ་ཞིག་ལ་ཡང་གསལ་ཁ་སྟོན་ཡ་གི་དོན་དག་ལ་ཨ་ནི་གཞི་ནས་ཡང་རྗེ་རིན་པོ་ཆེ་དང་དེ་ནང་བཞིན་གྱི་ད་ས་པཎ་ལ་སོགས་པ། ཨ་ནི་ཅིག་ཆོས་བརྒྱུད་སོ་སོའི་ཡང་ལུང་དེ་འདྲའི་ཡང་དྲང་རྒྱུ་བྱས་རེད་བ། ཡིན་ན་ཡང་སྤྱི་ཡོངས་ཀྱི་ཐོག་ནས་དེ་ཁ་ས་ཆོས་བརྒྱུད་སོ་སོ་དེ་གཙོ་འདོན་མ་བྱས་པ་བྱས། གཙོ་བོ་བཀའ་འགྱུར་བསྟན་འགྱུར་གཙོ་བོ་ར་བྱས་ནས་འགྲོ་ན་དེ་ཡག་པོ་མེད་འགྲོ་བསམ། འདུག་བྱས་ནས་ཞུས་པ་ཡིན་ད། འོ་དེ། ད་དེ་ནས་ད་ཁ་སང་འདི་ཡན་ཆད་འདི་ཁ་སང་ཁྲིད་ཚར། ཁ་སང་མཚམས་འདི་རེད་འདུག་བས། རྟགས་འདི་རེད་བས། ཁ་སང་ཁྲིད་མཚམས་འདི་རེད་བས། རེད་བ། འོ་ད་འདི་བར་ཁ་སང་ཁྲིད་ཚར་ད། ད་ད་རིང་འདི་ནས་མར་འགོ་བཙུགས་ཡ་ཡིན། བཞི་པ། བདེན་གཉིས་བཤད་པ་དངོས་ལ་ལྔ་ཞེས། བྱེ་བྲག་སྨྲ་བ་དང་། ད་ཁྱེད་རང་ཚོ་ད་ལྟ་འདི་གནའ་སྔ་མོ་གྲུབ་མཐའ་སྦྱངས་མྱོང་མཁན། གྲུབ་མཐའ་སྦྱངས་མ་མྱོང་མཁན་གཉིས་ཚོགས་ཡོད་ཀྱི་རེད། བྱས་ཙང་ངས་འདི་ནས་མར་ཨ་ནི་ཅིག་གི་ད་ག་ཚོད་རེད། ཅིག་གི་གྲུབ་མཐའི་སྐོར་དང་འབྲེལ་ནས་མར་ཏོག་ཙམ་ཞུས་ན་བསམ། ད་དེ་ལ་འདི་འདུག་བ། བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པའི་ལུགས་ཀྱི་བདེན་གཉིས་དང་། རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ལུགས་ཀྱི་བདེན་གཉིས། སེམས་ཙམ་པའི་ལུགས་ཀྱི་བདེན་གཉིས། དབུ་མ་རང་རྒྱུད་པའི་བདེན་གཉིས། དབུ་མ་ཐལ་འགྱུར་བའི་བདེན་གཉིས་བཤད་པའོ་ཞེས། ད་དང་པོ་ཉིད་ལ་ཡ་སྤྱི་བཤད་ཁ་ཐུག་དེ་འདི་ཉན་ཨ། ཁ་སང་ངས་འདི་འདྲས་ཅིག་ཞུས་ཡིན་པ། ད་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ཚུལ་ཅིག་ཡོད་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་ཆོས་ཚུལ་འདི། ཨ་ནི་ཁ་སང་ཞུས་པ་ནང་བཞིན། ཐེག་པའི་སྒོ་ནས་བཤད་པ་ཡིན་ན་ཐེག་པ་རྣམ་པ་གསུམ། གྲུབ་མཐའི་སྒོ་ནས་བཤད་པ་ཡིན་ན་གྲུབ་མཐའ་རྣམ་པ་བཞི་ཡོང་གི་ཡོད་རེད། རེད་བ། སངས་རྒྱས་པ་ལ་བཞི་པ་དང་ལྔ་པ་ཐུབ་པའི་དགོངས་པ་མིན། བྱས་ཙང་སངས་རྒྱས་ཀྱི་ཨ་ནི་ཐེག་པ་དེ་ལ་གསུམ་ལས་ལྷག་པའི་ཉན་ཐོས་ཐེག་པ། རང་རྒྱལ་ཐེག་པ། ཐེག་ཆེན་ཐེག་པའམ་བྱང་སེམས་ཐེག་པ། དེ་གསུམ་ལས་ལྷག་པའི་ཨ་ནི་ཐེག་པ་གཞན་མེད་ཟེར། ཐེག་པའི་དབང་དུ་བཏང་ན་དེ་ཐེག་པ་གསུམ་བྱས། ད་དེ་ཐེག་པ་ཟེར་དེ་རང་རང་གི་ཐོབ་བྱར་གྱུར་པའི་འབྲས་བུ་ ཨ་ནི་ཐར་པའི་གོ་འཕང་ཐོབ་པར་བྱེད་པའི་ཨ་ནི་ལམ། ཨ་ནི་དེ་འདྲས་ཅིག་ལ་ཡང་ཐེག་པ་ཟེར་གྱི་རེད་བ། བགྲོད་པར་བྱེད་པའི་ལམ། འོ་དེ་འདྲས་ཅིག་ཐེག་པ་བྱེད། ད་དེ་ལ་གསུམ་བྱས། ད་དེ་ནས་གྲུབ་མཐའ་བྱས་པ་ཡིན་པ་ཡིན་ན། ཨ་ནི་མདོ་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་བྱས་ནས་གྲུབ་མཐའ་རྣམ་པ་བཞི། འོ་ད་དེ་ཡིན་པ་རེད། བྱས་ཙང་ཀ་ཐེག་པའི་སྒོ་ནས་གསུམ། གྲུབ་མཐའི་སྒོ་ནས་བཞི་བྱས། འོ་ཡ། ད་དེ་ནས། ད་དེ་ནས་ཨ་ནི་ག་རེ་ཟ། སངས་རྒྱས་བཅོམ་ལྡན་འདས་ཀྱིས་ཐེག་པ་དང་གྲུབ་མཐའ། སངས་རྒྱས་བཅོམ་ལྡན་འདས་ཀྱི་གསུང་ནང་ལ་ཐེག་པ་དང་གྲུབ་མཐའ་གཉིས་ཡོང་དགོས་པའི་རྒྱུ་མཚན་ག་རེ་རེད། ད་འདི་ངས་གནད་འགག་མཐོང་གི་ཡོད་རེད་ད། ཧ་སོང་སློབ་སྦྱོང་བྱེད་དུས། ངས་འདི་འདྲ་མཐོང་གི་ཡོད་རེད། ཐེག་པ་ལབ་ཡོང་དུས་ཉམས་ལེན་གྱི་ཐོག་ནས་གཙོ་བོ་མར་གསུངས་བཞག་རེད་བ། ཁྱེད་རང་ཐར་པ་ཐོབ་པ་བྱེད་ཀྱི་ཡིན་ན་ཐར་པ་ལ་གསུམ་ཡོད་རེད། ཉན་ཐོས་ཀྱི་ཐར་པ། རང་རྒྱལ་གྱི་ཐར་པ། ཐེག་ཆེན་གྱི་ཐར་པ་གསུམ་ཡོད་རེད། དེ་འདྲའི་གི་ཐར་པ་གསུམ་དེ་ཁྱོད་རང་ཐོབ་འདོད་ཡོད་ན། ཐར་པ་གསུམ་དེ་ལ་བགྲོད་སའི་གི་ལམ་ཐེག་པ་དེ་ལ་གསུམ་ཡོད་རེད་ཟེར་ནས། གཙོ་བོ་ལམ་ཉམས་ལེན་དང་འབྲེལ་ནས་ཐེག་པ་རིམ་པ་གསུམ་ཟེར་ཅིག་ཐོན་གྱི་འདུག་ད་འོ་ན་དེ་གསུངས་བཞག་ན་འགྲིག་རེད་བ། གྲུབ་མཐའ་དགོས་ཡ་མི་འདུག་བ་ལབ་ན། གྲུབ་མཐའ་དགོས་ཡ་དེ་གནད་འགག་ཞེ་དྲག་རེད། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ལྟ་གྲུབ་མེད་པའི་ཉི་མ་ལྷ་ཉི་མ་དཀོན་མཆོག་ལ་བརྩིས་ནས་མཆོད་པ་མཆོད་བསྡད་མཁན་གྱི་ཆོས། ཟླ་བ་དཀོན་མཆོག་ལ་བརྩིས་ནས་མཆོད་མཁན་གྱི་ཆོས། ཤིང་སྡོང་དང་དེ་འདྲས་དཀོན་མཆོག་ལ་བརྩིས་ནས་མཆོད་ཡ། སྐྱབས་གནས་ལ་བརྩི་ཡ། གཞི་བདག་སྐྱབས་གནས་ལ་བརྩི་ཡ། འདི་འདྲ་ཡིན་ན་གྲུབ་མཐའ་དགོས་ཡ་ཡོད་མ་རེད། ཁོ་རང་ཡིད་ཆེས་ཅིག་བྱས་དད་པ་ཅིག་བྱས་ཁོ་འགྲོ་བཞག་ན་འགྲིག་རེད། རེད་བ། དམིགས་ཡུལ་འགྲུབ་ཀྱི་ཡོད་མེད་དེ་ཨ་ནི་གཞི་ནས་ངལ་གསོ་རེད། འགྲུབ་ཡ་ཡོད་ཀྱི་མ་རེད་བ། རེད་བ། སངས་རྒྱས་ཀྱི་ཆོས་དེ་ག་རེ་རེད་ལབ་ན། རྩ་བའི་རང་རང་གི་ཐར་པ་ཐོབ་སའི་གི་ལམ་ཁ་ལ་ཡང་ཁྲིད་ཡག་གི་ཐབས་ལམ་ཅིག་ཡིན་པ་ལ། དེ་འདྲའི་ཐབས་ལམ་དེ་རྨོངས་པ། ཅིག་ག་རེ་ཟེར་དགོས་རེད། མུན་ནག་ནང་ལ་ཐར་པའི་ས་ལ་ཁྲིད་ཀྱི་ཡོད་མ་རེད། མི་མགོ་སྐོར་བཏང་ནས་ནག་ཁུང་དཀྱིལ་ལ་ཡ་ཨ་ནི་ཅིག་མི་མགོ་སྐོར་བཏང་ནས་ཨ་ནི་ཁྲིད་ཀྱི་ཡོད་མ་རེད། རྨོངས་དད་རྐྱང་རྐྱང་ཅིག་ཨ་ནི་ར་ལུག་དེད་པ་ནང་བཞིན་དེད་ནས་ཐར་སངས་རྒྱས་ཀྱི་ས་ལ་ཁྲིད་ཀྱི་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རང་གི་ཐར་པ་དང་ཐམས་ཅད་མཁྱེན་པའི་དམིགས་ཡུལ་ཅིག་གསུངས་ནས་དེ་སྒྲུབ་ཐབས་ཀྱི་ཐབས་ཅིག་གསུངས་བསྡད་ཡ་དེ་ལ། རྣམ་དཔྱོད་ཟེར་ན་ཡང་འདྲ་ཤེས་རབ་ཀྱི་ཐོག་ནས་རྒྱུ་མཚན་ཡོད་པ་ཅིག་ཧ་གོ་སོང་ཨ། ཤེས་རབ་ཀྱི་ཐོག་ནས་རྒྱུ་མཚན་ཡོད་པས་མ་ཟད་ཤེས་རབ་ཀྱི་སྒྲུབ་བྱེད་ཀྱི་རྒྱབ་རྟེན་ཡོད་པ་ཅིག་དེ་འདྲ་ཡིན་པ་ཡིན་ཙང་སངས་རྒྱས་ཀྱི་ཆོས་ལུགས་དེ་ཤེས་རབ་ཀྱི་རྒྱབ་རྟེན་ཡོད་པའི་ཆོས་ལུགས་ཅིག་ཡིན་པ་ཡིན་ཙང་། ཐེག་པ་གསུངས་ཡོང་དུས་ཐར་པ་ཐོབ་ཡག་གི་ལམ་དེ་གསུངས་ནས་ཐར་པ་ཐོབ་ཡག་གི་ལམ་དེ་ལ་ང་འགྲོ་ན་འགྲོ་ཐུབ་ཀྱི་རེད་ཐུབ་ཀྱི་མ་རེད། འགྲོ་ན་ག་འདྲས་འགྲོ་དགོས་རེད། འགྲོ་ཡག་དེ་དངོས་གནས་བདེན་པ་རེད་མ་རེད། དངོས་ཡོད་གནས་ཚུལ་རེད་མ་རེད། ང་མགོ་སྐོར་བཏང་གི་ཡོད་མ་རེད་དང་ཟེར་དེ་འདྲའི་གི་རྣམ་རྟོག་དེ་གི་དེ་མི་དགོས་པ། ཁྱེད་རང་ཐར་པ་ས་ལ་འགྲོ་གི་ཡོད་ན་འགྲོ་བྱེད་ཀྱི་ལམ་དེ་ལ་རྒྱབ་རྟེན་གྱི་རྒྱུ་མཚན་དེ་འདྲ་ཡོད་རེད་བྱས་ནས་སྒྲུབ་བྱེད་དང་བཅས་པའི་རྒྱུ་མཚན་འགྲེལ་བཤད་ཚང་མ་ལྟ་གྲུབ་སྐབས་སུ་ཐོན་གྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་གྲུབ་མཐའ་ཟེར་ཡ་དེ་ཐེག་པ་དེ་ཉིད་ཡང་དག་པར་སྒྲུབ་པར་བྱེད་པའི་སྒྲུབ་བྱེད་ཀྱི་ལྟ་གྲུབ་རེད། ལགས་སོ། གཞུང་མ་ཁྱེད་ཚོ་འདི་གསུང་དགོས་རེད་ད། ནང་པའི་ལྟ་གྲུབ། ནང་པའི་ལྟ་གྲུབ་དེ་ག་རེ་རེད། ནང་པའི་ཐེག་པ་ག་རེ་རེད། ནང་པའི་ཐེག་པ་ཟེར་ཡ་དེ་ཐེག་པ་གསུམ་གྱི་འགྲེལ་བཤད་དེ་བརྒྱབ། འོ་ན་ནང་པའི་ལྟ་གྲུབ་དེ་ལོགས་ཀ་ག་ཅི་ནས་ཡོང་གི་རེད་ཟེར་དུས་ནང་པའི་ཐེག་པ་དེ། རྒྱུ་མཚན་དང་ལྡན་པའི་ཐེག་པ་ཡིན་པ་སྒྲུབ་པར་བྱེད་མཁན་གྱི་སྒྲུབ་བྱེད་ཀྱི་ལྟ་གྲུབ་དེ་རེད། དེ་འདྲ་ཡིན་ཙང་ལྟ་གྲུབ་ལ་ག་ཚོད་སློབ་སྦྱོང་མང་ང་བྱས་ན་ནང་པའི་ཆོས་ལ་ཡང་ངེས་ཤེས་རྙེད་ཡ། གདེང་ཚོད་རྙེད་ཡ། ད་རེད་ཤག་དངོས་གནས་དྲང་གནས་མགོ་སྐོར་བསླུ་བྲིད་ཁྱོན་ནས་རེད་མི་འདུག་བདེན་པ་བདེན་ཐུག་རེད་ཤག་བྱས་ནས་ངེས་ཤེས་རྙེད་ཡ་ལ་དཔེ་ཕན་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ནང་པའི་ཐེག་པ་གཅིག་དང་ནང་པའི་ལྟ་གྲུབ་ཟེར་ནས་མི་འདྲ་བ་གཉིས་ལས་དགོས་ཡ་དེ་གནད་འགག་དེ་རེད། འོ་ད་འདི་གཅིག་ཡིན་གཅིག་མིན་གཅིག་འདི་ན་དེ་འདྲ་ཡིན་ཙང་གོང་ས་མཆོག་གིས་གྲུབ་མཐའ་སྦྱང་དགོས་རེད། གྲུབ་མཐའ་སྦྱང་དགོས་རེད་ཟེར་ཡང་ནས་ཡང་དུ་གསུང་ཡ་དེ། རང་རང་གི་ཉམས་སུ་བླང་ཡ་དང་དད་པ་བྱེད་ས་ཀྱི་ཆོས་དེ་ལ་རྒྱུ་མཚན་མཐོང་དགོས་རེད་བ། སྒྲུབ་བྱེད་མཐོང་དགོས་རེད་བ། གནད་འགག་མཐོང་དགོས་རེད་བ། བྱས་ན་སྒྲུབ་བྱེད་དང་གནད་འགག་ཚང་མ་ལྟ་གྲུབ་སྐབས་སུ་ཐོན་གྱི་ཡོད་པ་ཡིན་ཙང་ཨ་ནི་གྲུབ་མཐའ་སློབ་སྦྱོང་བྱེད་ཡོང་དུས་རྒྱུ་མཚན་ཤེས་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ཞེ་དྲག་གི་གནད་འགག་ཆེན་པོ་རེད་བསམ་གྱི་འདུག་དེ་འདྲ་ཡིན་པ་ཡིན་དུས་སངས་རྒྱས་ཀྱི་ཆོས་ལུགས་ནང་ལོགས་ལ་ཐེག་པའི་རིམ་པ་གཅིག་དང་གྲུབ་མཐའི་རིམ་པ་ལྟ་གྲུབ་ཀྱི་རིམ་པ་གཉིས་ལས་དགོས་ཡ་དེ་ཞེ་དྲག་གི་ཨ་ནི་གནད་འགག་རེད་ཟེར་བྱས། གཞི་ནས་དེ་འདྲའི་གནད་འགག་ཅིག་ཡོད་པ་ཡིན་ཙང་ད་ལྟ་གྲུབ་ཀྱི་རྣམ་གཞག་དེ་མར་མར་བབས་ཡོང་དུས་ཙམ་པ་ཨ་ནི་ག་འདྲས་ཡོང་གི་ཡོད་རེད་ལབ་ན། ཨོ་ད་གཞི་བདེན་པ་གཉིས་དང་འབྲེལ་ནས་ཨ་ནི་སླེབས་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་རིང་ང་ཚོ་སྐབས་སུ་བབས་པ་དེ་གཞི་བདེན་པ་གཉིས་ཀྱི་གྲུབ་མཐའ་སོ་སོའི་སྐབས་ནས་ནང་པའི་གི་གྲུབ་མཐའ་བཞི་ཡོད་ཙང་གྲུབ་མཐའ་སོ་སོའི་སྐབས་ནས་བསྟན་པའི་ད་བདེན་པ་གཉིས་ཀྱི་སྐོར་དེ་ཐོན་ཡོང་གི་ཡོད་རེད། བྱས་ཙང་འདི་འདྲ་ཡིན་པ་ཡིན་ཙང་ད་ད་ལྟ་དེ་ལ་ཡ། བདེན་པ་གཉིས་ཀྱི་འགྲེལ་བཤད་དེ་མར་རྒྱག་ཡོང་དུས་དང་པོ་གྲུབ་མཐའ་དང་པོ་དེ་རེད་འདུག་བ། ཨ་ལས་འོང་ལྟོས་ཞུ་བ་ད་ཡང་ངས་གཅིག་བརྗེད་འགྲོ་བྱས་ཤག་ད་དེ་འདྲ་ཡིན་པ་ཡིན་ན། འོ་ན་ནང་པ་སངས་རྒྱས་པའི་གི་ཨ་ནི་གྲུབ་མཐའ་དེ་ལ་བཞི་ཡོད་རེད་པས། ཡོད་རེད། ནང་པ་སངས་རྒྱས་པའི་གྲུབ་མཐའ་དེ་ལ་བཞི་ཡོད་ན་ནང་པ་སངས་རྒྱས་པའི་གི་གྲུབ་མཐའ་བཞི་དེ། ལྟ་གྲུབ་དེ་སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལྟ་གྲུབ་རེད་མ་རེད། ཨ་ལས་དང་པོ་དེ་རེད་བ། སངས་རྒྱས་བཅོམ་ལྡན་འདས་ཀྱིས་གསུངས་པའི་ལྟ་གྲུབ་ཅིག་མ་ཡིན་ན། ཨ་ནི་ནང་པ་སངས་རྒྱས་པའི་ལྟ་གྲུབ་ག་འདྲས་ཆགས་རེད། བཅོམ་ལྡན་འདས་ཀྱི་དགེ་ཕྲུག་ཅིག་གིས་བཟོས་བཞག་པ་ཅིག་ནང་པའི་ལྟ་གྲུབ་ཆགས་ཡ་ཡོད་རེད་པས། ནང་པའི་ཆོས་ཟེར་མཁན་འདི་ལ་ཁ་སང་སྔོན་མ་ཞུས་པ་ནང་བཞིན་ཐེག་པ་ཆེན་པོའི་དབང་དུ་བཏང་ན་ནང་པའི་ཆོས་འདི་ལ་ཁྱད་ཆོས་གསུམ་ཚང་དགོས་རེད་བ། ཁྱད་ཆོས་གསུམ་ག་རེ་ཚང་དགོས་རེད་ཟེར་ན་ནང་པ་སངས་རྒྱས་པའི་ཆོས་དེ་ཐོག་མར་སྟོན་པ་སངས་རྒྱས་ཀྱིས་གསུངས་པ་ཡིན་པ། བར་དུ་མཁས་པ་པཎྜི་ཏ་རྣམས་ཀྱིས་དྲི་མ་མེད་པའི་རིགས་པས་གཏན་ལ་ཕབ་པ་ཡིན་པ། མཐར། ཅིག་གི་ག་རེ་ཟ་དེ། གྲུབ་ཆེན་80་གིས་མཚོན་པའི་གྲུབ་པའི་རྣལ་འབྱོར་པ་རྣམས་ཀྱིས་བསྒོམས་པས་ཉམས་མྱོང་རྒྱུད་ལ་སྐྱེས་པ་ཡིན་པ། འདི་འདྲའི་གི་ཁྱད་ཆོས་གསུམ་ཚང་བའི་ཆོས་ཅིག་རེད་བ། དེ་འདྲ་ཡིན་པ་ཡིན་ཙང་ནང་པའི་ཆོས་དེ་ཁྱད་ཆོས་གསུམ་ལྡན་ཅིག་ཡིན་པ་ཡིན་དུས་ནང་པའི་ལྟ་གྲུབ་འདི་ཚོ་ཡང་ཨ་ནི་ཁྱད་ཆོས་གསུམ་ལྡན་ཅིག་ཆགས་ཀྱི་རེད་པས་ཟེར་ན་ཡིན་ཟེར་རོ། དེ་འདྲ་ཡིན་ཙང་ནང་པའི་ལྟ་གྲུབ་འདི་ཚོ་གྲས་དེ་ཁྱད་ཆོས་གསུམ་ལྡན་ཡིན་པ་ཡིན་དུས་ནང་པའི་ལྟ་གྲུབ་དེ་སྟོན་པ་སངས་རྒྱས་ཀྱིས་གསུངས་པ་རེད་པས་ཟེར་ན་ཨ་ནི་ཡིན་ཟེར་གྱི་རེད་བ། བྱས་ཙང་དེ་འདྲ་ཡིན་ཙང་ནང་པའི་གྲུབ་མཐའ་བཞི་ཀ་བཅོམ་ལྡན་འདས་ཀྱིས་གསུངས་པ་ཡིན་ཟེར་གྱི་རེད། འོ་ན་བཅོམ་ལྡན་འདས་ཀྱིས་ནང་པའི་གྲུབ་མཐའ་བཞི་ཀ་གསུངས་པ་ཡིན་ན་ནང་པའི་གྲུབ་མཐའ་བཞི་དེ་བཅོམ་ལྡན་འདས་ཀྱི་གསུང་གཅིག་ལ་ཨ་ནི་གྲུབ་མཐའ་བཞི་བྱུང་རེད་པས། གསུང་མི་འདྲ་བ་ཡོད་རེད་པས། ཁུངས་གཏུགས་ས་ཨོ་མི་འདྲ་བ་ཡོད་ཟེར་གྱི་རེད། རེད་སོང་བ། བྱས་ཙང་དེ་ཡིན་དུས་ད་དང་པོ་ཉིད་ལ་འདི་ཡིན་ད། བྱེ་བྲག་སྨྲ་བ་དང་མདོ་སྡེ་པ་གཉིས་ཀྱིས་བདེན་པ་གཉིས་ཀྱིས་མཚོན་པའི་ལྟ་གྲུབ་འདི་ཚོ་ཁུངས་གཏུགས་ས་ཀྱི་སངས་རྒྱས་ཀྱི་མདོ་ག་རེ་རེད་ཟེར་ན་འཁོར་ལོ་དང་པོ་དེ་རེད། ཧ་སོང་ཨ། འཁོར་ལོ་རིམ་པ་གསུམ་གྱི་ནང་ནས་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར། འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་ལ་ཁུངས་སུ་གཏུགས་ནས་ཨ་ནི་བཅོམ་ལྡན་འདས་ཀྱིས་ནང་པའི་གི་ད་དེ་ལྟ་གྲུབ་དེ་ཐོན་ཡོད། ག་ས་བྱེ་མདོ་གཉིས་ཀྱིས་ཨ་ནི་ནང་པའི་ལྟ་གྲུབ་དེ་འདུག་སེ་ཐོན་པ་རེད། ད་གཞུང་མ་འདི་ཟེར་བ་རེད། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་གཉིས་ཀྱིས་ནང་པའི་ལྟ་གྲུབ་ཁུངས་གཏུགས་ས་སངས་རྒྱས་ཀྱི་བཀའ་དེ་ཞོག་ཟེར་ལབ་པ་ཡིན་ན་ཨོ་འཁོར་ལོ་དང་པོ་བདེན་བཞིའི་ཆོས་འཁོར་དེ་བཞག་རེད་སོང་བ། དེ་བྱས། ད་དེ་ནས་ད་དེ་འདྲ་ཡིན་པ་ཡིན་ན་སེམས་ཙམ་པ་དང་དབུ་མ་པ་དེ་ཚོ་རང་རང་གི་ཨ་ནི་ལྟ་གྲུབ་དེ་ཚོ་ཁུངས་གཏུགས་ས་ཀྱི་སངས་རྒྱས་ཀྱི་མདོ་ག་རེ་རེད་ལབ་པ་ཡིན་ན། ད་དེ་ལ་ཡ། སེམས་ཙམ་པ་དང་དབུ་མ་པ་གཉིས་ཀ་ཐེག་པ་ཆེན་པོའི་གྲུབ་མཐའ་ཡིན་པ་རེད། ཐེག་པ་ཆེན་པོའི་གྲུབ་མཐའ་ཡིན་ཙང་། སེམས་ཙམ་པ་དང་དབུ་མ་པ་གཉིས་ཀྱི་ནང་ནས་སེམས་ཙམ་པའི་གི་ཨ་ནི་རང་གི་ལྟ་གྲུབ་ཁུངས་གཏུགས་ས་དེ་ལ་སྤྱིར་བཏང་འཁོར་ལོ་བར་པ་དང་འཁོར་ལོ་ཐ་མ་གཉིས་ཡོད་རེད་དེ། ཡིན་ན་ཡང་གཙོ་བོ་དེ་འཁོར་ལོ་ཐ་མ་བཞག་རེད། འཁོར་ལོ་ཐ་མ་དེ་ལ་ཡང་སེམས་ཙམ་པའི་འདོད་པ་ལྟར་གྱི་འཁོར་ལོ་ཐ་མ་དེ་མ་གཏོགས་ཐལ་འགྱུར་བས་གསུངས་པའི་འཁོར་ལོ་ཐ་མ་དེ་མ་རེད། སེམས་ཙམ་པས་འདོད་པའི་འཁོར་ལོ་ཐ་མ་དེ་ག་རེ་རེད་ཟེར་ན་མདོ་སྡེ་དགོངས་འགྲེལ། མདོ་སྡེ་དགོངས་འགྲེལ། ཧ་གོ་སོང་ཨ། བྱས་ཙང་ད་གཞུང་མ་ཁྱོད་ཚོ་འདི་ཟེར་བར་གདའ། སེམས་ཙམ་པའི་ལྟ་གྲུབ་ཁུངས་གཏུགས་ས་ཀྱི་སངས་རྒྱས་ཀྱི་མདོ་ཞོག་ལབ་ན། བཅོམ་ལྡན་འདས་ཀྱི་འཁོར་ལོ་གསུམ་གྱི་ནང་གི་འཁོར་ལོ་ཐ་མ། འཁོར་ལོ་ཐ་མ་དེ་ལ་ཡང་སེམས་ཙམ་པའི་འགྲེལ་སྟངས་དང་ཐལ་འགྱུར་བའི་འགྲེལ་སྟངས་གཉིས་ཡོད་པའི་ནང་ནས་སེམས་ཙམ་པས་གསུངས་བསྡད་ཡག་གི་ཨ་ནི་འཁོར་ལོ་ཐ་མ། མདོ་སྡེ་དགོངས་འགྲེལ་ཟེར་དེ་ཧ་གོ་སོང་ཨ། མདོ་སྡེ་དགོངས་འགྲེལ་ཟེར་དེ་རེད། ད་འདི་གསལ་པོ་རེད། རེད་བ། དེ་བྱས། ད་དེ་ནས་དབུ་མ་པ་རྣམས་ཀྱི་ལྟ་གྲུབ་དབུ་མ་དེ་ལ་དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀ་ཡོད་རེད། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་གཉིས་ཀ་གི་ཁུངས་གཏུགས་ས་ཀྱི་སངས་རྒྱས་ཀྱི་མདོ་དེ་གཅིག་རེད། དེའི་མདོ་གཙོ་བོ་དེ་ག་རེ་རེད་ཟེར་ན། འཁོར་ལོ་བར་པ། མཚན་ཉིད་མེད་པའི་ཆོས་འཁོར། འོ་ད་འཁོར་ལོ་བར་པའི་མདོ་དེ་གཙོ་བོ་ཆགས་ཏེ་རེད་སོང་ཨ། གཙོ་བོ་དེ་ར་གཙོ་བོ་ཟེར་དགོས་ད་གཞན་དག་མ་རེད་ཟེར་དགོས་མ་རེད། གཙོ་བོ་དེ་འཁོར་ལོ་བར་པ་དེ་བྱས། ཨོ་ཡ། འཁོར་ལོ་བར་པ་བྱས། ད་རིགས་ཀྱི་རྣམ་གཞག་དེ་ཚོ་སེམས་ཅན་ཐམས་ཅད་སངས་རྒྱས་ཡ་ཡོད་པའི་རིགས་ཀྱི་རྣམ་གཞག་དེ་གཙོ་བོ་འཁོར་ལོ་ཐ་མ་དེ་བཞིན་གཤེགས་པའི་སྙིང་པོ་བསྟན་པའི་མདོ་དེ་ཁུངས་སུ་བྱས། ལྟ་གྲུབ་རང་གི་རྣམ་གཞག་དེ་གཙོ་བོ་འཁོར་ལོ་བར་པ་རེད་ད། འཁོར་ལོ་བར་པ། འོ་ད་དེ་རེད། དེ་འདྲ་ཡིན་པ་ཡིན་ཙང་། ད་གཞུང་མ་ཁྱེད་རང་ཚོས་ག་རེ་གསུང་དགོས་ཀྱི་ཡོད་རེད་ཟེར་ན། སངས་རྒྱས། གྲུབ་མཐའ་བཞི་གི། ནང་པའི་གྲུབ་མཐའ་བཞི་གི་རང་རང་གིས་གསུངས་པའི་ལྟ་གྲུབ་འདི་གས་དེ། སངས་རྒྱས་ཀྱིས་གསུངས་པའི་ལྟ་གྲུབ་མཚན་ལྡན་ཡིན་དང་མིན་ཞིབ་འཇུག་བྱས་པའི་སྐབས་ལ་ཨ་ནི་ཁུངས་གཏུགས་ས་གི་མདོ་དགོས་ཙང་མདོ་ག་འདྲ་རེད་ཟེར་ན་ཨོ་ད་དེ་ཟེར་དགོས་རེད། ཡ་ཁྱེད་ཚོ་ཅིག་གསུངས་དང་ཡ། བྱེ་བྲག་སྨྲ་བ་དང་མདོ་སྡེ་པའི་ལྟ་གྲུབ་ཁུངས་གཏུགས་ས་གི་སངས་རྒྱས་ཀྱི་མདོ་ཞོག་འཁོར་ལོ། བདེན་བཞི་ཆོས་འཁོར་འཁོར་ལོ་དང་པོ་གསུངས་དང་འཁོར་ལོ་དང་པོ་བདེན་བཞི་ཆོས་འཁོར་བྱས། ཨ་ནི། སེམས་ཙམ་པའི་གི་ལྟ་གྲུབ་ཀྱི་ཁུངས་གཏུགས་ས་ཡི་སངས་རྒྱས་ཀྱི་མདོ་དེ་ཞོག་འཁོར་ལོ་ཐ་མ་གསུངས་དང་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་གསུངས་དང་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་ཧ་སོང་འཁོར་ལོ་ཐ་མ་མདོ་སྡེ་དགོངས་འགྲེལ་བྱས། དབུ་མ་རང་རྒྱུད་པ་དང་ཐལ་འགྱུར་བ་ཚོ་གི་ཁུངས་གཏུགས་ས་གི་ད་ལྟ་གྲུབ་ཀྱི་ཁུངས་གཏུགས་ས་གི་མདོ་དེ་ག་རེ་བཞག་གཙོ་བོ་འཁོར་ལོ་བར་པ་གསུངས། འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར་གསུངས་ད་ཡ། འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་འཁོར། འོ་ད་དེ་རེད་ད། འོ་ད་གཞུང་མ་འདི་འདྲའི་བྱས་ནས་དགོངས་པ་བཞེས་ནས། ད་བྱས་ཙང་ད་བདེན་པ་གཉིས་ཁུངས་གཏུགས་ས་ཚང་མ་ད་ག་རང་རེད། རེད་སོང་ཨ། འོ་ད་དེ་བྱས། ད་གཞི་ནས་མར་འགྲོ་ན་རེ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 ་བྱས་ནས་འགྲོ་ན་དེ་སྤྱི་བཤད་དེ་བྱས། ད་དེ་ལ། བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་གཉིས་ཀྱིས་བདེན་པ་གཉིས་དེ་གསུང་གི་ཡིན་ཟེར། སྤྱིར་བཏང་བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་གཉིས་དེ་གི་གཞི་ལམ་འབྲས་བུ་མང་ཆེ་བ་འདྲ་པོ་རེད། ཡིན་ན་ཡང་མི་འདྲ་བ་ཏོག་ཙམ་ཡོད་རེད། རང་རིག་འདོད་མི་འདོད་ལ་མི་འདྲ་བ་ཡོད་རེད། རེད་བ། ད་བདེན་པ་གཉིས་འདོད་སྟངས་དེ་གཅིག་པ་གཅིག་རྐྱང་ཡིན་ཙང་ངས་དེ་མཉམ་དུ་བཞག་པ་རེད། བྱས་ཙང་བསྡད་འདུག་བ། བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པ་གཉིས་ཀྱིས་བདེན་པ་གཉིས་ག་འདྲ་བཤད་ཀྱི་རེད་ཟེར་ད་དེ་རེད། ད་དང་པོ་ཉིད་ལ་ཡང་དང་པོ་འདི་ཅིག་ཐུགས་ལ་ངེས་དང་། བྱེ་བྲག་སྨྲ་བ་ཟེར་ཡ་དེ་ག་འདྲ་ཅིག་ལ་ཟེར་གྱི་རེད། མདོ་སྡེ་པ། མ་རེད། ལུང་གི་རྗེས་འབྲང་གི་མདོ་སྡེ་པ་ཟེར་ན་ག་འདྲ་ཟེར་གྱི་རེད། ད་དང་པོ་འདི་ཡིན་ད། བྱེ་བྲག་སྨྲ་བ་ཟེར་ཡ་དེ། བཅོམ་ལྡན་འདས་ཀྱི་མདོ་ཡི་དབང་དུ་བཏང་ན། ཨ་ནི། བདེན་བཞི་ཆོས་འཁོར་གྱི་འཁོར་ལོ་དང་པོ་བདེན་བཞི་ཆོས་འཁོར་གྱི་རྗེས་སུ་འབྲངས་པ་མ་ཟད། བྱེ་བྲག་སྨྲ་བའི་གི་ཁུངས་གཏུགས་ས་གི་བསྟན་བཅོས་ཀྱི་ཐོག་ནས་བཤད་ན། དགྲ་བཅོམ་ག་རེ་ཁོང་ཚོ་མང་པོ་ཅིག་གིས་བྱས་བཞག་པའི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་གྱི་ཡོད་རེད། བྱས་ཙང་ཀ་བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་འབྲངས་ནས་གྲུབ་མཐའ་སྨྲ་བས་ན་བྱེ་བྲག་སྨྲ་བ། འོ་ད་དེ་རེད། བྱས་ཙང་ད་བྱེ་བྲག་སྨྲ་བ་ཟེར་དུས་བྱེ་བྲག་སྨྲ་བ་གིས་བདེན་བཞི་ཆོས་འཁོར་བཅོམ་ལྡན་འདས་ཀྱིས་གསུངས་པའི་བདེན་བཞི་ཆོས་འཁོར་དང་། ཨ་ནི་བྱེ་བྲག་བཤད་མཛོད་ཆེན་མོ་ཟེར་གྱི་བསྟན་བཅོས་ཅིག་ཡོད་རེད་བ། དགྲ་བཅོམ་པ་ཚོ་གིས་བྱས་བཞག་དེ་འདྲའི་གི་བསྟན་བཅོས་གཉིས་ཁུངས་སུ་བྱས་ནས་ཨ་ནི་རང་གི་གཞི་ལམ་འབྲས་གསུམ་གྱི་ལྟ་གྲུབ་སྨྲ་བས་ན་ཨ་ནི་བྱེ་བྲག་སྨྲ་བ། ཧ་གོ་སོང་ང་། བྱེ་བྲག་སྨྲ་བ་ཟེར་ན་དེ་འདྲའི་ཅིག་བྱས། ལུང་གི་རྗེས་འབྲང་གི་མདོ་སྡེ་པ་ཟེར་རེད། ལུང་གི་རྗེས་འབྲང་གི་མདོ་སྡེ་པ་ཟེར་དུས་སྤྱིར་བཏང་མདོ་སྡེ་པ་ལ་གཉིས་ཡོད་རེད། ལུང་གི་རྗེས་སུ་འབྲང་མཁན་གཅིག་དང་རིགས་པའི་རྗེས་སུ་འབྲང་མཁན་གཉིས་ཡོད་རེད། ད་ད་ལྟ་དེ་ལ་ལུང་གི་རྗེས་སུ་འབྲང་བའི་མདོ་སྡེ་པ། ད་ལུང་གི་རྗེས་སུ་འབྲང་བའི་མདོ་སྡེ་པ་ཟེར་ཡ་དེ་ག་འདྲ་རེད། ག་འདྲ་ཟེར་དགོས་རེད་ཟེར་ན། ལུང་ཟེར་གྱི་ལུང་དེ་ག་རེ་རེད་ཟེར་ན། བྱེ་བྲག་བཤད་མཛོད་ཆེན་མོའི་རྗེས་སུ་མ་འབྲངས་པར། སངས་རྒྱས་ཀྱི་ཨ་ནི་ཆོས་མངོན་པ། ཆོས་མངོན་པ། ལུང་མངོན་པ་ཡོད་རེད་བ། མངོན་པའི་ཨ་ནི་སྡེ་སྣོད། མངོན་པའི་སྡེ་སྣོད་ནས་གསུངས་པའི་ལུང་གཙོ་བོར་རྗེས་སུ་འབྲངས་པའི་ཆ་ནས་ལུང་གི་རྗེས་འབྲང་པ། ད་སོང་འདི་ལུང་གི་རྗེས་འབྲང་ཞེས་པའི་ལུང་འདི། འདི་མ་རེད། བྱེ་བྲག་བཤད་མཛོད་ཆེན་མོ་མ་རེད་ད། ལུང་གི་རྗེས་འབྲང་གི་མདོ་སྡེ་པ་ཞེས་པའི་ལུང་དེ། སངས་རྒྱས་ཀྱིས་གསུངས་པའི་མངོན་པའི་ཆོས་མངོན་པ། ལུང་དེ་ཆོས་མངོན་པ་དེ་ལ་བཞག་མངོན་པའི་སྡེ་སྣོད་ལ་བཞག་མངོན་པའི་སྡེ་སྣོད་ཀྱི་ལུང་དེ་གཙོ་བོར་བྱས་ནས་ཨ་ནི་རྗེས་སུ་འབྲང་མཁན། འོ་དེ་ལ་ལུང་གི་རྗེས་འབྲང་པ། མདོ་སྡེ་པ་ཟེར་ཡ་དེ། ཨ་ནི་ཅིག་གི་རིགས་པ་གཙོ་བོ་མི་བྱེད་པ། ཨ་ནི་སངས་རྒྱས་ཀྱིས་གསུངས་པའི་མདོ་སྡེ་གཙོ་བོ་བྱས་ནས་ཨ་ནི་བྱེ་བྲག་ད་མ་རེད། ད་རིགས་པ་གཙོ་བོ་མི་བྱེད་པ་རང་ཟེར་གྱི་མི་འདུག་སྟེ། གང་ལྟར། སངས་རྒྱས་ཀྱིས་གསུངས་པའི་ཨ་ནི་མདོ་ཡི་རྗེས་སུ་འབྲང་ཞིང་། མདོ་དེར་རྗེས་སུ་འབྲང་སྟངས་དེ་ཡང་གཙོ་བོ་རིགས་པའི་རྗེས་སུ་མ་འབྲངས་པ་བྱས། གཙོ་བོ་ཆོས་མངོན་པ་ལུང་གི་རྗེས་སུ་འབྲང་མཁན་དེ་འདྲའི་གི་མདོ་སྡེ་པ་གཅིག་ལ་ལུང་གི་རྗེས་འབྲང་གི་མདོ་སྡེ་པ་དེ་ཟེར་གྱི་ཡོད་རེད། རེད་སོང་བ། ཨོ་ད་དེ་ཁོ་ཚོ་གཉིས་ཀྱི་ད། བྱེ་བྲག་སྨྲ་བ་དང་ལུང་གི་རྗེས་སུ་འབྲང་བའི་མདོ་སྡེ་པ་ཟེར་དེ་གཉིས་ཀྱི་ད་ལུགས་ཀྱི་བདེན་པ་གཉིས་བཤད་ཀྱི་ཡིན་ཟེར། ད་དེ་ལ་དང་པོ་ལ་གསུམ། བདེན་པ་གཉིས་ཀྱི་ཁུངས་དང་། བདེན་པ་གཉིས་ཀྱི་སྒྲ་བཤད་དང་། བདེན་པ་གཉིས་ཀྱི་མཚན་ཉིད་དང་དབྱེ་བའོ། ད་དེ་བདེན་གཉིས་ཀྱི་ཁུངས་དགོས་རེད་བ། བྱེ་བྲག་སྨྲ་བ་གི། དང་པོ་ནི་མཛོད་ལས། ད་གང་ལ་བཅོམ་དང་བློ་ཡིས་གཞན། བསལ་ན་དེ་བློ་མི་འཇུག་པ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ། ཡོད་དེ་དོན་དམ་ཡོད་གཞན་ནོ། ཞེས་སོ། ད་འདི་ཁུངས་གཏུགས་ས་ཀྱི་ལུང་དེ་མཛོད་དེ་བྱས། ད་གང་ལ་ཟེར་ཏེ་ཆོས་ཅན་གང་ལ། བཅོམ་ཞེས་པས་ཐོ་བས་བཅོམ་པ་དང་། བློ་ཡིས་གཞན་སེལ་ཟེར་དེ་གི་ཁྱད་གཞི་དེ་གི་ཨ་ནི་ཁྱད་གཞི་དེ་ནང་ལ་ཡོད་པའི་རྫས་ལ་སོགས་པའི་རྫས་གཞན་བློ་ཡིས་ཕར་བསལ་ན། ཨ་ནི་དེ་བློ་ཟེར་དེ་ཆོས་ཅན་དེ་འཛིན་པའི་བློ་དེ་ཨ་ནི་མི་འཇུག་པའི་གི་རིགས་ཆོས་ཅན་གང་ཡིན་པ་དེ་ཀུན་རྫོབ་བདེན་པ་རེད། དེ་ཡི་དཔེ་བཞག་ན་ག་རེ་རེད་ཟེར་ན་བུམ་ཆུ་བཞིན་དུ་ཟེར་ནས། ཨ་ནི་དབྱིབས་ཀྱི་ཀུན་རྫོབ་དང་ཚོགས་པའི་ཀུན་རྫོབ་གཉིས་ཀྱི་ནང་ནས་ཨ་ནི་དབྱིབས་ཀྱི་ཀུན་རྫོབ་ཀྱི་དཔེ་བཀོད་ནས་བུམ་ཟེར། ཆུ་ཟེར་དེ་ཚོགས་པའི་ཀུན་རྫོབ་ཀྱི་དཔེ་བཀོད། འོ་འདུག་བྱས་ནས་བུམ་པ་དང་ཆུ་བཞིན་ནོ། དཔེར་ན་བུམ་པ་ཐོ་བས་བཅོམ་སོང་ན་བུམ་པ་འཛིན་པའི་བློ་ལྡོག་འགྲོ་གི་འདུག་བ། ཆུ་དེ་བློ་ཐོ་བས་བཅོམ་ཡས་ད་ཡོད་མ་རེད། ཐོ་བ་གཞུས་བསྡད་ན་ཆག་ཆག་ཆག་ལབ་བསྡད་ཀྱི་རེད་བ། བཅོམ་ཡས་ཡོད་མ་རེད་དེ། ཡང་ཆུ་དེ་ཕར་འཁྱིལ་བྱས་ཨ་ནི་ཆུའི་ནང་གི་ས་ཆུ་མེ་རླུང་གི་རྫས་ལ་སོགས་པ་དེ་ཚོ་ཕར་བསལ་བ་ཡིན་ན་གང་འཚམ་གཞུག་གུ་ཨ་ནི་ཆུ་ཟེར་དེ་བཞག་ཐུབ་ཀྱི་ཡོད་མ་རེད་བ། དེ་འདྲ་ཡིན་ཙང་བུམ་པ་དང་ཆུ་གཉིས་དེ་ཀུན་རྫོབ་བདེན་པ་རེད་ལ། བུམ་ཆུ་བཞིན་དུ་ཀུན་རྫོབ་ཏུ་ཡོད་དེ། དོན་དམ་ཡོད་གཞན་ནོ། དོན་དམ་དུ་ཡོད་པ་དེ་ག་རེ་ཟེར་ན། ད་གིན་ཀུན་རྫོབ་ཏུ་ཡོད་ཚུལ་ལས་གཞན་པ་དེ་ཨ་ནི་དོན་དམ་དུ་ཡོད་པ་རེད། འོ་ད་དེ་རེད། ད་འདི་ཚིག་འགྲེལ་རེད། དོན་དག་ངོ་མ་འདི་མཚན་ཉིད་ཁ་ཐུག་མང་ཡོང་གི་རེད། ད་གཞུག་གུ་ཞུ་གི་རེད་བ། ཡོད་དེ་དོན་དམ་ཡོད་གཞན་ནོ། ཞེས་སོ་ཟེར་ནས་ཁུངས་བྱས། ད་གཉིས་པ་ལ་གཉིས་ཟེར་ཏེ། བདེན་པ་གཉིས་ཀྱི་སྒྲ་བཤད་རེད། ད་བདེན་པ་ལ་བདེན་པ་གཉིས་ཀྱི་སྒྲ་བཤད་ལ། ཀུན་རྫོབ་བདེན་པའི་སྒྲ་བཤད་དང་དོན་དམ་བདེན་པའི་སྒྲ་བཤད། ད་བྱས་ཙང་ད་འདི་ནས་དོ་སྣང་སྤྲད་དགོས། ཧ་གོ་སོང་ང་། སྒྲ་བཤད་ཀྱི་ཐོག་ནས་དོན་དག་ཏོག་ཙམ་བློ་ལ་ཤར་བ་བྱས། མཚན་ཉིད་ཀྱི་ཐོག་ནས་མཐའ་དཔྱོད་པའི་སྒོ་ནས་ཨ་ནི་དོན་དག་བློ་ལ་ཤར་དགོས། བྱས་ཙང་སྒྲ་བཤད་དང་མཚན་ཉིད་ལ་ཁྱད་པར་འདི་ཡོད། སྒྲ་བཤད་ཟེར་དུས་ཚིག་གི་བཤད་པ་རེད་བ། ཚིག་གི་བཤད་པ། སྒྲ་ཟེར་དུས་ཚིག་བཤད་ཟེར་དུས་བཤད་པ་འགྲེལ་བཤད། སྒྲ་བཤད་ཟེར་དུས་ཚིག་གི་འགྲེལ་བཤད་དེ་ཚིག་གི་འགྲེལ་བཤད། ག་རེ་བྱས་ནས་དོན་དམ་བདེན་པ་ཟེར། དོན་ག་ཅི་ལ་རེད། དམ་ག་ལ་རེད། བདེན་ག་ཅི་ལ་རེད་ཟེར་ཡ་འདྲ་བོ། ཚིག་གི་འགྲེལ་བཤད་དེ་རེད། སྒྲ་བཤད་ཟེར། ཟེར་ན་ཚིག་གི་འགྲེལ་བཤད་ཀྱི་ཐོག་ནས་དོན་དག་དེ་ཆ་ཚང་བློ་ལ་སླེབས་ཡོད་མ་རེད། རོབ་ཙམ་ཅིག་རབ་རིབ་ཅིག་རགས་པ་ཅིག་བློ་ལ་སླེབས་ཡོད། རགས་པ་བློ་ལ་སླེབས་བསྡད་པ་དེ་སླེབས་པའི་དེ་མ་རྩ་བཞག་ནས་དེའི་སྒང་ལ་མཚན་ཉིད་དེ་མར་བཤད་ཡོང་དུས་ཨ་ནི་གཞི་ནས་ཡིན་པ་དང་མ་ཡིན་པ་ལ་སོགས་པ་ཁྱབ་པ་སྒོ་བརྒྱད་ཀྱི་གནད་ཁྱབ་མཐའི་གི་རིགས་པ་དེ་ཚོ་ཚང་མས་སྐྱོན་མེད་བསྡད་མཁན་ཅིག་གི་ཏག་ཏག་དོན་དག་གཏིང་མ་དེ་བློ་ལ་སླེབས་ཡོད་རེད་པ། བྱས་ཙང་དཔེ་ཁྱད་པར་ཡོད་རེད། བྱས་ཙང་སྒྲ་བཤད་ཀྱི་ཐོག་ནས་ཨ་ནི་ཏོག་ཙམ་ངེས་པ་བྱས། དེ་ནས་མཚན་ཉིད་ཀྱི་ཐོག་ནས་མཐའ་ཆོད་པ་ངེས་པ་བྱེད་དགོས་རེད། འོ་ད་དེ་རེད། དེ་འདྲ་ཡིན་ཙང་ད་དང་པོ་སྒྲ་བཤད་དེ་རེད། ཀུན་རྫོབ་བདེན་པའི་སྒྲ་བཤད་ནི། ད་ཀུན་རྫོབ་ཟེར་ན་ག་རེ་རེད། བདེན་པ་ཟེར་ན་ག་རེ་རེད། ཀུན་རྫོབ་བདེན་པའི་སྒྲ་བཤད་ནི། བུམ་པ་ཆོས་ཅན། ད་ཆོས་ཅན་དེ་བུམ་པ་ཁྱེར་ཡོང་ནས་བུམ་པ་ཆོས་ཅན། ངས་ཆོས་ཅན་བུམ་པ་བཞག་དགོས་ཡ་དེ་ག་རེ་ཟེར་ན། རྩ་བ་ནང་ལ་འདི་འདུག་བ། བུམ་ཆུ་བཞིན་དུ་ཡོད་ཙང་དེ་གོ་རྒྱུ་བྱས་ནས་བཞག་པ་རེད། བུམ་པ་ཆོས་ཅན། ཁྱོད་ལ་ཀུན་རྫོབ་བདེན་པ་ཞེས་བརྗོད་དེ། ཁྱོད་ལ་ཀུན་རྫོབ་བདེན་པ་ཟེར་གྱི་རེད་ལ། ག་རེ་བྱས་ནས་ཟེར་ན། ད་འདི་རེད་ད། ཁྱོད་ཀྱིས་གཟུགས་སོགས་ཀྱི་རྫས་རྣམས་ཕན་ཚུན་བརྟེན་པ་ན། བུམ་པ་ཡོད་དོ་ཞེས་བརྗོད་པ་ནི་བདེན་པར་སྨྲས་པ་ཡིན་གྱི། རྫུན་པ་ནི་མ་ཡིན་པས་དེ་ལྟར་བརྗོད་པའི་ཕྱིར། དཔེ་ཡག་པོ་འདུག་བ། ཁོར་དཔག་ཚོད་ཅིག་ད་ཨ་རི་འདི་འདྲའི་ལག་ཏུ་ལྟོས་དང་། ད་ང་ཚོ་བུམ་པ་ཟེར་ཡ་དེ་ད་ག་ཚོད་རང་བྱུང་གི་བུམ་པ་ཡོང་ཡ་མི་འདུག་བ། ད་དང་པོ་ཉིད་ལ་ཡ་བུམ་པ་བཟོ་ཡ་གི་རྒྱུ་ཆ། ཨ་ནི་ཅིག་འདམ་བག་གི་རིགས། ཨ་ནི་ས། ཨ་ནི་ཆུ། ཨ་ནི་དེ་ནང་བཞིན་ཕ་གི་ནང་ལ་ཡ་བླུག་དགོས་ཡ་གི་རྫས་ཀྱི་རིགས། ཨ་ནི་གང་ལྟར་ས་ཆུ་མེ་རླུང་དེ་འདྲའི་གི་འབྱུང་བ་བཞི་གི་རྫས་དེ་ཕ་གི་ནང་ལ་དགོས་རེད་བ་ད། ཨ་ནི་དེ་འདྲའི་གི་ད་འབྱུང་བ་བཞི་གི་རྫས་ཀྱི་སྒང་ལ་ད་སྒྲ་དེ་ག་སོགས་རེད་ད། གཟུགས་དང་སྒྲ་དང་དྲི་དང་རོ། རེག་བྱ་ཟེར་ནས་གསུངས་བསྡད་པའི་ནང་ནས་ད་སྒྲ་དེ་ཡོད་ས་མ་རེད། རེད་བ། འོ་སྒྲ་དེ་མེད་པ་བྱས་གཞན་རྣམས་ཡོད་པ་བྱས་འདུག་བྱས་ནས་གང་ལྟར་བུམ་པ་རྡོག་རྡོག་ཆགས་ཡ་ལ་རྒྱུ་ཆ་འབྱུང་བ་བཞི་གིས་མཚོན་པའི་ག་རེ་ཟེར་དགོས་རེད། གཟུགས་ཡིན་མཁན་གྱི་ཆ་ཤས་ཀྱི་རྡུལ་མང་པོ་དགོས་པ་ད། བྱས་ཙང་ཆ་ཤས་ཀྱི་རྡུལ་མང་པོ་དེ་ཚུར་རུག་རུག་འདྲ་བོ་ཞིག་བྱས། ཨ་ནི་དེ་ནས་བཟོ་ལྟ་འདྲ་ཅིག་ཕར་བཟོས། ལྟོ་ལྡིར་བ། ཞབས་ཞུམ་པ། མཆུ་སྐྱོར་བ། དེ་འདྲའི་གི་དོན་བྱེད་པའི་ནུས་པ་ཡིན་མཁན་ཅིག་བཟོས་ཡོང་དུས་ཨ་ནི་བུམ་པ་ཟེར་མཁན་དེ་ག་ཙམ་ཆགས། ཨ་ནི་དེ་ལ་ཡང་ཨ་ནི་བུམ་པ་ཟེར་ནས་མིང་དེ་བཏགས་ནས་ བུམ་པ་བུམ་པ་བུམ་པ་ཟེར་བ་རེད་བ། དབྱིན་ཇི་སྐད་ལ་ཝ་ཟེར་ནས་ཟེར་གྱི་འདུག་བ། འོ་ད་དེ་བུམ་པ་ཟེར་འདུག་ཟེར། བྱས་ཙང་ཀ་ད་བུམ་པ་ཟེར་གྱི་རྡོག་རྡོག་འདྲ་བོ་ཞིག་ཆགས་པའི་སྐབས་ལ་གཞི་ནས་བུམ་པ་རེད་བ། ད་དེ་དུས་ཙམ་པ་དྲི་བ་བཏང་རེད་ད། བུམ་པ་བཟོ་མཁན་དེ་གིས་བུམ་པའི་རྡུལ་ཚང་མ་ཚུར་རུག་རུག་བྱས། རུག་རུག་བྱས་ནས་འདུག་རྡོག་རྡོག་ར་ཅིག་བུམ་པའི་བཟོ་ལྟ་ཆ་ཚང་ཆགས་ཡོང་དུས། ཆ་ཚང་ཆགས་ཨ་ནི་ཕར་སྐམ་རུ་བཅུག་ཨ་ནི་དེ་འདྲས་བྱས་ནས་ད་དེ་ཚོང་ཁང་ནང་ལ་ཡ་བུམ་པ་ཟེར་ནས་བཞག་ནས་ཨ་ནི་ཚོང་ཁང་ནང་ལ་བཞག་དེའི་མིང་དེ་བྲིས། ཡ་བུམ་པ་ཉོ་ག་ཤོག་ཟེར་ནས། ད་བུམ་པ་ཉོ་ག་ཤོག་ལབ་དུས་མི་ཚོ་ཡོང་གི་རེད་བ། ད་ཡོང་དུས་ཙམ་ཕ་གི་མཐོང་ཡོང་དུས་བུམ་པ་རེད་བ། ད་དེ་བུམ་པ་རེད་པས་ལབ་ན་མ་རེད་ལབ་གི་མ་རེད་བ། མི་ཚོ་གིས་དེ་བུམ་པ་རེད་ལབ་གི་རེད་བ། ད་བྱས་ཙང་ཀ་བུམ་པའི་གི་ཆ་ཤས་སུ་གྱུར་པའི་གཟུགས་ལ་སོགས་པའི་རྡུལ་དེ་ཉིད་ཆ་ཚང་གི་ཚུར་རུག་རུག་འདྲ་ཅིག་བྱས། ཕན་ཚུན་གཅིག་གིས་གཅིག་ལ་བརྟེན་ནས་ཨ་ནི་རུག་རུག་འདྲ་ཅིག་བྱས་ནས་བུམ་པའི་བཟོ་དབྱིབས་འདྲ་བོ་ཆ་ཚང་ཅིག་ཆགས་ཡོང་དུས་ཨ་ནི་མི་ཚོ་གིས་བུམ་པ་ལབ། སོ་སོ་གིས་དེ་བུམ་པ་རེད་བསམ་པའི་བློ་ཅིག་སྐྱེ་གི་ཡོད་རེད། དེ་སྐྱེས་པ་དེ་འཇིག་རྟེན་གྱི་གྲགས་ཚོད་ལ་ཏག་ཏག་བདེན་པ་ཡིན་ཙང་ཀུན་རྫོབ་བདེན་པ་ལབ་ད། བྱས་ཙང་ཀ་རེ་ཙང་བསྡད་འདུག་བ་དེ། དཔེ་ཆ་ནང་འདི་ལབ་འདུག་བ། ཁྱོད་ཀྱིས་ཟེར་དུས་ཆོས་ཅན་ལ་གོ་དགོས་རེད་བ། བུམ་པ་ཁྱོད་ཀྱིས། གཟུགས་སོགས་ཀྱི་རྫས་རྣམས་ཕན་ཚུན་མང་པོ་ཚུར་བརྟེན་པ་ན། ཨ་ནི། སོ་སོ་གི་ཡིན་ན་ཡང་བུམ་པ་ཆགས་སོང་བསམ། མི་ཚོ་གིས་ཡང་དེ་བུམ་པ་འདུག་ལབ་ཀྱི་རེད་བ། བུམ་པ་ཡོད་དོ་ཞེས་བརྗོད་པ་ནི་བདེན་པར་སྨྲས་པ་ཡིན། དེ་དངོས་གནས་ལབ་པ་རེད། དེ་བུམ་པ་ཆགས་རེད། ད་དེ་བདེན་པར་སྨྲས་པ་ཡིན་གྱི་རྫུན་པ་ནི་མ་ཡིན་པས་ཨ་ནི་ཀུན་རྫོབ་བདེན་པ་ལབ། ད་འགྲིག་སོང་ཨ། ཀུན་རྫོབ་བདེན་པ་ཟེར་གྱི་ཀུན་རྫོབ་ཟེར་གྱི་བརྟེན་པའི་དོན་རེད། ཕན་ཚུན་བརྟེན་པའི་དོན་ལ་ཀུན་རྫོབ། བདེན་པ་ཟེར་ཡ་དེ་འོ་ད་བརྟེན་པའི་སྒོ་ནས་མི་ཚོ་གིས་ཨ་ནི་འདི་དང་འདི་རེད་ཟེར་ནས་གང་བརྗོད་པ་དེ་བདེན་པ་ཡིན་ཙང་བདེན་པར་སྨྲས་པ། དེའི་ཆ་ནས་བདེན་པ། འོ་ད་ཀུན་རྫོབ་ཟེར་དེ་ཕན་ཚུན་བརྟེན་པའི་དོན། བདེན་པ་ཟེར་དེ་མིའི་བརྗོད་ཚུལ་དེ་བདེན་པ། བློ་ལ་ཡང་འཆར་སྟངས་ཡང་བདེན་པ། དེ་ཡིན་པ་ཡིན་ཙང་ཀུན་རྫོབ་བདེན་པ། འོ་ད་དེ་རེད། ཕན་ཚུན་བརྟེན་པའི་སྒོ་ནས་དང་ཕན་ཚུན་བརྟེན་པའི་སྒོ་ནས་དེ་བྱས། ཀུན་རྫོབ་བདེན་པ་ཟེར་དེ་དེ་བྱས། འོ་ཡ་ད་འདི་སྒྲ་བཤད་རེད། ད་སྒྲ་བཤད། དེ་འདྲའི་གི་བདེན་པའི་སྒྲ་དེ་མཆིམས་མཛོད་ལས། བདེན་དང་ལེགས་དང་ཡོད་པ་དང་། བསྔགས་པ་མཆོད་འོས་རྣམས་ལས་ཏེ། ཞེས་བཤད་པ་ལྟར་འཇུག་ས་དུ་མ་ཡོད་པ་ལས་སྐབས་འདིར་བདེན་རྫུན་གཉིས་ཀྱི་བདེན་པའམ་ཡོད་པ་ལ་གོ་དགོས་པར་གསུངས། ད་འདི་བར་དུ་འགྲིག་པ་བྱས། ད་ཀུན་རྫོབ་བདེན་པ་ཟེར་ན་སྒྲ་བཤད་འདི་བྱས། ད་དོན་དམ་བདེན་པ་ཟེར་ན་ག་རེ་རེད། དོན་དམ་བདེན་པའི་སྒྲ་བཤད་ནི། གཟུགས་ཆོས་ཅན་ལབ་པ་རེད། ད་འདི་ཞེ་དྲག་ཁྱད་པར་ཡོད་རེད། བུམ་པ་ཆོས་ཅན་ལབ་པ་དང་གཟུགས་ཆོས་ཅན་ལབ་པ་ལ་ཁྱད་པར་ཡོད་རེད། གཟུགས་ཆོས་ཅན་ལབ་ན། དཔེར་ན་འདུག་ལབ་དང་། བུམ་པ་ཆོས་ཅན་ལབ་པ་ཡིན་ན་བུམ་པ་དེ་མར་བཤིག་ཡོང་དུས། བུམ་པའི་མཆུ་ཏོ་དེ་ཕར་བཀོག་བུམ་པའི་གི་སྒང་གི་རྡོག་རྡོག་དེ་ཕར་བཀོག་འོག་གི་ཞབས་དེ་ཕར་བཀོག་བྱེད་ཡོང་དུས་བུམ་པ་ཟེར་གྱི་བསམ་བློ་དེ་སྐྱེ་ཡ་མེད་པ་ཆགས་ཀྱི་འདུག་ག་རེ་བྱས་ནས་སྐྱེ་ཡ་མེད་པ་ཆགས་རེད། བསམ་བློ་ཟེར་བ་རེད། བུམ་པ་འཛིན་པའི་མིག་ཤེས་དེ་སྐྱེ་ཡ་མེད་པ་ཆགས་ཀྱི་འདུག་ག་རེ་ཟེར་ན། བུམ་པ་ཡིན་བསྡད་ཡ་གི་རྡོག་རྡོག་འདྲ་པོ་དེ། བུམ་པ་ཟེར་ནས་ལབ་བསྡད་ཡ་གི་རྡོག་རྡོག་དེ་ཞིག་ཚར་དུས། ཨ་ནི། མིག་གིས་ཡིན་ན་ཡང་ད་ཡིན་ན་བུམ་པ་མེད་པ་ཆགས་སོང་ཟེར་ནས། བུམ་པ་ཞིག་པ་ཅིག་མིག་གིས་མཐོང་གི་འདུག་བ། མཐོང་ནས་བསམ་བློ་ལ་ཡིན་ན་ཡང་ད་ཐང་གི་བུམ་པ་དེ་ད་མེད་པ་ཆགས་སོང་བསམ་གི་འདུག་བ། བྱས་ཙང་ཀ་མེད་པ་ཆགས། བྱས་ཙང་བུམ་པ་དེ། འགལ་རྐྱེན་མ་འཕྲད་པ་དེ་སྲིད་དུ་ཡོད་བསྡད་པའི་བཟོ་ཞིག་འགལ་རྐྱེན་འཕྲད་ནས་བཅོམ་ཡོང་དུས་ཞིག་འགྲོ་གི་འདུག་བ། ཡིན་ན་ཡང་གཟུགས་ལབ་པ་ཡིན་ན་རང་ལྡོག་ནས་ཁྱེར་ཡོང་ན་གཟུགས་ལབ་ན། འོ་ད་ཐོ་བ་དང་ག་འདྲ་ཅིག་གི་འགལ་རྐྱེན་ག་འདྲ་ཅིག་འཕྲད་པ་ཡིན་ན་ཡང་གཟུགས་དེ། གཟུགས་ཆེན་པོ་འདྲ་པོ་དེ་ཆུང་རུ་བཏང་ན་ཡང་གཟུགས་ཆུང་ཆུང་ཆགས་རེད། གཟུགས་ཆུང་ཆུང་དེ་ཆུང་རུ་བཏང་ན་ཡང་ཆུང་ཆུང་། མར་ཆད་ཡོང་དུས་མཐའ་མ་དེ་ལ་གཟུགས་ཡིན་མཁན་གྱི་རྡུལ་ཕྲན་ཆ་མེད་བར་དུ་ཐུག་རེད། བྱས་ཙང་གཟུགས་ཡིན་མཁན་གྱི་རྡུལ་ཕྲན་ཆ་མེད་དེ་གཟུགས་རེད་བ། དེ་འདྲ་ཡིན་པ་ཡིན་ཙང་གཟུགས་ཀྱི་ངོ་བོའི་ཆ་ནས་བཅོམ་པ་ལ་སོགས་པ་ག་རེ་བྱས་ན་ཡང་འགྱུར་བ་འགྲོ་ཡ་ཡོད་མ་རེད། ཁོ་རང་གཟུགས་དེ་ད་ག་རང་བསྡད་བསྡད་ཀྱི་ཡོད་རེད་ད། ཆེ་ཆུང་འགྱུར་བ་འགྲོ་རེད་མ་གཏོགས་གཟུགས་ཁོ་རང་དེ་བསྡད་བསྡད་ཡོད་རེད་བ། བྱས་ཙང་དེའི་ཆ་ནས་གཟུགས་འདི་དོན་དམ་བདེན་པ་ཡིན་ལབ་པ་སྟེ། གཟུགས་ཆོས་ཅན། ཁྱོད་ལ་དོན་དམ་བདེན་པ་ཞེས་བརྗོད་དེ། བཅོམ་པ་དང་བློའི་ཆ་ཤས་སོ་སོར་བསལ་ཡང་ཁྱོད་གཟུགས་སུ་ཡོད་པས་ཟེར་ད། ཐོ་བས་ཀྱིས་གཞུས་ན་ཡང་གཟུགས་དེ་རང་འཇགས་བསྡད་ཀྱི་རེད་ཟེར། རེད་བ། དཔེར་ན་བུམ་པ་གཟུགས་རེད། བུམ་པ་གཟུགས་ཡིན་དུས་བུམ་པ་ལ་ཐོ་བ་གཞུས་ཡོང་དུས་བུམ་པ་མེད་པ་ཆགས་རེད་མ་གཏོགས་གཟུགས་མེད་པ་ཆགས་ཡོད་མ་རེད། གཟུགས་རང་འཇགས་བསྡད། བུམ་པ་ད་གིན་བུམ་པ་གཟུགས་ཡིན་ཟེར་ཡ་དེ་བུམ་པའི་བཟོ་ལྟ་ཡོད་པའི་སྐབས་ལ་གཟུགས་ཡིན་པ་མ་ཟད་བུམ་པ་རེད། ཐོ་བ་གཞུས་ནས་བུམ་པའི་བཟོ་ལྟ་མེད་པ་ཆགས་དུས་བུམ་པའི་བཟོ་ལྟ་མེད་པ་ཆགས་རེད་མ་གཏོགས་རོ་ཏོ་དེ་ཚོ་ད་ལྟ་གཟུགས་རང་རེད་བ། ཡང་རོ་ཏོ་དེ་ད་དུང་མར་ཆུང་རུ་བཏང་ན་ཡང་དེ་མར་ཆུང་རུ་བཏང་རྡུལ་ཕྲན་བར་དུ་ཐུག་ཡོང་དེ་ཡང་གཟུགས་རེད་བ། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་གཟུགས་དེ་མུ་མཐུད་ནས་བསྡད་བསྡད་ཀྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་། དཔྱོད་པ་དང་བློའི་ཆ་ཤས་སོ་སོར་གསལ་ཡང་ཁྱོད་གཟུགས་སུ་ཡོད་པས་གཟུགས་དེ་མུ་མཐུད་ནས་བསྡད་ཡོད་རེད། དེ་འདྲ་ཡིན་ཙང་དེ་ལྟར་བརྗོད་པའི་ཕྱིར། ཨ་ནི་དོན་དམ་བདེན་པ་ལ་རེད། ད་དོན་དག་མདོར་བསྡུས་ན་བསམ་བློ་བཏང་ས་གཙོ་བོ་དེ་ག་རེ་རེད་ཟེར་ན། རྡུལ་ཕྲན་ཆ་མེད་ཡིན་མཁན་གྱི་གཟུགས་དེ་རེད་ད། གཟུགས་དོན་དམ་བདེན་པ་ཡིན་ཟེར་ཡ་དེ་རྡུལ་ཕྲན་ཆ་མེད་ཡིན་མཁན་གྱི་གཟུགས་དེ་ལ་བསམ་བློ་བཏང་གི་ཡོད་རེད། འོ་ཡ། འོ་ད་དེ་རེད། ཁྱོད་གཟུགས་སུ་ཡོད་པས་དེ་ལྟར་བརྗོད་པའི་ཕྱིར། འདིར་དོན་དམ་ཞེས་པ་དེ་ཆ་ཤས་ལ་མི་ལྟོས་པར་འཛིན་ཐུབ་པ་ལ་བྱེད། ད་བྱས་ཙང་ཀ་བུམ་པ་ཟེར་མཁན་དེ་འཛིན་པ་ལ། བུམ་པའི་གི་མཆུ་ཏོ་ལ་སོགས་པ་ཆ་ཤས་ཚང་མ་ཚུར་རུག་རུག་བྱེད་དགོས་འདུག་བ། གཟུགས་འཛིན་པའི་བློ་སྐྱེ་བ་ལ་གཟུགས་ཚང་མ་རུག་རུག་བྱེད་དགོས་མ་རེད། རྡུལ་ཕྲན་ལ་ཐུག་པ་ཡིན་ན་ཡང་གཟུགས་འཛིན་གྱི་བློ་སྐྱེ་གི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་། གཟུགས་དེ་རྡུལ་ཕྲན་ལ་མར་ཐུག་པ་ཡིན་ན་ཡང་ཆ་ཤས་ལ་མ་ལྟོས་ནས་གཟུགས་འཛིན་པའི་བློ་སྐྱེ་ཐུབ་ཀྱི་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་ཁྱོད་འཛིན་གྱི་བློ་དེ་མུ་མཐུད་ནས་གནས་ཐུབ་ཀྱི་ཡོད་རེད། བཅོམ་ན་ཡང་འདྲ་མ་བཅོམ་ན་ཡང་འདྲ། དེ་འདྲ་ཡིན་པ་ཡིན་ཙང་དོན་དམ་བདེན་པ། དོན་དམ་བདེན་པ་ཞེས་པ་ཆ་ཤས་ལ་མི་ལྟོས་པར་ཨ་ནི་འཛིན་ཐུབ་པ་ཆོས་ཅན་དེ་འཛིན་ཐུབ་པ་ལ་བྱེད་ཅིང་། བདེན་པ་ཞེས་པ་རིགས་པས་སྦྱར་བ་སོགས་ལ་བྱེད་དོ་ཞེས། ད་རིགས་པས་སྦྱར་བ་ཟེར་དུས་ཕ་ཁོས་གནས་སྟངས་ལ་མར་དཔྱད་པ་བྱེད་ཡོང་དུས་ཐ་མ་རྡུལ་ཕྲན་གཅིག་བློ་ལ་ཅིག་ཤར་གྱི་ཡོད་རེད་བ། དེ་འདྲ་ཡིན་པ་ཡིན་ཙང་དཔྱད་པ་བྱེད་སྟོབས་ཀྱིས་ཡུལ་དེ་འཇལ་ཐུབ་ཀྱི་ཡོད་པ་ཡིན་ཙང་འོ་ད་དེ་ཡིན་གསུངས། རིགས་པས་སྦྱར་བ་སོགས་ལ་བྱེད་དོ། འོ་ད་དེ་བར་དུ། ཨ་ནི་དེ་རེད་ཤག་བདེན་པའི་སྒྲ་བཤད། ད་ཨ་ལས་ངེད་ལ་སྒྲ་བཤད་ཀྱི་ཐོག་ནས་རོབ་ཙམ་ཅིག་ཉན་སོང་ངས། ཡ་ཀུན་རྫོབ་བདེན་པ་ཟེར་ན་ག་རེ་ཟེར་གྱི་འདུག་བས། ཀུན་རྫོབ་བདེན་པ་ཟེར་ན། ཀུན་རྫོབ་བདེན་པ། ཀུན་རྫོབ་ཟེར་དུས་ཆ་ཤས་མང་པོ་ཚུར་ཕན་ཚུན་བརྟེན་པ། ཆ་ཤས་མང་པོ་ཕན་ཚུན་བརྟེན་པ་ཅིག་ལ་ཀུན་རྫོབ། བདེན་པ་ཟེར་ཡ་དེ་ཆ་ཤས་མང་པོ་ཕན་ཚུན་བརྟེན་པ་ལ་བརྟེན་ནས་འདི་འདི་རེད་ཤག་ཟེར་ནས་བརྗོད་པ་དེའི་ཚེ་བདེན་པར་བརྗོད་པའི་ཆ་ནས་བདེན་པ། ཡང་ན་ཕན་ཚུན་ཀུན་རྫོབ་ཟེར་དུས་ཕན་ཚུན་བརྟེན་པ་ལ་བཞག་བདེན་ཟེར་དུས་ཡོད་པ་ལ་བཞག་ནས་ཕན་ཚུན་བརྟེན་པའི་སྒོ་ནས་ཡོད་པ་ཡིན་ཙང་ཨ་ནི་ཀུན་རྫོབ་བདེན་པ། ད་འགྲིག་སོང་བས། གཞུག་གུ་འདིར་ད་བྱེ་བྲག་སྨྲ་བའི་ལུགས་ལ་ཀུན་རྫོབ་བདེན་པ་ཟེར་ན་ག་རེ་རེད་ཟེར་ན། ཕན་ཚུན་རང་གི་ཆ་ཤས་སུ་གྱུར་པའི་ཆ་ཤས་རྣམས་ཕན་ཚུན་བརྟེན་པ་ལ་བརྟེན་ནས་ཡོད་པའི་ཆ་ནས་ཀུན་རྫོབ་བདེན་པ་ཟེར་གྱི་རེད། འོ་ད་དེ་ཟེར་བ་ད་ཀུན་རྫོབ་བདེན་པའི་སྒྲ་བཤད། དོན་དམ་བདེན་པ་ཟེར་ན་ག་རེ་ཟེར་གྱི་འདུག་དོན་དམ་བདེན་པ་ཟེར་ན། ལ། དོན་དམ་བདེན་པ་ཟེར་ན་ག་རེ་ཟེར་གྱི་འདུག་དོན་དམ་བདེན་པ་ཟེར་དུས་དེ་འདྲ་བའི་ཆོས་ཅན་དེ་ལ་ད། དེ་འདྲ་བའི་ཆོས་ཅན་དེ་ཨ་ནི་བློ་ལ་ཤར་བ་ལ། རང་གི་ཆ་ཤས་སུ་བརྟེན་པ་ལ་མི་ལྟོས་པ། རང་གི་ཆ་ཤས་སུ་ཨ་ནི་བརྟེན་པ་ལ་མི་ལྟོས་པའི་སྒོ་ནས་རང་འཛིན་གྱི་བློ་དེ་ཏག་ཏག་སྐྱེ་ཐུབ་ཀྱི་ཡོད་པ་ཡིན་ཙང་ཨ་ནི་དོན་དམ་བདེན་པ། འགྲིག་སོང་ཨ། འོ་ད་དེ་རེད། ཨོ་ཡ། ཀུན་རྫོབ་བདེན་པའི་སྒྲ་བཤད་ག་ཚ་དེ་བྱས། ད་གལ་ཆེ་ཤོས་དེ་མཚན་ཉིད་ཡིན་ཙང་ད་མཚན་ཉིད་དེ་འདི། ཀུན་རྫོབ་བདེན་པའི་མཚན་ཉིད་ཟེར་དེ་ལ་དབྱེ་ན་ཡ་ག་རེ། གསུམ་པ་ནི། བཅོམ་པའམ་བློའི་ཆ་ཤས་གཞན་སེལ་བ་ན་རང་འཛིན་གྱི་བློ་མི་འཇུག་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད། དེ་ལ་དབྱེ་ན་དབྱིབས་ཀྱི་ཀུན་རྫོབ་སྟེ་བུམ་པ་ལྟ་བུ་དང་། ཚོགས་པའི་ཀུན་རྫོབ་སྟེ་ཆུ་ལྟ་བུ་གཉིས་སོ། ད་ཡིན་ད། ཨོ། ད་ད་གིན་ཁུངས་འདི་ཚོ་བློ་ལ་ཟིན་ཐུབ་ན་ཡག་ཤོས་རེད། གལ་ཏེ་འདི་མེད་ན་ཡང་མཚན་ཉིད་དེ་ཏག་ཏག་ངེས་དགོས་རེད། ནང་པའི་གྲུབ་མཐའ་སྨྲ་བ་བཞིའི་ནང་ནས་བྱེ་བྲག་སྨྲ་བ་གི་བདེན་པ་གཉིས་ཟེར་ཀུན་རྫོབ་བདེན་པ་ག་འདྲས་ཟེར་གི་རེད་ཟེར་དུས་མཚན་ཉིད་དེ་ཏག་ཏག་ཕར་བཞག་ཡ་ཡོད་པ་བྱུང་ན་ཨ་ནི་ནོར་བ་འཁྲུལ་བ་མེད་པ་ཡོང་གི་རེད་བ། དེ་ཡིན་དུས་ད་འདི་རེད་པས། བཅོམ་པའམ་བློའི་ཆ་ཤས་གཞན་སེལ་བ་ན་རང་འཛིན་གྱི་བློ་མི་འཇུག་པའི་ཆོས། འོ་ཡ། ད་ངས་འགྲེལ་བཤད་རྒྱག་གིན་ད་དེ་ལྷོད་ལྷོད་བྱས་པ། ཁྱེད་ཚོ་བློ་ལ་ཉན་ཨ། དང་པོ་ཉིད་ལ་ཡ། བཅོམ་པ་ཟེར་ཡ་དེ། ཨོ། བཅོམ་པ་ཟེར་ཡ་དེ། ཐོ་བ་ལ་སོགས་པ་དེ་འདྲའི་གི་ཨ་ནི། དངོས་པོ་དེ་དང་དེ་ལ་ཕར་ཞུས་ནས་དེ་བས་བཅོམ་པར་བྱས་པ། འཇོམས་པར་བྱས་པ། ཨོ། འཇོམས་ཟེར་ཡ་དེ་ཡི་ད་ལྟ་བ་ག་ཚོད་འདས་པ་ལ་བཅོམ་ཟེར་བ་ག་ད་མེད་པ་བཟོས་པའི་སྐད་ཆ་རེད་བ་ད། རེད་སོང་ཨ། བྱས་ཙང་བཅོམ་པའམ་ཟེར་ཡ་དེ། ཐོ་བ་ལ་སོགས་པས་བཅོམ་པ། ཐོ་བ་ལ་སོགས་པས་ཁྱོད་མེད་པར་བཟོས་པ་དེ་བྱས་བཅོམ་པའམ། བློ་ཡི་ཆ་ཤས་གཞན་སེལ་བ་ཟེར་ཏེ། ཐོ་བས་བཅོམ་པ་དེ་འདྲས་མ་ཐུབ་པ་ཡིན་ན་ཡང་། བསམ་བློ་གི་ཐོག་ནས་ཕ་གིའི་ཆོས་ཅན་དེ་ལ་ཡང་ཞིབ་འཇུག་བྱས་ནས། ད་གིན་འདི་འདི་ཡིན། དཔེར་ན་ང་རང་ཚོ་གོ་བདེ་བ་འདྲ་ཅིག་བཤད་པ་ཡིན་ན། སོ་སོ་གི་གཟུགས་པོ་ལབ་པ་ཡིན་ན། My body གཟུགས་པོ་ལབ་པ་ཡིན་ན། མགོ། ལག་པ། རྐང་པ། ཆ་ཚང་ཅིག་དེ་འདྲའི་ཅིག་སྒང་ནས་ཤར་གྱི་འདུག་བ། ད་དེ་ནས་མགོ་དེ་ཚུར་ཅིག་བཀོག་ཆ་ཤས། གཟུགས་པོའི་ཆ་ཤས་མགོ་དེ་ཕར་བཀོག་ལག་པ་དེ་ཕར་བཀོག་རྐང་པ་དེ་ཕར་བཀོག་འདུག་འདུག་ཟེར་ནས་ཆ་ཚང་བཀོག་བཞག་ན་ད་གིན་གཟུགས་པོ་ལབ་ཡ་གི་ཅིག་གི་རིང་པོ་འདྲ་བོ་རྡོག་རྡོག་འདྲ་བོ་དེ་བསྡད་ས་རེད་བས། བསྡད་ཀྱི་མི་འདུག་བ། བརླག་འགྲོ་གི་འདུག་བ། འོ་ད་དེ་བྱས་ཙང་ད་འདི་ལ་ཡ། ལག་པ་རང་གིས་ཕ་གི་མགོ་བཅད་ནས་བཀོག་ཡ་དེ་འདྲའི་ཅིག་ཡོད་རེད་བ། ཡང་དེ་འདྲའི་མ་ཡིན་པ་བྱས་ནས་བསམ་བློ་ཁོ་རང་བཏང་ནས་དང་པོ་ཉིད་ལ་གཟུགས་པོ་ཟེར་དུས་ལུས་ཡོངས་རྫོགས་ཅིག་བློ་ལ་ཤར། ད་གཟུགས་པོ་འདི། ལག་པ་འདི་མགོ་འདི་རེད་པས་བསམ་བཏང་ནས། ཨོ་མགོ་འདི་ཡང་རེད་མི་འདུག་མགོ་འདི་ཚུར་བཀོག་བསམ་བློའི་ཐོག་ནས་ད། གཟུགས་པོ་ཟེར་ནས་ཤར་བསྡད་ཡ་གི་རྡོག་རྡོག་དེ། མགོ་འདི་རེད་པས་མགོ་འདི་རེད་མི་འདུག་མགོ་འདི་ཕར་བཀོག་ཆ་ཤས་གཅིག་བཀོག་དེ་ནས་སེམས་ཀྱི་ཐོག་ནས་ཡང་བསྐྱར་རྐང་པ་ལག་པ་ལ་སོགས་པ་ཆ་ཤས་དེ་གི་དེ་མར་རེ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 ་ནས་བཀོག་ན། ད་གིན་གཟུགས་པོ་ཟེར་གྱི་ལིང་ལིང་འདྲ་བོ་ཅིག་ཡོད་པ་འདྲ་བོ་ཤར་བསྡད་དེ་གཞུག་གུ་མེད་པ་ཆགས་འགྲོ་གི་འདུག་བ། འོ་ད་དེ་ལ་བློའི་ཆ་ཤས་གཞན་བསལ་བ་ཟེར་དེ་རེད་ད། ཧ་གོ་སོང་། བློའི་ཟེར་བསམ་བློའི་ཐོག་ནས། འོ་ཡ། འོ། ཇི་ལྟར་བཅོམ་པའམ་བློའི་ཆ་ཤས་གཞན་བསལ་བ་ན་བའོ་ས་ལ་སེལ་ཟེར་དུས་མེད་པ་བཟོས་པ། ཕ་གཅིག་གི་དབྱེ་བ་ཕྱེ་བ། བློའི་ཆ་ཤས་གཞན་བསལ་བ་ན། རང་འཛིན་གྱི་ཟེར་དུས་ད་གིན་ཆ་ཤས་མ་བསལ་བའི་གནས་སྐབས། ཐོ་བ་གིས་མ་གཞུས་པའི་གནས་སྐབས་ལ་རྡོག་རྡོག་འདྲ་བོ་ཅིག་བློ་ལ་ཤར་བསྡད་ཀྱི་རང་ཆོས་ཅན་རང་སྦྱོར་བ། དེ་འདྲའི་གི་རང་བློ་ལ་ཤར་བསྡད་པའི་རང་འཛིན་པའི་བློ་དེ། འོ། རང་འཛིན་གྱི་བློ་དེ་མི་འཇུག་པ་ཟེར་དུས་ཨ་ནི། བློ་དེ་བཞག་མ་ཐུབ་པ། བློ་དེ་གི་ཡུལ་དེ་འཛིན་མ་ཐུབ་པ། འོ་དེ་འདྲས་ཅིག་ཆགས་སོང་ན་ཀུན་རྫོབ་བདེན་པ་རེད་ཟེར། འོ་ད་དེ། དེ་འདྲས་རེད། ད་དེ་ལ་ཡང་དཔེ་བཏང་ནས་བཤད་ན། དབྱིབས་ཀྱི་ཀུན་རྫོབ་བུམ་པ་རེད་བ། ད་བསམ་བཏང་ཨ། ད་དང་པོ་ད་ཁྱེད་རང་ཚོ་བློ་ལ་ཅིག་ཤར་གྱི་འདུག་བས། བུམ་པ་ཟེར་ན་ཤར་གྱི་འདུག་བས། བ་ཟེར་ཤར་གྱི་འདུག་བས། གལ་ཏེ་བུམ་པ་ཤར་གྱི་མི་འདུག་ན། ཨ་ནི་ཁྱེད་རང་ཚོ་སོ་སོ་གི་དཔེ་ཨ་ནི་ཅིག་གི་ད་གོ་བདེ་པོ་ཅིག་ད་གིན་དེ་བསམ་བཏང་འགྲིག་གི་རེད། གཟུགས་པོ་ལ་ཡ་གི་བསམ་བློ་བཏང་ན་འགྲིག་གི་རེད། ད་ཡིན་ད་གཟུགས་པོ་ལ་སྦྱར་གྱི་ཡིན་ད་སོ་སོའི་གཟུགས་པོ། ད་དང་པོ་ང་ཚོ་འདི་འདྲ་དྲན་གྱི་རེད་བ། ངའི་གཟུགས་པོ་ཟེར་བློ་ལ་ཤར། ད་ཤར་ཡོང་དུས་ངའི་གཟུགས་པོ་ཟེར་མཁན་ཅིག་འདུག་བ། བློ་དེ་ལ། སེམས་ལ་ཡིན་ན་ཡང་ངའི་གཟུགས་པོ་གཅིག་བསམ། དངོས་ཡོད་གནས་ཚུལ་ལ་ཡང་ངའི་གཟུགས་པོ་ཟེར་ཡ་གཅིག་འདུག་བ། བྱས་ཙང་ངའི་གཟུགས་པོ་བྱས། ད་ངའི་གཟུགས་པོ་ཟེར་ཡ་དེ་བྱེ་བྲག་སྨྲ་བས་ག་རེ་ཟེར་རེད། ཀུན་རྫོབ་བདེན་པ་རེད་ལབ་པ། ངའི་གཟུགས་པོ་ལབ་པ་ཡིན་ན། ཀུན་རྫོབ་བདེན་པ་རེད་ལབ། ད་ལྟ་འདིར་ད་རྐང་པ་ལག་པ་ཆ་ཚང་ཡོད་བསྡད་པའི་ཨ་ནི་དེ་ཀུན་རྫོབ་བདེན་པ་རེད་ཟེར། དེ་འདྲའི་གི་རྐང་ལག་ཆ་ཚང་ཡོད་བསྡད་པའི་གཟུགས་ཀྱི་ཕ་གི་སྒྲོམ་གཞི་འདྲ་པོ་དེ། གཟུགས་པོ་ཕ་གི་རྡོག་རྡོག་འདྲ་པོ་དེ། ཀུན་རྫོབ་བདེན་པ་ག་རེ་བྱས་ནས་རེད་ཟེར་ན། མཚན་ཉིད་འདི། བཅོམ་པའམ་བློའི་ཆ་ཤས་སོ་སོར་བསལ་བ་ན་ཟེར་བསལ་ཡོང་དུས། དེ་འདྲའི་གཟུགས་པོ་ཟེར་མཁན་ཅིག་ཨ་ནི་བཞག་ཐུབ་ཀྱི་མི་འདུག་བཞག་མ་ཐུབ་པ་ཡིན་ཙང་གཟུགས་པོ་དེ་འཛིན་པའི་བློ་དེ་ཡང་བཞག་ཡ་མི་འདུག་བློ་དེ་གིས་གཟུགས་པོ་དེ་འཛིན་ཡང་ཐུབ་ཀྱི་མི་འདུག་ལབ། ད་དེ་རེད་མ་རེད། དཔེར་ན་གཟུགས་པོ་ཟེར་མཁན་ཅིག་བློ་ལ་ཅིག་ཤར། དེ་འདྲའི་གཅིག་ནས་བཅོམ་པའམ་ཟེར་གྱི་ཚོད་དེ། ད་ཐོ་བ་འདྲ་བོ་དེ་འདྲའི་དང་གྲི་འདྲ་བོ་དེ་འདྲའི་སྟ་རེ་འདྲ་བོ་དེ་འདྲའི་ཁྱེར་བྱས་གཟུགས་པོ་དེ་གི་ཆ་ཤས་རེ་རེ་ནས་ཕར་བཀོག་པ་ཡིན་ན། ཡང་ན་ཆ་ཤས་རེ་རེ་ནས་མར་བཅོམ་པ་ཡིན་ན། གཟུགས་པོ་དེ་མར་བཅོམ་པ་ཡིན་ན། ཨོ། མེ་རེ་ཅིག་བཏང་བཞག་པ་ཡིན་ན། རྦད་དེ་མར་ཚང་མ་མར་གཟུགས་པོ་བཞུར་བྱས་རུས་ཁོག་མ་གཏོགས་ལྷག་གི་མ་རེད་པ་ད། རེད་བ། དེ་རུས་ཁོག་དེ་ཡང་གང་འཚམ་ཅིག་བཞུར་བྱས་ཐལ་བ་མ་གཏོགས་མི་འདུག་བ་ད། བྱས་ཙང་དེ་འདྲ་ཡིན་པ་ཡིན་ཙང་ད་གིན་གཟུགས་པོ་ཟེར་ཡ་དེ་ཀུན་རྫོབ་བདེན་པ་རེད། གང་ཡིན་ཟེར་ན། བཅོམ་པའམ་ཟེར་བཅོམ་ཡོང་དུས་ཁོ་དཔེ་བརླག་འགྲོ་གི་འདུག་གཟུགས་པོ་ཟེར་མཁན་དེ་བརླག་འགྲོ་གི་འདུག་གཟུགས་པོ་དེ་བརླག་འགྲོ་གི་ཡོད་ཙང་གཟུགས་པོ་དེ་འཛིན་པའི་བློ་དེ་གཟུགས་པོ་དེ་ལ་འཇུག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་ཙང་བཅོམ་ཡོང་དུས་རང་འཛིན་གྱི་བློ་དེ་འདོར་འགྲོ་གི་ཡོད་པ། རང་འཛིན་གྱི་བློ་འཇུག་ཐུབ་ཀྱི་མེད་པ་ཡིན་ཙང་ཀུན་རྫོབ་བདེན་པ་ཆགས་ཀྱི་འདུག་ཟེར་དེ་རེད། གཞན་ཡང་གཟུགས་པོ་ཟེར་ཡ་དེ་ཀུན་རྫོབ་བདེན་པ་རེད། ག་རེ་ཟེར་ན། ཐོ་བས་མ་བཅོམ་པ་ཡིན་ན་ཡང་བསམ་བློ་གི་ཐོག་ནས་རྐང་པ་ལག་པ་འདི་གས་དེ་ཆ་ཤས་རེ་རེ་ནས་བསལ་ནས་གཟུགས་པོ་ད་གིན་རྡོག་རྡོག་དེ་མགོ་དེ་རེད་པས། མིག་དེ་རེད་པས། ལག་པ་དེ་རེད་པས། རྐང་པ་རེད་པས། མར་རེ་རེ་ནས་ཆ་གཅིག་མར་བསལ་ཡོང་ན། ད་གིན་གཟུགས་པོ་འཛིན་པའི་བློ། གཟུགས་པོ་ཟེར་ནས་རྡོག་རྡོག་འདྲ་པོ་ཅིག་ལིང་ལིང་འདྲ་པོ་ཅིག་འཛིན་བསྡད་པའི་བློ་དེ་འགག་འགྲོ་གི་འདུག་བ། བློ་འགག་ཡ་དེ་ག་རེ། ཡུལ་དེ་འགག་ནས། གཟུགས་པོ་ལིང་ལིང་འདྲ་པོ་དེ་འགག་ཡིན་ཙང་བློ་དེ་འགག་འགྲོ་གི་ཡོད་རེད། དེ་འདྲ་ཡིན་ཙང་བློ་དེ་འཇུག་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་ཀུན་རྫོབ་བདེན་པ་རེད། དེ་རེད། ཅིག་བློ་ལ་ཤར་སོང་ཨ། ཅིག་ཤར་སོང་ཨེ། ཀུན་རྫོབ་བདེན་པ་ཟེར་ཤར་སོང་ཨ། འོ་དེ་རེད། ད་འདི་ལ་ཡ་ངས་ཁྱེད་རང་ཚོ་ལ་ཡ་མ་འོངས་པ་ཕན་གྱི་རེད་བ། དེ་ད་ལྟ་ནས་ཞུས་ཤོག་བྱས་ཙང་ང་ཚོ་དེང་སང་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་འགྲེལ་བཤད་རྒྱག་མཁན་མང་པོ་འདུག་བ། ག་བ་ག་ས་ལ། ད་ཐལ་འགྱུར་ལུགས་ཀྱི་སྟོང་ཉིད་འགྲེལ་བཤད་རྒྱག་ཡོང་དུས། ཐལ་འགྱུར་ལུགས་ཀྱི་དེ་ནས་བདག་གང་ཟག་བདག་མེད་རེད་ད། གང་ཟག་བདག་མེད་ག་འདྲ་རེད། ད་ཁྱེད་རང་ལྟོས་དང་ང་ཟེར་ཞིག་འདུག་བ། ད་ང་དེ་རེ་རེ་ནས་མར་བཀོག་དང་ད་དེ་ང་ཡང་མ་ད་མི་འདུག་བ། བྱས་ཙང་ང་ད་སྟོང་ཉིད་རེད་འདུག་བ། བདག་མེད་རེད་འདུག་བ། ཟེར་ནས་སྟོང་ཉིད་དེ་ངོ་སྤྲོད་བྱེད་ཀྱི་འདུག་བ། བྱས་ཙང་ང་ད་དེ་འདྲའི་བསམ་བློ་བཏང་ན་དབུ་མ་ཐལ་འགྱུར་ལུགས་ཀྱི་སྟོང་ཉིད་དེ། མདོ་སྡེ་བྱེ་བྲག་སྨྲ་བའི་གི་ཀུན་རྫོབ་བདེན་པ་ཆགས་འགྲོ་བྱེད་ཀྱི་མི་འདུག་བས། འདུག་བ། བྱས་ཙང་ང་གྲུབ་མཐའ་འོག་མ་དེ་ཚོ་སློབ་སྦྱོང་མ་བྱས་པ་བྱས་སྒང་དེ་བྱས་སྒང་དེ་ཡང་རབ་རུབ་ཅིག་མ་གཏོགས་མ་གོ་ན། ཨ་ནི་སྟོང་ཉིད་དེ་རྦད་དེ་མར་སླེབས་བསྡད་ཀྱི་འདུག་བ། ཉེན་ཁ་འདུག་བ། འོ་བྱས་ཙང་ཀ་སེམས། བྱེ་བྲག་སྨྲ་བའི་ལུགས་ཀྱི་ཀུན་རྫོབ་བདེན་པའི་རྣམ་གཞག་དང་དོན་དམ་བདེན་པའི་རྣམ་གཞག་དེ། བསམ་བློ་ཡག་པོ་བཏང་ཡ་དེ་གིས་མ་འོངས་པ། དབུ་མ་ཐལ་འགྱུར་བའི་གི་སྟོང་ཉིད་སྦྱང་ཡ་ལ་ཕན་གྱི་ཡོད་ཟེར་གྱི་ཡོད་རེད་མ་གཏོགས་ཁོ་རང་རང་དབུ་མ་ཐལ་འགྱུར་བའི་སྟོང་ཉིད་ཡིན་ཟེར་གྱི་ཡོད་མ་རེད། རེད་སོང་ཨ། འོ་དེ་འདྲ་ཡིན་པ་ཡིན་ཙང་ད་འདི་ཨ་ལས་བློ་ལ་ཅིག་ངེས་ཨ། དེ་གནད་འགག་ཆེན་པོ་ཅིག་ཆགས་རེད། རེད་སོང་ཨ། བྱས་ཙང་ཀ་བཏགས་དོན་བཙལ་ན་མི་འདུག་བ་ཟེར་དེ། བཏགས་དོན་བཙལ་ན་མི་རྙེད་པ་ཟེར། དབུ་མ་ཐལ་འགྱུར་བའི་ལུགས་ལ་བཏགས་དོན་བཙལ་ན་མེད་པ་དེ་སྟོང་ཉིད་ཡིན་ཟེར་དེ་ལ། ཕྲ་འབྲིང་རགས་གསུམ་ཡོད་རེད། ཕྲ་འབྲིང་རགས་གསུམ་དེ་ཨ་ནི་བསམ་བློ་བཏང་མ་ཐུབ་ན། ཨ་ནི་ད་ག་སེ་རགས་པ་ཅིག་བཏགས་དོན་བཙལ་ན་རྙེད་ཀྱི་མ་རེད། ག་རེ་ཟེར་ལྟོས་དང་ད་ཁྱོད་བཙལ་ག་ཕྱིན་དང་མི་འདུག་ཨ། ལབ་པ་ཙམ་གྱིས། དབུ་མ་ཐལ་འགྱུར་ལུགས་ཀྱི་བཏགས་དོན་བཙལ་ན་མེད་པའི་སྟོང་ཉིད་དེ་མ་རེད་ད། དེ་ཡིན་ལབ་ན། ཨ་ནི་ཧ་ཅང་ཐལ་འགྲོ། ད་བྱས་ཙང་ཀ་བྱེ་བྲག་སྨྲ་བ་ཆོས་ཅན། ཀུན་རྫོབ་བདེན་པ་རྟོགས་མཁན་གྱི། བུམ་པ་ཀུན་རྫོབ་བདེན་པ་རྟོགས་མཁན་གྱི་བྱེ་བྲག་སྨྲ་བ་དེ་ཆོས་ཅན། ཨ་ནི། དབུ་མ་ཐལ་འགྱུར་ལུགས་ཀྱི་སྟོང་ཉིད་རྟོགས་པར་ཐལ། བྱས་ཙང་དབུ་མ་ཐལ་འགྱུར་ལུགས་ཀྱི་སྟོང་ཉིད་རྟོགས་པར་ཐལ། ཨ་ནི་དེ་འདྲའི་བཙལ་ནས་མེད་པ་སྟོང་སང་ཅིག་རྙེད་པའི་ཕྱིར། འོ་དེ་འདྲའི་ད་རྟགས་གསལ་བཏང་གི་རེད་བ། བྱས་ཙང་ནི་ཁག་པོ་འདུག་བ། བྱས་ཙང་དེ་ཡིན་དུས་དེ་བསམ་བློ་ཡག་པོ་ཞིག་བཏང་དགོས་ད། ཨ་ལས་དེ་གཅིག་བྱས་དེ་རྟགས་ཅིག་རྒྱག་ནས་བཞག་ད། དེ་བྱེ་བྲག་སྨྲ་བའི་གི་ཀུན་རྫོབ་བདེན་པ་དེ། བྱས་ཙང་ཀ་དེ་བྱས། བཅོམ་པའམ་བློའི་ཆ་ཤས་གཞན་བསལ་བ་ན་རང་འཛིན་གྱི་བློ་མི་འཇུག་པའི་ཆོས། ད་འགྲིག་སོང་ཨ། དེ་བསྡད་བཞག་དེ་ལ་དབྱེ་ན། དབྱིབས་ཀྱི་ཀུན་རྫོབ་སྟེ་བུམ་པ་ལྟ་བུ་དང་། ད་གིན་འགྲེལ་བཤད་བརྒྱབ་ཚར་རེད། ཚོགས་པའི་ཀུན་རྫོབ་ཟེར་ཡ་དེ། བསྡུས་གྲྭའི་ནང་ལ་ཚོགས་སྤྱི་ཟེར་མཁན་ཅིག་ཡོང་གི་འདུག་བ། རྫས་དུ་མ་ཚོགས་པའི། རྫས་དུ་མ་ཚོགས་པའི་ཀུན་རྫོབ་བདེན་པ་ལ་ཚོགས་པའི་ཀུན་རྫོབ་ལབ་པ་རེད། རེད་སོང་ཨ། དེ་མ་གཏོགས་ང་ཚོ་མི་ཚོགས་དང་དེ་འདྲའི་གི་ཚོགས་དེ་མ་རེད་ད། རྫས། གཟུགས་སྒྲ་དྲི་རོ་འབྱུང་བ་བཞི་ལ་སོགས་པ་དེ་འདྲའི་གི་རྫས་དུ་མ་ཚོགས་པའི་ཀུན་རྫོབ་བདེན་པ་གཅིག་ལ་ཚོགས་པའི་ཀུན་རྫོབ། དེ་ཟེར་དུས་མུ་གསུམ་རེད། དབྱིབས་ཀྱི་ཀུན་རྫོབ་ཡིན་ན་ཚོགས་པའི་ཀུན་རྫོབ་ཡིན་པས་ཁྱབ་ལབ་པ་རེད། རེད་སོང་ཨ། ཚོགས་པའི་ཀུན་རྫོབ་ཡིན་ན་དབྱིབས་ཀྱི་ཀུན་རྫོབ་ཡིན་པས་མ་ཁྱབ། ཞོག་ཁ་དོག་ཆོས་ཅན་ཟེར། ཁ་དོག་ཁ་དོག་གི་རིགས་འདི་འདྲ་ཡོད་རེད་བ། འོ་དེ་ཚོ་ཁྲིད། ཁ་དོག་ཀུན་རྫོབ་སྟེ། ཁ་དོག་ངོ་བོར་གྱུར་པའི་ཀུན་རྫོབ་སྟེ་ཚོགས་པའི་ཀུན་རྫོབ་ཡིན། དབྱིབས་ཀྱི་ཀུན་རྫོབ་མ་ཡིན། འོ་དེ། ཨ་ནི་དེ་ནང་བཞིན། ཚོགས་པའི་ཀུན་རྫོབ་ཡིན་ན་དབྱིབས་ཀྱི་ཀུན་རྫོབ་ཡིན་པས་མ་ཁྱབ་པའི་མུ་དེ་ལ། སྒྲ་དང་དྲི་དང་རོ་དང་རེག་བྱ་ལ་སོགས་པ། ཨ་ནི། ནང་གཟུགས་ལྔ་དེ་ཚོ་ཚང་མ་ཚོགས་པའི་ཀུན་རྫོབ་རེད། དབྱིབས་ཀྱི་ཀུན་རྫོབ་མ་རེད། འོ་དེ་འདྲའི་ཐོག་ནས་མུ་གསུམ་བཞག་ཡོད། ཚོགས་པའི་ཀུན་རྫོབ་དེ་ཆུ་ལྟ་བུ་གཉིས་སོ། ད་ཆུ་དེ་ལ་ཚོགས་པའི་ཀུན་རྫོབ་ག་རེ་བྱས་ནས་ལབ་རེད་ཟེར་ན་ད་གིན་ཞུས་དེ་རེད། ཆུ་དེ་ལ་ཐོ་བ་གཞུས་ན་མེད་པ་ཆགས་ཡ་མི་འདུག་བ། ངས་ད་གིན་ཞུས་ཡིན་པ། ཆུའི་སྒང་ལ་ཐོ་བ་ག་ཚོད་གཞུས་ན་ཡང་ཆག་ཆག་ཟེར་ནས་བསྡད་ནས་གང་ཡང་མེད་པ་ཆགས་ཀྱི་མ་རེད། ཡིན་ན་ཡང་ད་ཆུ་འདི་འདྲས་དེ་ཐིགས་པ་ག་ཚོད་ཡོད་ན་ཡང་ཆུ་དེ་ཕར་འཁྱིལ། ཨ་ནི་ཕ་གིའི་མེ་ཤིན་ནང་ལ་ཡ་རྡུལ་ཕྲན་ཞིབ་འཇུག་བྱེད་མཁན་གྱི་ཚན་རིག་པ་དེ་འདྲས་དང་ཡང་ན་དེ་འདྲའི་རྡུལ་ཕྲན་ནང་ལ་ནི་མར་ཞིབ་འཇུག་བྱས་ནས་ཆུ་དེའི་ནང་ལ་རྡུལ་ག་རེ་ག་རེ་འདུག་བས། ཨ་ནི་རྡུལ་དེ་ཚོ་གྲས་དེ་རེ་རེ་ནས་མར་སེལ་ཡོང་དུས་གང་འཚམ་གཞུག་གུ་ད་གིན་ཆུའོ་བསམ་པའི་བློ་དེ་འགག་འགྲོ་གི་འདུག་བ། ཨོ་ད་དེ་འདྲས་ཡིན་ཙང་རང་གི་བློའི་ཆ་ཤས་སེལ་ཡོང་དུས་དེ་འགག་འགྲོ་གི་ཡོད་རེད། འོ་ཡ་དེ་བྱས། རྡུལ་ཕྲན་འདི་བྱས། ད་འདི་འགྲིག་པ་བྱས། ད་དེ་ནས་དེ་གཞུག་གུ་དེ་དོན་དམ་བདེན་པའི་མཚན་ཉིད། བཅོམ་པའམ་བློའི་ཆ་ཤས་གཞན་བསལ་བ་ན་རང་འཛིན་གྱི་བློ་འཇུག་པའི་ཆོས། ད་ད་གིན་དེ་གི་ལོག་ཕྱོགས་ཏག་ཏག་ཐོ་བས་བཅོམ་ན་ཡང་འདྲ། བློའི་ཆ་ཤས་སོ་སོ་བསལ་ན་ཡང་འདྲ། ཆོས་ཅན་དེ་འཛིན་པའི་བློ་དེ་ད་དུང་མུ་མཐུད་ནས་གནས་ཐུབ་པ། རེད་བ། འོ་དེ་འདྲས་དེ་ལ་དོན་དམ་བདེན་པ་ཟེར་བ་རེད། ད་དེ་ག་རེ་བཞག་རེད། དོན་དམ་བདེན་པའི་མཚན་ཉིད་དེ་ལ་དབྱེ་ན་གཉིས། དེར་གྱུར་པའི་འདུས་བྱས་ཏེ། འོ་རེད། དོན་དམ་བདེན་པ་ལ། འདུས་བྱས་སུ་གྱུར་པའི་དོན་དམ་བདེན་པ་དང་། འདུས་མ་བྱས་སུ་གྱུར་པའི་དོན་དམ་བདེན་པ་གཉིས་བཞག་དེར་གྱུར་པའི་ཟེར་ཡ་དེ་དོན་དམ་བདེན་པ་ལ་བཞག་ནས་དོན་དམ་བདེན་པར་གྱུར་པའི་འདུས་བྱས། དེར་གྱུར་པའི་འདུས་བྱས་ཏེ། དཔེར་ན། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་ཤེས་པ་སྐྱེ་འཇིག་ཆ་མེད། ད་འདི་རེད། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཤེས་པ་སྐྱེ་འཇིག་ཆ་མེད་ཟེར་གཉིས། ད་འདི་བློ་ལ་ཅིག་ཉན་ཨ། ཨ་ལས་སྔོན་ལ་ཡ་འདུག་སེ་བྱེད་ད། ད་གིན་བུམ་པ་ཀུན་རྫོབ་ཡིན་པ། ད་བུམ་པ་ཀུན་རྫོབ་བདེན་པ་ཡིན་ཙང་བུམ་པ་དེ་བློ་ཡི་ཆ་ཤས་མར་བསལ། བུམ་པའི་སྟེང་གི་ཆ་ཤས་མར་བསལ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 ། རེད་བ། ད་ཆ་ཤས་མར་བསལ་བསལ་བསལ་ཡོང་དུས། གཞུག་གུ་དེ་ལ་ཡང་རྡུལ་ཕྲན་ཅིག་ཆགས། རྡུལ་ཕྲན་དེ་ཡང་མར་ཆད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 ་ཡོང་དུས། ཨ་ནི་རྡུལ་ཕྲན་གྱི་ནང་ནས་ཀྱང་ཨ་ནི་རྡུལ་ཕྲན་ཕྲ་རབ་ཟེར་ཅིག་མར་ཕྱིན། ད་དེ་ཡང་མར་ཆད་ཡོང་དུས་ཐ་མ་ཐ་མ་དེ་ལ་རྡུལ་ཕྲན་ཆ་མེད། ཨོ་མ་རེད། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཟེར། ཕྱོགས་ཀྱི་ཆ་མེད་ལབ་ཡ་དེ། རྡུལ་ཕྲན་ཕྲ་ཤོས་ལ་མར་སླེབས་ཡོང་དུས་ཧ་གོ་སོང་ཨ། ཤར་ཕྱོགས་དང་ནུབ་ཕྱོགས་དང་བྱང་ཕྱོགས་ཟེར་གྱི་ཕྱོགས་དེ་བརྩི་ཐུབ་ཀྱི་ཡོད་མ་རེད། རྡུལ་ཕྲན་ཆ་མེད་ལ་མ་ཐུག་བར་དུ་ཕྱོགས་བརྩི་ཐུབ་ཀྱི་ཡོད་རེད། འདི་ཤར་གྱི་ཕྱོགས་རེད་ཤག་འདི་རྡུལ་ཕྲན་འདི་གི་ཤར། རྡུལ་ཕྲན་འདི་གི་བྱང་ཟེར་ནས་ཕྱོགས་བརྩི་ཡ་ཡོད་རེད། ཇི་ག་ལ་ཕྱོགས་བརྩི་ཐུབ་ཀྱི་ཡོད་རེད། རྡུལ་ཕྲན་ཕྲ་ཤོས་ཆ་མེད་ལ་ཐུག་ཡོང་དུས་ཕྱོགས་དེ་བརྩི་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ལབ་པ་རེད། ད་འདི་བྱེ་བྲག་སྨྲ་བ་ཁོ་རང་གིས་ལབ་པ་རེད་སོང་ཨ། ཡིན་ན་ཡང་ད་དེང་སང་། ག་ཚོད་དེང་སང་ཟེར་གི་མ་རེད། བྱེ་བྲག་སྨྲ་བའི་གི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དེ། སེམས་ཙམ་པ་དང་དབུ་མ་རང་རྒྱུད་པ་དང་དེ་ཚོ་གིས་དབུ་མ་པ་ཚོ་གིས་དེ་ཁས་ལེན་གི་ཡོད་མ་རེད། རེད་བ། འདི་ཁས་ལེན་གི་ཡོད་མ་རེད། ད་བྱེ་བྲག་སྨྲ་བ་ཁོ་རང་ཚོ་གིས་བཤད་གི་ཡོད་རེད། སྔ་མ་ཚན་རིག་ཡར་རྒྱས་ཕྱིན་ནས་སྔ་མ་ཚན་རིག་ཡར་རྒྱས་ཕྱིན་ནས་རྡུལ་ཕྲན་མཐར་ཐུག་པ་དེ་ཨེ་ཊམ་ཟེར་དེ་རྙེད་པ་རེད་བ། ད་དེ་དུས་ཙམ་པ་ནི་ཡོངས་གྲགས་གསལ་བསྒྲགས་བྱས་རེད་བ། ད་རྡུལ་ཕྲན་གྱི་ནང་ནས་ཕྲ་ཤོས་ཨེ་ཊམ་རེད་ལབ་པ་རེད། ད་དེ་རྡུལ་ཕྲན་གྱི་ནང་ནས་ཕྲ་ཤོས་ཨེ་ཊམ་རེད་ཟེར་དེ་བརྒྱ་ཆ་100ནས་100ཐག་ཆོད་མི་འདུག་བ། གལ་ཏེ་འདི་ཚན་རིག་གི་ཚད་མས་ངེས་པ་རྙེད་པའི་ཐག་གཅོད་དངོས་ཡོད་གནས་ཚུལ་ཆགས་ན། ཨ་ནི་བྱེ་བྲག་སྨྲ་བ་ཨ་ནི་བེད་ཁོ་རང་བེད་ཁེ་བཟང་རག་པ། ད་བྱེ་བྲག་སྨྲ་བ་ལ་རྒྱབ་རྟེན་རག་པ་རེད། ད་ཨེ་ཊམ་རེད་ཟེར་འགྲེལ་བཤད་བརྒྱབ་ནས་ཡང་ལོ་འགའ་ཤས་གཞུག་གུ་དེ་ལ་ཀོན་ཊམ་ཐེ་རི་དང་ཐེ་རི་དང་འདི་འདྲ་མང་པོ་ཅིག་གིས་ཞིབ་འཇུག་བྱས་ཡོང་དུས་ཡང་རྡུལ་ཕྲན་ཨེ་ཊམ་ཟེར་དེ་ལ་ཡང་ཨ་ནི་དེའི་ལས་ཕྲ་རུ་གྱུར་པའི་དེ་ལ་ཡང་ཆ་ཤས་གཞན་ཡོད་པ་ཅིག་རྙེད་སོང་ཨ། བྱས་ཙང་ཀ་འོ་ཡང་ཨེ་ཊམ་ཐེ་རི་དེ་རྦད་དེ་ཆགས་པ་རེད། མེད་པ་ད་མེད་པ་ཆགས་སྲིད་པ་རེད། ད་ཁོ་ནོར་འཁྲུལ་ཆགས་པ་རེད་བ། བྱས་ཙང་དེ་ཡིན་དུས་ད་ཕལ་ཆེར་བྱེ་བྲག་སྨྲ་བ་དེ་འགྲིག་གི་མེད་པའི་བཟོ་འདྲ་ཆགས། ད་ཡིན་ནའི་ཁོ་རང་གིས་དེ་འདྲ་ཅིག་བཤད་བསྡད་རེད་སོང་ཨ། འོ་ཡ། འོ་ད་འདི་བར་དུ་རྡུལ་ཕྲན་ཆ་མེད་དེ་བྱས། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་བྱས། ད་ཤེས་པ་སྐྱེ་འཇིག་ཆ་མེད་ལབ་ཡ་དེ་ཤེས་པ་དེ་བེམ་པོ་མ་རེད་བ། ཤེས་པ་དེ་གཟུགས་བེམ་པོ་མ་ཡིན་པ་ཡིན་ཙང་ཤེས་པ་ལ་ང་རང་ཚོ་རྡུལ་ཕྲན་ནང་བཞིན་ཚུར་བཀོག་ཡ་དེ་འདྲ་ཡོད་མ་རེད་བ། ད་ཤེས་པ་གི་རིགས་ལ་ཨ་ནི་ག་རེ་བྱས་ཡོད་རེད་ལབ་ན། ཤེས་པ་གི་རིགས་ལ་སེམས་དང་སེམས་བྱུང་ཟེར་ནས་དེ་འདྲའི་གི་ཆ་བརྩི་ཡ་ཡོད་རེད། ཕ་གི་ནས་བཀོག་ཡ་ཡོད་མ་རེད་དེ། ལྡོག་པའི་ཆ་ཡི་ཕ་གི་བྱེད་ལས་ཀྱི་ཐོག་ནས་ཆ་ཤས་དེ་འདྲ་བརྩི་ཡ་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་། སེམས་རགས་པ་ཞེ་པོ་ཅིག་ཆགས་ཡོང་དུས་སེམས་བྱུང་དཔེ་མང་པོ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་པ་ཡིན་ན། མི་དགེ་བའི་སེམས་བྱུང་ལབ་པ་ཡིན་ན། གཙོ་སེམས་གཅིག་ཡོད་པ་བྱས། དེའི་སྒང་ལ་སེམས་བྱུང་ཀུན་འགྲོ་ལྔ། སེམས་བྱུང་ཀུན་འགྲོ་ལྔ་ཡི་སྒང་ལ་མི་དགེ་བའི་སེམས་བྱུང་། ཨ་ནི་བཅས་ཀྱི་རྩ་ཉོན་ལ་སོགས་པ་དེ་འདྲའི་གི་ཉོན་མོངས་ཡིན་མཁན་གྱི་སེམས་བྱུང་མང་པོ་ཚོགས་ཡོད་རེད། ཧ་ལམ་10་15འདྲ་བོ་ཅིག་ཆགས་འགྲོ་ཡོད་རེད། བྱས་ཙང་དེ་དུས་ཀུན་རྫོབ་བདེན་པ། ད་དེ་འདྲས་དེ་ཐོ་བས་བཅོམ་ཡ་ད་ཡོད་མ་རེད་དེ། བློས་ཆ་ཤས་མར་བསལ་ནས། རེ་རེ་ནས་མར་བསལ་ནས། ད་རེད་བ། གང་ལྟར་ཉོན་མོངས་པའི་སེམས་བྱུང་དེ་ཚོ་ཕར་ཕུད། དེ་འདྲས་དེ་འདྲས་དེ་འདྲས་བྱེད་ཡོང་དུས་མཐའ་མ་དེ་ལ་ཤེས་པ་དཔེ་ཕྲ་ཤོས་ཅིག་ཆ་མེད། ཤེས་པ་སྐྱེ་འཇིག་ཆ་མེད། ད་དེ་ལ་ཡ་ཤེས་པ་ཁོ་རང་ཉུང་དུ་བཏང་ཡ་ད་ཡོད་མ་རེད་དེ། རྒྱུན་སྔ་ཕྱི་དང་སྐྱེ་འཇིག་སྔ་ཕྱི་དེ་འདྲའི་གི་ཐོག་ནས་མར་ཕྲ་རུ་བཏང་ནས། ཨ་ལས་སྔོན་ལ་འདུག་ལ་ད། དང་པོ་ཤེས་པ་ཁོ་རང་ལ་སེམས་བྱུང་ཉུང་རུ་བཏང་། སེམས་བྱུང་ཉུང་རུ་བཏང་ཟེར་ཏེ་སེམས་བྱུང་ལྐོག་ནས་ཉུང་རུ་བཏང་བ་མ་ཡིན་པ་བྱས་སོ་སོའི་ཉམས་ལེན་བྱས་ནས། དཔེར་ན་མི་དགེ་བའི་སེམས་བྱུང་མང་པོ་ཚོགས་བསྡད་པའི་ཁ་ཐུག་དེ་ལ་འདོད་ཆགས་འདྲ་བོ་ཞེ་སྡང་འདྲ་བོ་རགས་པ་ཞེ་པོ་ཅིག་སྐྱེས། ཨའུ་ད་ཡིན་ན་ངའི་སེམས་ཀྱི་ནང་ལ་ཡ་ཞེ་སྡང་རགས་པ་ཞེ་པོ་ཅིག་སྐྱེས་ཤག་ད་དེ་ངས་ཅིག་རྩ་མེད་བཟོས་མ་ཐུབ་ན་ཡང་ཆུང་རུ་བཏང་དགོས་འདུག་ཟེར་ནས་ཞེ་སྡང་ལ་ཉེས་དམིགས་ལྟ་གི་ལྟ་གི་ལྟ་གི་བྱས་ནས་ཞེ་སྡང་གི་སེམས་བྱུང་དེ་ཚོ་ཉུང་རུ་ཉུང་རུ་འགྲོ་གི་རེད་བ། ཉུང་རུ་ཉུང་རུ་འགྲོ་ནས་གཞུག་གུ་ལུང་མ་བསྟན་གྱི་སེམས་བྱུང་གཙོ་སེམས་ཆགས་ཀྱི་རེད་བ། དེ་དུས་ཀུན་འགྲོ་ལྔ་མ་གཏོགས་ཡོད་མ་རེད་ད། བྱས་ཙང་ཁོ་རང་ངོས་ནས་ཉུང་རུ་ཕྱིན་པ་རེད། ཡིན་ན་ཡང་དེ་ལྐོག་ཡས་ལྐོག་ནས་ཉུང་རུ་ཕྱིན་ཡོད་མ་རེད་བ། ད་ཀུན་འགྲོ་ལྔ་ནས་ཉུང་རུ་འགྲོ་ཡ་ཅི་ཡོད་མ་རེད། གཙོ་སེམས་ཡིན་ན་རང་གི་འཁོར་དུ་ཀུན་འགྲོ་ལྔ་འབྱུང་བས་ཁྱབ་རེད། དེ་ཡིན་ཙང་དེ་ཉུང་རུ་བཏང་ཡ་མེད་ཙང་ད་ཉུང་རུ་ག་འདྲས་བཏང་དགོས་རེད་ཟེར་ན། ཨོ་དུས་སྔ་ཕྱི། སྐད་ཅིག་སྔ་ཕྱི་དེ་འདྲའི་གི་ཐོག་ནས་ཨ་ནི་ཤེས་པ་དེ་ག་ཚོད་རེད། དུས་སྔ་ཕྱི་དང་སྐད་ཅིག་སྔ་ཕྱི་གི་ཐོག་ནས་ཕར་ཆད་ཡོང་དུས་གཞུག་གུ་གཞུག་གུ་ཤེས་པ་སྐད་ཅིག་ཆ་མེད་ཟེར་མཁན་ཅིག་ཆགས་ཡོད་རེད་ཟེར་བ་རེད། རེད་བ། ཨོ་དེ་འདྲའི་གི་ཤེས་པ་སྐད་ཅིག་ཆ་མེད་ཆགས་པའི་ཁ་ཐུག་དེ་ལ་ཨ་ནི་དེ་དོན་དམ་བདེན་པ་ཡིན་ཟེར། ཨོ་ད་དེར་དེ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དང་ཤེས་པ་སྐད་ཅིག་ཆ་མེད་ལྟ་བུ། ད་དེ་དོན་དམ་བདེན་པའི་མཚན་གཞི། དེར་གྱུར་པའི་འདུས་མ་བྱས་ནི། ད་དེ་དོན་དམ་བདེན་པའི་མཚན་གཞི་ལ་འདུས་མ་བྱས་ཡིན་མཁན་དེ་ལ་དེར་གྱུར་པའི་འདུས་མ་བྱས་ནི། ནམ་མཁའ་དང་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་ལྟ་བུའོ། ད་འདི་ནང་ནས་ལས་ལྷག་ཅིག་ལབ་ན། འདུས་མ་བྱས་ཀྱི་ནམ་མཁའ་འདྲ་པོ་ལ་ཡང་ཆ་བཞག་ན། ད་ལྟ་ང་ཚོ་བར་གྱི་སྣང་བ། ད་ལྟ་ང་ཚོ་འདིའི་ཁང་པའི་ནང་ལ་སྟོང་སང་ཅིག་འདུག་བ། སྟོང་སང་ཅིག་ལག་པ་འདི་འདྲའི་འདི་འདྲ་བྱེད་དུས་ཡར་མར་ཐོགས་རེག་མེད་པར་འགྲོ་ཐུབ་ཡ་ཅིག་འདུག་བ། འོ་དེ་ལ་བར་སྣང་། བར་སྣང་ཟེར། སྟོང་སང་ཟེར། བར་སྣང་ཟེར། དེ་འདུས་བྱས་ནམ་མཁའ། དེ་འདུས་བྱས་ནམ་མཁའ། དེ་འདུས་བྱས་ནམ་མཁའ་ཡིན་སྟངས་དེ་ཁོ་འགྱུར་བ་འགྲོ་གི་ཡོད་རེད། འགྱུར་བ་འགྲོ་སྟངས་དེ་ག་རེ། ཉིན་མོ་སྣང་བའི་རང་བཞིན། མཚན་མོ་མུན་པའི་རང་བཞིན། འོ་དེ་འདྲའི་ཚུལ་ནས་རྒྱུ་དང་རྐྱེན་གྱི་འགྱུར་བ་འགྲོ་གི་ཡོད་ཙང་འདུས་བྱས་ནམ་མཁའ་ལབ་པ་རེད། མི་རྟག་པ་ཡིན་མཁན་གྱི་ནམ་མཁའ་ལབ་པ་རེད། ཡིན་ན་ཡང་དེ་འདྲའི་གི་འདུས་བྱས་ནམ་མཁའ་དེ་ལ་ལག་པས་འདུག་བྱས་ནས་ཐོགས་པ་དང་རེག་པ་ལ་སོགས་པ་འདུག་བྱས་ན་ཐོགས་རེག་མི་འདུག་བ། བྱས་ཙང་ཁོའི་སྟེང་དུ་ཐོགས་རེག་མེད་པའི་ཆ་ཅིག་ཡོད་རེད། ཐོགས་རེག་བཀག་པའི་ཆ་ཡང་ཟེར་གྱི་རེད། ཐོགས་རེག་མེད་པའི་ཆ། དེ་འདྲའི་གི་ཐོགས་རེག་མེད་པའི་ཆ་དེ་ཨ་ནི་མེད་དགག་ཡིན་ཙང་ད་མེད་དགག་ཟེར་གྱི་རེད། ད་ཐོགས་རེག་མེད་པའི་ཆ་དེ་ཨ་ནི་ག་རེ་ཟེར་གྱི་རེད། དེ་རེད། རྒྱུ་རྐྱེན་གྱི་འགྱུར་བ་འགྲོ་གི་ཡོད་མ་རེད། རྒྱུ་རྐྱེན་གྱི་འགྱུར་བ་འགྲོ་གི་ཡོད་མེད་ཙང་འགྱུར་བ་མེད་པའི་རྟག་པ་ཡིན་པ་རེད། རྟག་པ། དེ་འདྲ་ཡིན་ཙང་རྒྱུ་རྐྱེན་གྱིས་འདུ་བྱེད་ཀྱི་མེད་ཙང་འདུས་མ་བྱས། འོ་ད་འདུས་མ་བྱས་ཀྱི་ནམ་མཁའ་ཟེར་དེ་བཞག་ད། འདུས་བྱས་ནམ་མཁའ་ཟེར་དེ་ད་གིན་ཞུ་བ་ནང་བཞིན་འགྱུར་བ་འགྲོ་ཡ་ཡོད་པའི་བར་སྣང་དེ་བྱས། འདུས་མ་བྱས་ཀྱི་ནམ་མཁའ་ཟེར་དེ་འགྱུར་བ་འགྲོ་ཡ་ཡོད་པའི་བར་སྣང་གི་སྟེང་དུ་ཐོགས་པ་དང་རེག་པ་མེད་པའི་ཆ་དེ། ཐོགས་རེག་བཀག་པའི་ཆ་དེ། འོ་དེ་འདྲས་དེ་ལ་འདུས་མ་བྱས་ཀྱི་ནམ་མཁའ་ཟེར། འོ་ད་དེ་འདྲས་ཀྱི་འདུས་མ་བྱས་ཀྱི་ནམ་མཁའ་དེ། ཐོ་བས་བཅོམ་ནས་རང་འཛིན་གྱི་བློ་འདོར་ཡ་ཡོད་མ་རེད། ཡང་བློའི་ཆ་ཤས་བསལ་ནས་རང་འཛིན་གྱི་བློ་འདོར་ཡ་ཡོད་མ་རེད། དེ་འདྲ་ཡིན་པ་ཡིན་ཙང་། འོ་དོན་དམ་བདེན་པ་ལབ་པ་རེད། བྱས་ཙང་རྟག་པ་ཡིན་མཁན་གྱི་དོན་དམ་བདེན་པ་དེ་དེ་རེད། འོ་ད་འདི་ཡིན་ད། ནམ་མཁའ་དང་སོ་སོར་བརྟགས་འགོག་དང་སོ་སོར་བརྟགས་མིན་གྱི་འགོག་པ་ལྟ་བུའོ། ད་སོ་སོར་བརྟགས་འགོག་ཟེར་ཡ་དེ་བདེན་པ་བཞིའི་ནང་གི་འགོག་བདེན་འདི་ཚོ་རེད། སོ་སོར་བརྟགས་མིན་གྱི་འགོག་པ་ཟེར་ཡ་དེ། ཨ་ནི། ག་ས། འབྲས་བུ་སྐྱེད་པའི་རྒྱུ་ཡོད་ཀྱང་། ཨ་ནི་རྐྱེན་མ་ཚང་བའི་དབང་གིས་འབྲས་བུ་མི་སྐྱེ་བའི་ཆ་དེ། སོ་སོར་བརྟགས་མིན་གྱི་འགོག་པ་ཟེར། ད་འདི་ཚོ་ཁྱད་པར་མི་འདུག་ད་གལ་ཆེ་ཤོས་འདི་དཔེ་མཚོན་གཅིག་གི་སྟེང་ནས་དོན་དམ་བདེན་པ་ཟེར་དེ་ར་འཕྲོད་ན་ད་འགྲིག་གི་རེད། ཨ་ལས་འདི་བྱས། ད་འགྲིག་སོང་ཨ། ད་བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པའི་བདེན་པ་གཉིས་དེ་དེ་ཡིན་ད། འོ་ཡ། ད་དེ་ནས་རིགས་པའི་རྗེས་འབྲང་ལ་མར་འགྲོ། ད་གཉིས་པ་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ལུགས་ཀྱི་བདེན་པ་གཉིས་ལ་གསུམ། ད་རིགས་པའི་རྗེས་འབྲང་ཟེར་ཡ་དེ་རིགས་པ་དེ་ག་པར་ཡོད་རེད་ཟེར་ན། ད་དེ་རིགས་པ་དེ། རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་གྱི་ཡོད་རེད། རིགས་པའི་རྗེས་འབྲང་གི་སེམས་ཙམ་པ་ཟེར་མཁན་དེ་ཨ་ནི་སུ་བཞག་གི་ཡོད་རེད་ལབ་ན། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་བཞག་གི་ཡོད་རེད། བྱས་ཙང་ཀ་སློབ་དཔོན་ཕྱོགས་གླང་དང་ཆོས་གྲགས་སོགས་ཀྱིས་ཚད་མའི་བསྟན་བཅོས་ནང་ལ་རིགས་པ་མང་པོ་ཞེ་པོ་ཅིག་གསུངས་ཡོད་རེད་བ། དེ་ནང་བཞིན་ཨ་ནི་འོ་ད་དེ་འདྲའི་གི་རིགས་པ་མང་པོ་ཡོད་རེད་བ། དེ་འདྲ་ཡིན་ཙང་། མདོ་སྡེ་པའི་ནང་ལ་མདོ་སྡེ་པ་རིགས་གཅིག་དེ་སློབ་དཔོན་ཕྱོགས་གླང་ཆོས་གྲགས་ཀྱི་རིགས་པའི་རྗེས་སུ་འགྲོ་མཁན་ཡོད་པ་འདྲ། དེ་འདྲ་ཡིན་པ་ཡིན་ཙང་། རིགས་པའི་རྗེས་འབྲང་གི་མདོ་སྡེ་པ་ཞེས་པའི་རིགས་པ་དེ། སློབ་དཔོན་ཕྱོགས་གླང་དང་ཆོས་གྲགས་སོགས་ཀྱིས་ཚད་མའི་ ཚད་མའི་སྐབས་ནས་གསུངས་པའི་ཚད་མའི་བསྟན་བཅོས་ནས་གསུངས་པའི་རིགས་པ་བཞག་དེ་འདྲའི་གི་རིགས་པ་དེ་ཡི་རྗེས་སུ་འབྲངས་ནས་གྲུབ་མཐའ་སྨྲ་མཁན་ཡིན་པ། མདོ་སྡེ་པ་ཡིན་མཁན་དེ་འདྲའི་ཅིག་ལ་རིགས་པའི་རྗེས་འབྲང་གི་མདོ་སྡེ་པ། འགྲིག་སོང་ཨ། ད་འདི་འདིར་ད། གཉིས་པ་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ལུགས་ཀྱི་བདེན་གཉིས་ལ་གསུམ། བདེན་པ་གཉིས་ཀྱི་ཁུངས་བཤད་པ། བདེན་པ་གཉིས་ཀྱི་སྒྲ་བཤད། བདེན་པ་གཉིས་ཀྱི་མཚན་ཉིད་དང་དབྱེ་བའོ། དང་པོ་ནི་རྣམ་འགྲེལ་ལས། ད་ཏག་ཏག་སླེབས་སོང་ཨ། རྣམ་འགྲེལ་ཟེར་དུས། དཔལ་ལྡན་ཆོས་གྲགས་ཀྱིས་མཛད་པའི་ཚད་མ་རྣམ་འགྲེལ། ཚད་མའི་བསྟན་བཅོས་རེད་བ། རྣམ་འགྲེལ་ལས། དོན་དམ་དོན་བྱེད་ནུས་པ་གང་། དེ་འདིར་དོན་དམ་ཡོད་པ་ཡིན། གཞན་ནི་ཀུན་རྫོབ་ཡོད་པ་སྟེ། དེ་དག་རང་སྤྱིའི་མཚན་ཉིད་བཤད། ད། དོན་དམ་དོན་བྱེད་ནུས་པ་གང་། ད། ཨོ། མདོ་སྡེ་པའི་ལུགས་ཀྱི་དོན་དམ་བདེན་པ་ཟེར་དེ་ག་འདྲས་ཅིག་ལ་ཟེར་གྱི་རེད་ཟེར་ན། ག་དང་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་དོན་དམ་དེ་ག་རེ་ཟེར་ཟེར་ན། དོན་དམ་ཟེར་ཡ་དེ། དངོས་ཡོད་གནས་ཚུལ་ཟེར་ཡ་ཅིག་ལ་བཞག་དངོས་ཡོད་གནས་ཚུལ་གྱི་ཐོག་ནས་འབྲས་བུ་སྐྱེ་བའི་དོན་བྱེད་པའི་ནུས་པ་ཡོད་མཁན་ཅིག་ལ་ཨ་ནི་དོན་དམ་བདེན་པ་ཟེར་གྱི་རེད། དོན་དམ་ཟེར་ཡ་དེ་དོན་བྱེད་ནུས་པ། དོན་དམ་པར་དོན་བྱེད་ནུས་པ། དངོས་པོའི་གནས་ཚུལ་གྱི་ཐོག་ནས་འབྲས་བུ་སྐྱེ་བའི་དོན་བྱེད་པའི་ནུས་པ་ཡོད་མཁན། དོན་བྱེད་ནུས་པ་གང་ཡིན་པ། དེ་འདིར་དོན་དམ་ཡོད་པ་ཡིན། གཞན་ནི་ཀུན་རྫོབ་ཡོད་པ་སྟེ་ཟེར་དུས། དངོས་ཡོད་གནས་ཚུལ་གྱི་ཐོག་ནས་འབྲས་བུ་སྐྱེ་བའི་དོན་བྱེད་ནུས་པ་ལས་གཞན་ཟེར་དུས་དོན་བྱེད་ནུས་པ་མ་ཡིན་མཁན། དེ་འདྲའི་གི་དངོས་ཡོད་གནས་ཚུལ་ལ་འབྲས་བུ་སྐྱེ་བའི་དོན་བྱེད་ནུས་པ་མ་ཡིན་མཁན། རྟོག་པའི་གིས་བཏགས་ནས་ཡོད་བསྡད་པའི་ཆོས་དེ་ཚོ་གྲས་དེ་ལ་ཀུན་རྫོབ་བདེན་པ། དེ་འདྲ་ཡིན་ཙང་གཞན་ནི་ཀུན་རྫོབ་ཡོད་པ་སྟེ། དེ་དག་ཟེར་དུས་དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་གཉིས་པོ་དེ་དག་གཞན་ཡང་ག་རེ་ལབ་ཀྱི་རེད་ཟེར་ན། རང་སྤྱིའི་མཚན་ཉིད་བཤད། དོན་དམ་བདེན་པ་ལ་རང་མཚན་དང་ཀུན་རྫོབ་བདེན་པ་ལ་སྤྱི་མཚན་ཟེར་གྱི་རེད་ལབ། དེ་དག་རང་སྤྱིའི་མཚན་ཉིད་བཤད་ཅེས་སོ། དེ་ཟེར་ཡོང་དུས། རིགས་པའི་རྗེས་འབྲང་གི་མདོ་སྡེ་པ་ནང་བཞིན་བྱས་ན་དོན་དམ་བདེན་པ་དང་རང་མཚན་དོན་གཅིག་ཀུན་རྫོབ་བདེན་པ་དང་སྤྱི་མཚན་དོན་གཅིག་ཟེར་དགོས་རེད། ད་འདི་གི་འགྲེལ་བཤད་ངོ་མ་དེ་འོག་ལ་ཡོང་གི་རེད་བ། ཨ་ལས་ཁུངས་འདི་བྱས་ཅེས་སོ། གཉིས་པ་ལ་གཉིས་ཟེར་དུས་སྒྲ་བཤད་རེད་ད། ཀུན་རྫོབ་བདེན་པའི་སྒྲ་བཤད་ནི། ཤིང་གི་དོན་སྤྱི་ཆོས་ཅན། ཁྱོད་ལ་ཀུན་རྫོབ་བདེན་པ་ཞེས་བརྗོད་དེ། བློ་ཀུན་རྫོབ་པའི་སྣང་ངོར་བདེན་པས་ན་དེ་ལྟར་བརྗོད་པའི་ཕྱིར། བློ་ཀུན་རྫོབ་པའི་སྣང་ངོར་བདེན་པས་ན་དེ་ལྟར་བརྗོད་པའི་ཕྱིར། འདིར་བློ་ཀུན་རྫོབ་ནི་རང་བཞིན་འདྲེས་པར་སྣང་བའི་རྟོག་པ་ལ་བྱེད་དོ། བྱས་ནས། ད་ཨ་ལས་སྔོན་ལ་འདི་འགྲེལ་བཤད་ཏོག་ཙམ་རྒྱག་དགོས་རེད་བ། ད་འགའ་ཤས་ཤིང་གི་དོན་སྤྱི་ལབ་པ་ཡིན་ན་མགོ་ཚོས་ཀྱི་ཡོད་ཀྱི་རེད། སྔོན་མ་བདེན་གཉིས་འགྲེལ་བཤད་ཁ་ཐུག་དེ་ལ་དོན་སྤྱི་དེ་ཞེ་པོ་ཅིག་བཤད་པ་ངས་དྲན་གྱི། ད་ད་ལྟ་འགའ་ཤས་ཡང་ཤིང་གི་དོན་སྤྱི་ཟེར་ཡོང་དུས་ནས་ཚིག་གསར་པ་འདྲ་བོ་ཅིག་ཨ་མཆོག་ནང་ལ་གོ་སྲིད་ཀྱི་རེད་བ། བྱས་ཙང་ཨ་ལས་སྔོན་ལ་ངས་འདི་ངོ་སྤྲོད་བྱེད་ཀྱི། ཤིང་གི་དོན་སྤྱི་ལབ་ཡ་དེ། དེ་ཞེ་པོ་ཅིག་གལ་ཆེན་པོ་ཡིན་ཟེར་ནས། སྐྱབས་མགོན་རིན་པོ་ཆེས་བཀའ་གནང་གི་འདུག་བ། ན་ནིང་ང་ཚོ་དེ་ཚོགས་འདུ་ཅིག་ཁ་ཐུག་དེ་གསུངས་སོང་ལ། སྔོན་མ་གྲུབ་མཐའ་གསུང་ཆོས་སྐབས་སུ་ཡང་གསུངས་སོང་བ། བྱས་ཙང་ཀ་དང་པོ་འདི་ཤེས་ཡ་གལ་ཆེན་པོ་རེད། ད་ངས་ཁྱེད་རང་ཚོ་ཨ་ལས་སྔོན་ལ་ཅིག་ལབ་ན་ནི་དོན་གཉེར་ལས་ཡ་ལ་དཔེ་ཕན་གི་རེད། ད་ངས་ཅིག་སྔོན་ལ་འདི་ལབ་ཀྱི་ཡིན་ད། ག་རེ་ལབ་འདོད་ཡོད་ཟེར་ན། ད་ལྟ་ཤིང་གི་དོན་སྤྱི་ཟེར་མཁན་དེའི་སྒང་ནས། མདོ་སྡེ་པའི་ལུགས་ཀྱི་ཀུན་རྫོབ་བདེན་པ་ཟེར་མཁན་འདི་ལ་སློབ་སྦྱོང་ཡག་པོ་བྱེད་དགོས་རེད། དེ་མ་བྱས་ན། དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་པ་ཉིད་འགྲེལ་བཤད་རྒྱག་དུས། ཕྱོགས་གཉིས་ཀྱི་ཐོག་ནས་འགྲེལ་བཤད་རྒྱག་གི་འདུག་ཨ། ཕྱོགས་གཅིག་ནས་ག་རེ་འགྲེལ་བཤད་རྒྱག་དགོས་རེད་ཟེར་ལབ་ན། ད་གིན་བྱེ་བྲག་སྨྲ་བའི་གི་ཀུན་རྫོབ་བདེན་པ་བཤད་པ་ནང་བཞིན། ཡུལ་དེ་རྩལ་ཁ་ཕྱེ་ནས་ཆ་ཤས་རེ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 ་ནས་ཨ་ནི་ཚོགས་པ་དེ་ཆ་ཤས་རེ་རེ་ནས་བཙལ་ཡོང་དུས་མི་འདུག་བ་ཟེར་གཅིག་འདུག་འདུག་བ། འདི་ཙམ་གྱིས་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་མ་རེད། ད་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་དེ་ལ་ཆ་ཤས་མར་བཙལ་ནས་རྩ་བ་ཉིད་ནས་མེད་པ་གཅིག་བྱས། དེའི་སྒང་ལ་ཡང་མེད་པ་རེད་པས་ཟེར་ན་མེད་པ་མ་ཡིན་ཡོད་རེད་བྱས། ཡོད་སྟངས་ག་འདྲས་སུ་ཡོད་རེད་ཟེར་ཡོང་དུས། ཨ་ནི། དང་པོ་མདོ་སྡེ་པའི་ལུགས་ག་ས་མདོ་སྡེ་པ་ས་ནང་པ་སངས་རྒྱས་པ་སྤྱིའི་སྒྲོམ་གཞི། ཚད་མས་གྲུབ་པ་གཞི་གྲུབ་ཀྱི་མཚན་ཉིད། ཚད་མས་དམིགས་པ་ཡོད་པའི་མཚན་ཉིད། ཚད་མས་དམིགས་པའི་སྒང་ནས་ཡོད་འགྲེལ་བཤད་གཅིག་བརྒྱབ། ད་ཚད་མ་དེའི་ནང་ལ་རྟོག་པ་ཡིན་མཁན་རྟོག་མེད་ཡིན་མཁན་ཡོད་ཙང་རྟོག་པ་ཚད་མའི་དབང་གིས་ཡོད་པ་ཟེར་གཅིག་འགྲེལ་བཤད་རྒྱག་རྟོག་པ་ཚད་མའི་དབང་གིས་ཡོད་པ་འགྲེལ་བཤད་རྒྱག་ཡོང་དུས་རྟོག་པའི་དབང་གིས་ཡོད་པ་ཟེར་མཁན་དེ་གཅིག་བཤད་དགོས་རེད། དེ་འདྲ་ཡིན་ཙང་། མདོ་སྡེ་པའི་ལུགས་ཀྱི་ཀུན་རྫོབ་བདེན་པ་དེ་བཤད་ན། རྟོག་པའི་དབང་གིས་ཡོད་པ་ཟེར་ཡ་གི་འགྲེལ་བཤད་རྒྱག་ཡ་ལ་ཕན་ཐོགས་ཏོག་ཙམ་ཡོད་རེད། བློ་ལ་ཤར་ཡ་ལ་ཕན་ཐོགས་ཡོད་རེད། མདོ་སྡེ་པའི་ལུགས་ཀྱི་རྟོག་པའི་དབང་གིས་ཡོད་སྟངས་དེ་གང་འཚམ་གྱི་བསམ་བློ་བཏང་ཐུབ་ན། སེམས་ཙམ་པའི་གི་ལུགས་ཀྱི་རྟོག་པའི་དབང་གིས་ཡོད་སྟངས་དེ་ཡག་ག་ཤེས་ཀྱི་རེད། སེམས་ཙམ་པའི་རྟོག་པའི་དབང་གིས་ཡོད་སྟངས་དེ་ཡག་པོ་ཤེས་ན། དབུ་མ་རང་རྒྱུད་པའི་གི་རྟོག་པའི་དབང་གིས་ཡོད་སྟངས་ཡག་པོ་ཤེས་ཀྱི་རེད། དབུ་མ་རང་རྒྱུད་པའི་རྟོག་པའི་དབང་གིས་ཡོད་སྟངས་ཡག་པོ་ཤེས་ན། ཨ་ནི་གཞི་ནས་དབུ་མ་ཐལ་འགྱུར་བས་ཆོས་ཐམས་ཅད་རྟོག་པའི་དབང་གིས་བཞག་པ་ཙམ། རྟོག་པས་བཏགས་པ་ཙམ་ཟེར་ཡོང་དུས་གཞི་ནས་སེམས་ནང་ལ་ཨོ་ད་ཅིག་གོ་རྒྱུ་འདུག་ཟེར་ཅིག་ཤེས། བཙལ་ག་ཕྱིན་ན་མི་འདུག་ཨ་ལབ་དུས་ཨོ་ཐལ་འགྱུར་བའི་སྟོང་ཉིད་ཡིན་ས་རེད་བྱས། ད་ཡོད་སྟངས་དེ་ཆོས་ཐམས་ཅད་རྟོག་པས་བཏགས་ས་ག་རེ་ཟེར་གྱི་ཡོད་ན། རྟོག་པས་བཏགས་པ་ཙམ་ཟེར་དུས་བློ་ལ་ཁོ་ར་ཤོང་གི་ཡོད་མ་རེད་བ། ཁྱེད་ཚོ་རྟོག་པས་བཏགས་ཙམ་བློ་ལ་མ་ཤེས་ན། བློ་ལ་མ་ཤོང་ན་ཐལ་འགྱུར་བའི་སྟོང་ཉིད་ག་འདྲས་སེ་བློ་ལ་སླེབས་ཀྱི་རེད། སླེབས་ཁོ་ར་ཡོད་མ་རེད། དེ་འདྲ་ཡིན་ཙང་ད་ངས་སྐོར་ར་ཞིག་བྱས་ན། ཐལ་འགྱུར་བའི་གི་སྟོང་ཉིད་ཡག་པོ་ཤེས་པ་ལ་ཐལ་འགྱུར་བའི་ལུགས་ཀྱི་རྟོག་པས་བཏགས་ཙམ་ཤེས་པ་སྔོན་དུ་འགྲོ་དགོས་རེད། ད་རྟོག་པས་བཏགས་ཙམ་གྱི་འགྲོ་སྟངས་ཤེས་དགོས་རེད། གོ་བ་རྙེད་དགོས་རེད། ཐལ་འགྱུར་བའི་ལུགས་ཀྱི་རྟོག་པས་བཏགས་ཙམ་གྱི་གོ་བ་རྙེད་པ་ལ་དབུ་མ་རང་རྒྱུད་པའི་གི་རྟོག་པས་བཏགས་ཙམ་གྱི་གོ་བ་རྙེད་ན་ཕན་ཐོགས་ཡོད་རེད། རང་རྒྱུད་པའི་གི་རྟོག་པས་བཏགས་ཙམ་གྱི་གོ་བ་རྙེད་པ་ལ་སེམས་ཙམ་པའི་རྟོག་པས་བཏགས་ཙམ་གྱི་གོ་བ་རྙེད་ན་ཕན་ཐོགས་ཡོད་རེད། སེམས་ཙམ་པ་འདི་གི་ཡག་པོ་ཡོང་བ་ལ་ཨ་ནི་མདོ་སྡེ་པའི་གི་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་གི་ཀུན་རྫོབ་བདེན་པའི་རིགས་དེ་ཚོ་རྟོག་པས་བཏགས་པ་རེད་ད་ཟེར་ཡ་འདི་ཤེས་སོང་ན་ཞེ་དྲག་ཕན་ཐོགས་ཡོད་རེད། བྱས་ཙང་ཀ་འོག་མ་འོག་མའི་རྟོག་པས་བཏགས་སྟངས་ཀྱིས་གོང་མ་གོང་མའི་རྟོག་པས་བཏགས་སྟངས་ལ་ཞེ་དྲག་ཕན་ཐོགས་ཡོད་རེད། འོག་མ་འོག་མ་དེ་གང་ཡང་ཧ་མ་གོ་བ་བྱས་ག་ཚོད་སྒང་ནས་རྟོག་པས་བཏགས་སྟངས་ཀྱི་འགྲེལ་བཤད་རྒྱག་དུས་ཨ་ནི་བློ་ལ་ཞེ་དྲག་ཤོང་ཁག་པོ། དཔེར་ན་སྔོན་མ་འདི་ཚན་རིག་ཚོགས་འདུ་གཅིག་ལ་བཅར་ཡིན། ཚན་རིག་ཚོགས་འདུ་ལ་བཅར་ཡོང་དུས། ཚན་རིག་པ་འདི་རྡུལ་ཕྲན་སྐོར་གྱི་ཚན་རིག་པ་རེད་ཤག་དངོས་གནས་དྲང་གནས་རིག་པ་ཡོད་མཁན་ཅིག་རེད་ད། ཁོ་པ་དེ་མི་ཁོ་རང་གྲུང་ཤ་དོད་པོ་ཞེ་པོ་ཞིག་འདུག་གདོང་ཁོ་རང་ནས་པ་དེ་དཔྱད་པ་བྱེད་ཀྱི་ཡིན་ཟེར་ཡིན་ཟེར་པ་གྲུང་ཏིག་ཏིག་འདྲ་ཞིག་འདུག་མ་གཏོགས་ཉེ་བོ་ཉེ་བོ་ཟེར་དཔྱད་ཀྱི་འདུག་བ། ད་ང་ནི་ངས་འདི་འགྲམ་དེ་དེ་ཁོ་དངོས་གནས་གྲུང་མདོག་ཁ་པོ་རེད་འདུག་ཁོས་ག་རེ་ལ་བཤད་ཡོང་བསམ། ད་ཁོས་བཤད་སྐུ་མདུན་ཡོད་རེད། ད་ལ་སྐྱབས་མགོན་གྱི་བཞུགས་ཡོད་རེད། དེ་ནས་པའི་ནང་པའི་གི་དེ་ནས་པའི་ཅིག་གི་བཏགས་དོན་བཙལ་ན་མེད་ཟེར་ཡ་དེ་དེ་ནས་ཁོས་བསམ་བློ་བཏང་ནས་དེ་ནས་པའི་དེ་དངོས་གནས་རེད་ཤག་ང་ཚོ་ཚན་རིག་ཐོག་ནས་ཡིན་ན་ཞིབ་འཇུག་ཏུག་མ་མ་བྱས་ནས་རྡུལ་ཕྲན་དེ་ད་རྡུལ་ཕྲན་དེ་ཕར་བཀོག་མ་མ་གང་འཚམ་ཞུགས་ཏེ་རྡུལ་ཕྲན་ཚང་མ་རྡུལ་ཕྲན་མར་རེ་རེ་ནས་བཀོག་ཡོང་དུས་སྟོང་སང་འདྲ་བོ་ཅིག་ཆགས་ཡ་འདུག་ས། སྟོང་སང་འདྲ་བོ་ཆགས་ཡ་འདུག་ཡིན་ནའི་དབུ་མ་ཐལ་འགྱུར་བའི་གི་ཆོས་མར་བཙལ་བཙལ་ནས་མེད་པའི་སྒང་ལ་ད་དུང་ཆོས་ཐམས་ཅད་རྟོག་པས་བཏགས་ཙམ་གྱིས་ཡོད་ཟེར་གཅིག་གསུང་གི་འདུག་དེ་ང་བློ་ལ་ཁྱོན་ནས་ཡོང་གི་མི་འདུག་ག་འདྲས་རེད་ཟེར། ད་ངས་བསམ་སོང་། ཨ་ཁ་ད་ཁོ་མདོ་སྡེ་པ་ནས་ཡར་རྟོག་པས་བཏགས་སྟངས་སློབ་སྦྱོང་དེ་མ་བྱས་པ་འདི་གིས་ད་མྱངས་བསྡད་ཤག་བསམ་བྱུང་། དངོས་འབྲེལ་རེད། དཔེ་ཁག་པོ་རེད་དེ། རྟོག་པས་བཏགས་ཟེར་དེ་འོག་ནས་ཡར་ཅིག་མ་འགྲོ་ན་ཞེ་དྲག་ཁག་པོ་རེད་ད། རེད་སོང་། རྟོག་པས་བཏགས་པའི་འགྲོ་སྟངས་ལ་བསམ་བློ་མ་བཏང་ནས་བཙལ་ནས་མི་འདུག་ཨ་ཟེར་ནས་ཨ་ནི་ཅིག་གིས་འགྲེལ་བཤད་རྒྱག་མཁན་རྒྱབ་ཤེས་མཁན་གྱིས་ཤེས་སོང་ཟེར་ནས་ད་ཐལ་འགྱུར་བའི་སྟོང་ཉིད་ད་ལྟ་ཤེས་སོང་ཟེར་དྲན་བསྡད་མཁན་འདུག་ཨ། དེ་ད་ལྟ་ཤེས་ཡོད་མ་རེད། ཐལ་འགྱུར་བའི་སྟོང་ཉིད། བྱེ་བྲག་སྨྲ་བའི་ཀུན་རྫོབ་བདེན་པ་དེ་ཏོག་ཤེས་བསྡད་ཡོད་རེད་གོ། ད་སེམས་ཙམ་པས་ཀྱི་ཕྱི་རོལ་དོན་དུ་མ་གྲུབ་ཟེར་ཏེ་ཤེས་ཡོད་རེད། ཤེས་ཡོད་མ་རེད། བྱས་ཙང་འདི་ཡིན་དུས་དཔེ་གནད་འགག་ཆེན་པོ་རེད། བྱས་ཙང་ད་གནད་འགག་ཆེན་པོ་ཡིན་ཙང་ད་འདི་ཡག་པོ་བྱས་གསན་དགོས་འདུག་ད་འདི། ཨོ། ད་ཀུན་རྫོབ་བདེན་པའི་གི་ཕ་གི་ག་རེ་ཡིན་དགོས་ད། མཚན་ཉིད་ག་ས་འདི་མར་བཞག་ཡོང་དུས་ཨ་ལས་སྔོན་ལ་ཡ། སྒྲ་བཤད་འདི་བཞག་ཡོང་དུས་སྒྲ་བཤད་ཐོག་ནས། ཀུན་རྫོབ་བདེན་པའི་སྒྲ་བཤད་ནི་ཤིང་གི་དོན་སྤྱི་ཆོས་ཅན་ཟེར། ད་དང་པོ་ཁོ་རང་། ཤིང་གི་དོན་སྤྱི་ཟེར་ཡ་དེ་ག་འདྲས་ཅིག་ལ་ཟེར་གྱི་རེད། ཤིང་དང་ཤིང་གི་དོན་སྤྱི་གཉིས་ལ་དབྱེ་བ་ཕྱེ་ཤེས་པ་དགོས་པ་རེད། འགའ་ཤས་ཀྱིས་འདི་ཁོ་རང་དབྱེ་བ་ཕྱེ་ཤེས་ཀྱི་ཡོད་མ་རེད། ཤིང་གི་དོན་སྤྱི་དང་ཤིང་གཉིས། བྱས་ཙང་འདི་ཡིན་དུས་ཕྱི་རོལ་པ་མང་པོ་བྱུང་ཡོད་རེད། ཤིང་གི་དོན་སྤྱི་དང་ཤིང་གཉིས་གཅིག་ཏུ་འདྲེས་ནས། བྱས་ཙང་ད་ནང་པ་སངས་རྒྱས་པས་འདི་དཔེ་ཁྱད་པར་ཕྱེ་གི་འདུག་ཨ། ད་དང་པོ་འདུག་ཟིན་ད། དང་པོ་སྔོན་ལ་ཡ། དེ་འདྲའི་ཅིག་ལ་ད། ཁྱེད་རང་ཚོ་མིག་གདངས་བྱས། སོ་སོའི་མདུན་གྱི་ཅོག་ཙེ་དང་དེ་གས་ལ་ཅིག་ལྟོས་དང་། མིག་གདངས་བྱས་མདུན་གྱི་ཅོག་ཙེ་ལ་ཅིག་ལྟོས་དང་། བྱས་ཙང་མིག་རང་གིས་མཐོང་བསྡད་ཡ་གི་མདུན་གྱི་ཅོག་ཙེ་ཤིང་གི་ཅོག་ཙེ་ཅིག་འདུག་བ། དེ་ཤིང་རེད་འདུག་བ། ཤིང་རེད་འདུག་བ། དེ་ཤིང་རེད་ང་ཚོ་ལབ་ཀྱི་རེད་བ། ད་དེ་ཤིང་ཡིན་པ་བྱས། ད་འདི་ནང་བཞིན་མིག་དེ་ཡར་ཅིག་བཙུམ་དང་། མིག་ཡར་བཙུམ་བྱས་རྟོག་པ་ལ་ཡ། ད་གིན་མིག་གིས་མཐོང་བསྡད་ཀྱི་ཤིང་གི་ཅོག་ཙེ་དེ་ཅིག་ཤར་གྱི་འདུག་ཤར་གྱི་མི་འདུག་ཤར་གྱི་འདུག་བ། ཨོ་ད་དེ་ཤར་ཡོང་དུས། ཁྱེད་རང་ཚོས་ངས་དྲི་བ་བཏང་ན་ཁྱེད་ཚོས་ལན་ག་འདྲ་རྒྱག་གི་ལྟ་གིན་ད། རྟོག་པ་ལ་ཡ། མིག་བཙུམ་པའི་ཁ་ཐུག་གི་རྟོག་པ་ལ་ཅོག་ཙེ་ཤིང་གི་ཅོག་ཙེ་ཅིག་ཤར་བསྡད་པའི་ཤར་རེད་འདུག་བ། དེ་ཤིང་གི་ཅོག་ཙེ་དེ་མིག་གིས་མཐོང་ཡག་གི་ཤིང་གི་ཅོག་ཙེ་དེ་རེད་པས་མ་རེད་པས་ལབ་ན་ཁྱེད་ཚོ་ག་རེ་ལབ་ས། འགའ་ཤས་མ་རེད་ཟེར་འགའ་ཤས་རེད་ཟེར་གི་འདུག་ཡ་ཁྱེད་རང་ཚོ་གཅིག་ལབ་དང་ག་རེ་རེད། མ་རེད་ཨེ། ད་མ་རེད་ལབ་ཡ་དེ་ལ་གཉིས་ཡོད་རེད་ད། མ་རེད་ལབ་ཡ་གཅིག་ག་རེ་དངོས་གནས་བསམ་བློ་བཏང་ནས། མདོ་སྡེ་པའི་གི་ཀུན་རྫོབ་བདེན་པ་དེའི་འགྲོ་སྟངས་བསམ་བློ་བཏང་ནས་ཤེས་ནས་མ་རེད་ཟེར་མཁན་གཅིག་གཅིག་དེ་མ་རེད་ཟེར་མཁན་དེ་མ་ཤེས་ནས་མ་རེད་ཟེར་མཁན་གཉིས་ཡོད་རེད། ད་ཨ་ནི་དྲི་བ་དྲིས་ན་ཨ་ནི་ལན་འཐེན་དགོས་རེད་བ། ད་ཡིན་ད། ཡ། རྟོག་པ་ལ་ཡ་ཤིང་མིག་དུག་བཙུམ་པ་དང་རྟོག་པ་ལ་ཤིང་གི་ཅོག་ཙེ་ཅིག་ཤར་ཡོང་ཡ་དེ། མིག་གིས་མཐོང་ཡ་གི་ཤིང་གི་ཅོག་ཙེ་མ་ཡིན་པའི་རྒྱུ་མཚན་ག་རེ་རེད། ལ། མ་ཡིན་པའི་རྒྱུ་མཚན་ག་རེ་རེད། ལ། བློ་ངོ་ལ་ཤར་གྱི་འདུག་ཟེར། བློ་ངོ་ལ་ཤར་གྱི་ཡོད་པའི་རྒྱུ་མཚན་ལ་ད་ཁྱབ་པ་ཡོད་མ། ཡ་ག་རེ་རེད་འདུག་ག་རེ་རེད་འདུག་མེད་པ་རེད་འདུག་ཨེ། ས་བཅད། སྔོན་མ་ང་ཚོ་རྒན་རྣམ་པ་ཚོ་གིས་འདི་འདྲའི་གསུང་གི་ཡོད། དེ་ཡི་གཅིག་གི་ཕན་ཐོགས་ཡོད་པ་འདྲ་ཅིག་རེད། ད་ལྟ་ངས་ཡང་བསྐྱར་ཅིག་ཟེར་གྱི་ཡིན་པ། ད་ཤིང་གི་ཅོག་ཙེ་དེ་སྒང་དེ་དེབ་དེ་གཅིག་བཞག་རེད་བ། དེབ་དེ་བཞག་ད་འོ་ན་དེབ་དེ་ཟེར་ན་ཨ་ལས་ཆུ་ཚོད་དེ་བཞག་ད་ངས་མིག་གིས་བལྟས་ཡོང་དུས་ཅོག་ཙེ་དེ་སྒང་དེ། ཆུ་ཚོད་ཡོད་ཟེར་མིག་གིས་མཐོང་གི་འདུག་བ། ད་མིག་གིས་མཐོང་བསྡད་དུས་ཆུ་ཚོད་དེ་དེ་ཏག་ཏག་ཡོད་རེད་བ། ད་གཞུག་གུ་མིག་དུ་བཙུམ་ཡོང་དུས། མིག་བཙུམ་ཡོང་དུས་ངས་ད་གིན་མིག་གིས་འདི་མཐོང་སོང་ཟེར་ཏེ་དྲན་གསོ་བཏང་གི་རེད་བ། བཏང་ཡོང་དུས་ཨོ། ཅོག་ཙེ་དེ་སྒང་དེ་ངས་ད་གིན་ཨ་ནི་ཆུ་ཚོད་མཐོང་སོང་ཟེར་ནས་ད་རྟོག་པ་ལ་ཅོག་ཙེའི་སྒང་ལ་ཆུ་ཚོད་ཅིག་དྲན་གྱི་འདུག་དྲན་པ་ནང་བཞིན་རྟོག་པ་ལ་ཅིག་ཤར་གྱི་འདུག་བ། ད་མིག་བཙུམ་བསྡད་དེ་འདྲའི་ཤར་བསྡད་པའི་ཁ་ཐུག་དེ་ལ་ཆུ་ཚོད་1་བསྡད་རེད། ད་འདུག་བསྡད་ན། ད་འདི་བར་དུ་མི་གཅིག་ཡོང་རྗེས་ཅོག་ཙེ་སྒང་ནས་ཁོས་གཅིག་བྱས་པ་རེད། ཡིན་ནའི་སོ་སོ་དོ་སྣང་མ་རེད། ག་རེ་བྱས་ཡོད་མེད། ད་གལ་ཏེ་མི་འདི་གིས་ཅོག་ཙེ་དེའི་སྒང་ལ་ཡོད་པའི་ཆུ་ཚོད་དེ་ཅོག་ཙེའི་འོག་ལ་སྦས་བཞག་ཡོད་ན། ཡིན་ན་ཡང་རྟོག་པ་དེ་གིས་དེ་སྒང་ལ་ཡོད་མུ་མཐུད་དྲན་གྱི་ཡོད་རེད་བ། དྲན་གྱི་རེད་དྲན་གྱི་མ་རེད། དྲན་གྱི་ཡོད་པ་ཡིན་ཙང་། གལ་ཏེ་རྟོག་པ་ལ་ཤར་བསྡད་ཀྱི་ཅོག་ཙེའི་སྟེང་གི་ཆུ་ཚོད་དེ། རྟོག་པ་ལ་ཤར་བའི་ཅོག་ཙེའི་སྟེང་གི་ཆུ་ཚོད་དེ། དངོས་གནས་དྲང་གནས་མིག་གིས་མཐོང་བའི་ཅོག་ཙེའི་སྟེང་གི་ཆུ་ཚོད་དེ་ཡིན་ན། འོག་ལ་སླེབས་ཡོད་མ་རེད་ད། ག་ཚོད་འོག་ལ་སླེབས་ཡོད་མ་རེད་ས། རྟོག་པ་ལ་ཤར་ཡ་དེ་དེ་ཡིན་ན། རྟོག་པ་གིས་ཅོག་ཙེ་དེ་གི་སྒང་ལ་ཡོད་བསམ་བསྡད་ཡོད་ར། མུ་མཐུད་ནས་བསམ་པ་ནང་བཞིན་ཡོད་དགོས་རེད་བ། མགོ་ཚོས་སོང་། བྱས་ཙང་བསམ་པ་ནང་བཞིན་ཡོད་དགོས་ཡིན་ཙང་བསམ་པ་ནང་བཞིན་མི་འདུག་བ། དེ་འདྲ་ཡིན་ཙང་། རྡོག་རྡོག་ག་རེ་གསུང་གི་ཡོད་རེད་ཟེར་ན། རྒན་རྣམ་པ་ཚོ་གིས། མིག་གི་ཤེས་པ་ལ། མིག་གི་ཤེས་པས་མཐོང་བསྡད་ཡག་གི་ཆུ་ཚོད་དེ། ཁོ་ཆུ་ཚོད་རང་ཡིན་པ་ཡིན་ཙང་། སེམས་ཀྱིས་གང་བཟོ་བཟོ་ཡོད་མ་རེད། རྟོག་པས་ག་རེ་བཟོ་བཟོ་ཡོད་མ་རེད། ག་རེ་བྱེད་བྱེད་ཡོད་མ་རེད། དེ་འདུག་ལག་པས་འཇུས་ནས་ཅོག་ཙེ་སྒང་ལ་བཞག་ན་ཅོག་ཙེ་ཁོ་རང་སྒང་ལ་ཡོད་རེད། ཕར་བཞག་ན་ཕར་ཡོད་རེད། ཚུར་ཡོད་ན་ཚུར། ཤར་ལ་ཡོད་ནུབ་ལ་ཡོད་ལབ་ཡ་དེ། དེ་ཁྱེར་བྱས་ཤར་ལ་བཞག་བྱས་པ་རེད་བ། མིག་གིས་མཐོང་བའི་ཅོག་ཙེ་དེ། ཆུ་ཚོད་དེ། ད་རྟོག་པ་ལ་སྣང་བསྡད་ཡ་གི། དེ་ག་ས་ཆུ་ཚོད་ཅིག་འདུག་བ། ད་འདི་རྟོག་པས་ག་རེ་བཟོས་བཟོས་རེད། ད་གིན་ཅོག་ཙེ་སྒང་ལ་ཡ་ཡོད་བསམ་བསྡད་ཡ་གི་ཆུ་ཚོད་དེ། ད་ལྟ་ཆུ་ཚོད་དེ་ངས་ཅོག་ཙེ་སྒང་ལ་བཞག་ཡོད། ད་འདི་ངས་དེ་ཅོག་ཙེ་སྒང་ལ་བཞག་གི་མིན། ང་ཕ་གི་ད་དེ་འདྲའི་ཆུ་ཚོད་དེ་ངས་སེམས་ཀྱི་ཐོག་ནས་ཡར་ཁྱེར་བྱས་སྒང་ལ་བཞག་གི་ཡིན་བསམ་ན། དེ་འདྲའི་ཡར་ཁྱེར་བྱས་ཡར་ཡོད་དྲན་བསྡད་ན་འགྲིག་རོ། དེ་ནས་ཕར་གྱི་ཕར་ཡོད་ཟེར་ན་དྲན། ཕར་ག་པར་ཁྱེར་ཁྱེར་འདྲ་ཞིག་འདུག་བ། ག་པར་ཁྱེར་ཁྱེར་ཡིན་པ་དེ་ག་ནས་ཧ་གོ་རེད་ལབ་ན། ང་ཚོ་ཆུ་ཚོད་ལ་དཔྱད་སྒོམ་རྒྱག་དགོས་མ་རེད་བ། ང་ཚོ་གི་ཡི་དམ་སྒོམ་དགོས་རེད་བ། ད་ཡི་དམ་སྒོམ་ཡོང་དུས་ད་ག་རེད། དཔེར་ན་ང་ཚོ་འདུག་ཟེར་ནས་རང་གི་བླ་མ་ཅིག་དང་པོ་མིག་གིས་མཇལ། གསུང་ཆོས་ཞུས། ཆོས་འབྲེལ་བཞག་ད་བླ་མ་བསྟེན་ཚར་བ། ད་བླ་མ་བསྟེན་ཚར་ཡོང་དུས་ད་ང་ཚོ་ཉི་མ་རྟག་པར་བླ་མ་སྒོམ་དགོས་པ་ཡིན་ཙང་། ཨ་ནི་བླ་མ་དེ་སོ་སོའི་སྤྱི་གཙུག་སྒང་ལ་ཡ་ཨ་ནི་བླ་མ་ཡོད་བསམ་དགོས་པ་རེད་བ། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྤྱི་བོར་པད་ཟླའི་སྟེང་བཞུགས་ལ། བཀའ་དྲིན་སྤྱི་བོར་བཀོད་ནས་རྗེས་བཟུང་སྟེ། སྐུ་གསུང་ཐུགས་ཀྱི་དངོས་གྲུབ་སྩལ་སོགས་བླ་མ་དེ་སྒོམ་དགོས་རེད། དེ་རྟོག་པ་ལ་སྣང་བའི་བླ་མ་དེ་སྒོམ་བསྡད་དགོས་རེད་ད། སྣང་བ་དེ། ད་བླ་མ་དངོས་གནས་གཟིམ་ཆུང་ནང་ཡ་གི་པའི་ཕོ་བྲང་ནང་ལ་བཞུགས་ཡོད་རེད་བ། ཡིན་ནའི་རྟོག་པ་ལ་ཏག་ཏག་སོ་སོའི་སྒོ་སྒང་ནས་སླེབས་ཡོང་གི་འདུག་ད་སྒོ་སྒང་ལ་བླ་མ་འདི་འདྲའི་དེ་རྟོག་པ་ལ་སྣང་བའི་བླ་མ་ད་ག་རང་། ཨ་ནི་སོ་སོའི་རྟོག་པས་གང་བཟོས་ཡིན་པའི་རྟགས་དེ། ད་དེ་ག་པར་འདི་འདྲའི་བཞུགས་བཞུགས་རེད། ད་ད་རེས་ང་མགོ་ལ་སྒོམ་མེད་སྙིང་ལ་སྒོམ་གྱི་ཡིན་ལབ་བཞག་ན། དཔལ་ལྡན་རྩ་བའི་བླ་མ་རིན་པོ་ཆེ་བདག་གི་སྙིང་ག་མར་འདི་འདྲའི་བཞུགས་ཀྱི་རེད་བ། ད་བསྡད་ཡོད་བསམ་སྟེ། རེད་བ། རེད་བ། དེ་ནང་བཞིན་དཔུང་པ་དང་ག་པ་ག་ས་ལ་བླ་མ་སྒོམ་མེད་འདུག་བ། བྱས་ཙང་ཀ་རྟོག་པ་ལ་སྣང་བའི་བླ་མ་དེ། བླ་མ་རྟོག་པ་ལ་སྣང་བའི་བླ་མ་ཞིག་འདུག་བ། དེ་ལ་བླ་མའི་དོན་སྤྱི་ཟེར་གི་རེད། ང་ཚོ་གིས་སྒོམ་རྒྱག་དུས་བླ་མའི་དོན་སྤྱི་དེ་སྒོམ་བསྡད་ཀྱི་ཡོད་རེད་བ། དེ་སྒོམ་གྱི་མཚན་ལྡན་ཆགས་ཡོང་དུས་ཨ་ནི་བླ་མ་དངོས་གནས་མཇལ་ཡ་ཅིག་ཆགས་ཀྱི་ཡོད་རེད་གཞུང་མ། ཡིན་ན་ཡང་ད་ལྟ་རྟོག་པས་ཀྱི་བེད་སྤྱོད་བཏང་བའི་སྐབས་ལ་བླ་མའི་དོན་སྤྱི་དེ་རེད། རྡོག་རྡོག་བཟོས་ན། བླ་མའི་དོན་སྤྱི་ཟེར་ཡ་དེ་བླ་མ་དངོས་གནས་མ་ཡིན་མཁན་བླ་མ་དེ་གི་འདྲ་རྣམ། རྟོག་པ་ལ་སྣང་བའི་སྣང་བ་གཅིག་ལ་བླ་མའི་དོན་སྤྱི་ཟེར་ལབ་རེད། བླ་མ་དངོས་གནས་དེ་རྟོག་པ་གིས་བཟོས་བཞག་ཡ་མ་ཡིན་པ་དངོས་གནས་རང་གི་བླ་མ་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བའི་བླ་མ་དེ་རེད། འགྲིག་སོང་ཨ། དེ་ནང་བཞིན་ཤིང་དང་ཤིང་གི་དོན་སྤྱི་ཟེར་ན་ཁ་ཁ་རེད། ཤིང་དངོས་གནས་ག་རེ་མེ་བཏང་ཨ་ནི་ཕ་གིའི་ཚིག་ཡ་ཡོད་པ། རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་བའི་ཤིང་དེ་ཤིང་དངོས་གནས་དེ་རེད། རྟོག་པ་ལ་ཤིང་འདྲ་པོ་ཅིག་སྣང་ནས་ག་ད་ཤིང་སྣང་བའི་རྟོག་པ་ལ་ཤིང་སྣང་བའི་སྣང་བ་ཅིག་འདུག་བ། རྟོག་པས་ཀྱི་ཡར་མར་འཁྱེར་ཡ་ཡོད་པ་ཞིག་འདུག་བ། དེ་རྟོག་པས་ཀྱི་བཟོས་བཞག་པའི་ཤིང་རེད། དེ་ལ་ཤིང་གི་དོན་སྤྱི་ཟེར་གྱི་ཡོད་རེད་མ་གཏོགས་ཤིང་མ་རེད། ཧ་གོ་སོང་ཨ། དེ་ཤིང་དངོས་གནས་མ་ཡིན་པའི་རྒྱུ་མཚན་ག་རེ་ལབ་ན། རྟོག་པ་ལ་སྣང་བསྡད་ཀྱི་ཤིང་གི་དོན་སྤྱི་དེ་མེ་སྲེག་བཏང་ཡ་ཡོད་མ་རེད། འདུག་གས། མེ་སྲེག་བཏང་ཡ་འདུག་གས། འདི་ཡོད་མ་རེད། ད་མེད་པའི་རྟགས་ག་རེ་ཟེར་ན། རྟོག་པ་ལ། ཤིང་རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ། མེ་སྲེག་བཏང་ཡ་གལ་ཏེ་ཡོད་པ་ཡིན་ན་ཟེར། ད་ཁོ་མེ་སྲེག་བཏང་ཡ་ཡོད་པ་ཡིན་ན། ད་ཤིང་དངོས་གནས་མེ་སྲེག་བཏང་དུས་ཁོས་མེ་སྲེག་ཐེབས་དགོས་རེད་བ། རེད་མ་རེད། དེ་ཡིན་ན། སོ་སོའི་ཨ་མ་གྲོངས་ཚར། ཨ་མ་གྲོངས་ཚར་ནས་ད་ལྟ། ཨ་མ་གྲོངས་དུས་མེ་སྲེག་བཏང་ཆ་ཚང་བྱས། སྐུ་གཟུགས་འདི་གའི་མེ་སྲེག་བཏང་བྱས། ད་ལྟ་རྟོག་པ་ལ་ཨ་མ་དྲན་པའི་དྲན་པ་དེ་ལ་ཨ་མ་སྣང་བའི་སྣང་བ་ཞིག་ཤེས་འདུག་བ། དེ་ད་ལྟ་ཨ་མ་དཔེ་གསལ་ལེ་ལ་ཤར་གྱི་འདུག་བ། གལ་ཏེ། ཨ་མའི་དོན་སྤྱི་དེ་ཨ་མ་དངོས་གནས་ཡིན་ན་མེ་སྲེག་བཏང་བའི་ཁ་ཐུག་མཉམ་དུ་བཏང་དགོས་རེད། དེ་མ་བཏང་ཡས་མ་ཐེབས་པའི་རྒྱུ་མཚན་ག་རེ་རེད། འོ་དེ། བྱས་ཙང་རྟོག་པ་ལ་ཨ་མ་སྣང་བའི་དོན་སྤྱི་དེ་རྟོག་པ་ཁོ་རང་གིས་བཟོས་བཞག་པ། རྟོག་པས་བཏགས་བཞག་པ། རྟོག་པའི་དབང་གིས་བྱུང་བཞག་པ་དེ་རེད། རེད་སོང་ཨ། མ་གཏོགས་རྒྱུ་རྐྱེན་གྱི་དབང་གིས་བྱུང་བཞག་པ་ཅིག་ཁོ་ག་ས། ཆོས་ཀྱི་ཕར་བྱ་བ་བྱས་ཅིག་ཡིན་ན་ད་ཨ་མ་དངོས་གནས་ཅིག་ཆགས་དགོས་རེད་བ། བྱས་ཙང་དེ་འདྲ་ཡིན་ཚུལ་དེ་ནི་ཨ་མ་དངོས་གནས་མ་གྲོངས་པར་ཐལ་ཟེར་ལབ་ཀྱི་རེད། ད་ལྟ་ཡང་རྟོག་པ་ལ་ཨ་མ་སྣང་བའི་སྣང་བ་ད་ལྟ་ཡོད་རེད་བ། དེ་ཨ་མ་དངོས་གནས་ཡིན་ན་ཨ་ནི་ད་ལྟ་ཡང་ཨ་མ་ཡོད་པར་ཐལ་ཟེར་གྱི་རེད་བ། ད་བྱས་ཙང་འདི་འདྲ་ཡིན་ཙང་ཤིང་གི་དོན་སྤྱི་ཤིང་མ་ཡིན། ཨ་མའི་དོན་སྤྱི་ཨ་མ་མ་ཡིན། བླ་མའི་དོན་སྤྱི་བླ་མ་མ་ཡིན། འདུག་སེ་ཕར་འགྲོ། བྱས་ཙང་ད་གཅིག་ངེས་སོང་བ། ད་གཞི་ནས། བྱས་ཙང་འདི་ཞེ་པོ་ཕན་ཐོགས་ཆེན་པོ་རེད་ཤག་ཤིང་གི་དོན་སྤྱི་ཟེར་མཁན་འདི་ལ་ག་ཚོད་བསམ་བློ་མང་ང་བཏང་ན་ཨ་ནི་རྟོག་པས་བཏགས་པའི་ཆོས་ཟེར་མཁན་ཅིག་ཡོད་པ་ཅིག་ངོ་འཕྲོད་ཀྱི་རེད། གཞན་རྟོག་པས་བཏགས་པའི་ཆོས་ཟེར་མཁན་འདི་ངོ་འཕྲོད་ཁག་པོ་ཞེ་དྲག་རེད། རེད་བ། འོ་ཡ་ད་དེ་ཡིན་ད། ཡ། ད་དོན་དག་མདོར་བསྡུས་ན་ཤིང་གི་དོན་སྤྱི་ཟེར་ན་ག་རེ་ཡིན། ཤིང་དངོས་གནས་མ་ཡིན་མཁན། ཤིང་འཛིན་པའི་རྟོག་པས་ཀྱིས་བཏགས་པའམ་བཟོས་བཞག་པའི་རྟོག་པ་ལ་སྣང་བའི་སྣང་བ་ཞིག་ཡིན། ཧ་གོ་སོང་ང་། རྟོག་པ་ལ་སྣང་བའི་སྣང་བ། ཤིང་འཛིན་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ལ་ཨ་ནི་ཤིང་གི་དོན་སྤྱི་ཟེར་བ་རེད། རེད་སོང་ངས། ཤིང་སྣང་བའི་སྣང་བ་དེ་ཤིང་འཛིན་རྟོག་པས་བཟོས་པ་ཡིན་ལབ་པ། དེ་ཤིང་འཛིན་རྟོག་པས་བཟོས་པ་ཡིན། ཤིང་འཛིན་རྟོག་པས་བཏགས་པ་ཡིན་ཟེར་བ་རེད། བྱས་ཙང་ཀ་རྟོག་པས་བཏགས་པའི་ཆོས་ཡོད། རྟོག་པས་བཏགས་ཙམ་གྱི་དོན་ཅིག་ཡོད་ཟེར་ད་དེ་རེད། འོ་ཡ། ཤིང་གི་དོན་སྤྱི་ཆོས་ཅན། ཁྱོད་ལ་ཀུན་རྫོབ་བདེན་པ་ཞེས་བརྗོད་དེ། བློ་ཀུན་རྫོབ་པའི་སྣང་ངོར། ད་དེ་བློ་ཀུན་རྫོབ་པ་དེ་འོག་གི་འགྲེལ་བཤད་ནང་སླེབས་སོང་ང་། རྟོག་པ་དེ་རེད། རྟོག་པ། རང་བཞིན་འདྲེས་པར་འཛིན་པའི་རྟོག་པ། བྱས་ཙང་དེ་འདྲའི་གི་བློ་ཀུན་རྫོབ་པའི་སྣང་ངོར་བདེན་པ་རེད། ད་བྱས་ཙང་རྟོག་པའི་ངོ་བོ་ལ་དེ་ཡོད་དེ། ད་ཤིང་འཛིན་རྟོག་པ་ལ་སྣང་བའི་ཤིང་གི་དོན་སྤྱི་དེ་ཤིང་འཛིན་རྟོག་པའི་ངོ་བོ་ལ་ཡོད་དེ་རེད། རེད་བ། དེ་འདྲ་ཡིན་པ་ཡིན་ཙང་བློ་ཀུན་རྫོབ་པའི་ངོ་བོར་བདེན་པས་ན་དེ་ལྟར་བརྗོད་པའི་ཕྱིར། འདིར་བློ་ཀུན་རྫོབ་ནི་རང་བཞིན་འདྲེས་པར་སྣང་བའི་རྟོག་པ་ལ་བྱེད་དོ། ད་རང་བཞིན་འདྲེས་པར་སྣང་ཟེར་དོན་དག་དེ་ག་རེ་ཟེར་ན། དོན་སྤྱི་དང་དོན་གཉིས་དེ་འདྲེས་འགྲོ་གི་ཡོད་རེད་བ། ད་རྟོག་པ་ལ། རེད་བ། མིག་གི་ཤེས་པ་ལ་ཆུ་ཚོད་སྣང་བའི་མིག་གི་ཤེས་པ་ལ་ཆུ་ཚོད་སྣང་སྟངས་དེ། ཡུལ་ཁོ་རང་ལ་ཆུ་ཚོད་ག་རེ་ཡོད་པ་དེའི་དབང་གིས་མིག་ཤེས་ལ་སྣང་གི་ཡོད་རེད། ཆུ་ཚོད་མེད་ས་ལ་ཆུ་ཚོད་མཐོང་ཡ་ཡོད་མ་རེད་བ། མིག་ཤེས་ལ། མི་འདུག་བ། མི་འདུག་བ། ཡིན་ན་ཡང་ཆུ་ཚོད་མེད་ས་ལ་ཡང་ཨ་ནི་རྟོག་པས་ཀྱི་ཆུ་ཚོད་ཡོད་བསམ་ཡོང་དུས་རྟོག་པ་ལ་ཆུ་ཚོད་ཤར་གྱི་འདུག་བ། བྱས་ཙང་འདི་འདྲ་ཡིན་པ་ཡིན་དུས། ཆུ་ཚོད་འཛིན་པའི་མིག་ཤེས་དེ་ལ་ཆུ་ཚོད་དེ་སྣང་ཡ་དེ་ཆུ་ཚོད་ཡོད་པའི་དབང་གིས་སྣང་བ་རེད། རེད་སོང་ཨ། ཆུ་ཚོད་འཛིན་པའི་རྟོག་པ་ལ་ཆུ་ཚོད་སྣང་བ་དེ་ཆུ་ཚོད་ཡོད་པའི་དབང་གིས་སྣང་བ་མ་རེད། རྟོག་པ་ཁོ་རང་གིས་ཨ་ནི་སྔར་ཆུ་ཚོད་མཐོང་བ་དེ་དང་རྟོག་པ་ལ་ཆུ་ཚོད་སྣང་བའི་སྣང་བ་གཉིས་འདྲེས་ནས་ཨ་ནི་རྟོག་པ་ལ་ཤར་བསྡད་ཡོད་རེད། དེ་འདྲ་ཡིན་པ་ཡིན་ཙང་རང་བཞིན་འདྲེས་པར་འཛིན་ཟེར་དེ་དོན་སྤྱི་དང་དོན་གཉིས་དེ། ཤིང་དངོས་གནས་དེ་དང་ཤིང་རྫུན་མ་ཟེར་གྱི་རེད་པས། རྟོག་པས་བཟོས་པའི་ཤིང་གི་དོན་སྤྱི་གཉིས་དེ་འདྲེས་ནས་ཨ་ནི་ཤར་གྱི་ཡོད་རེད། བྱས་ཙང་དེ་འདྲ་ཡིན་པ་ཡིན་དུས་རང་བཞིན་འདྲེས་པར་སྣང་བ། རང་བཞིན་འདྲེས་པར་འཛིན་པའི་རྟོག་པ་ལ་བྱེད་དོ། ད་འདི་འགྲིག་སོང་། དོན་དམ་བདེན་པའི་སྒྲ་བཤད་ནི། ཤིང་ཆོས་ཅན། ཁྱོད་ལ་དོན་དམ་བདེན་པ་ཞེས་བརྗོད་དེ། བློ་དོན་དམ་པའི་སྣང་ངོར་བདེན་པས་ན་དེ་ལྟར་བརྗོད་པའི་ཕྱིར། འདིར་བློ་དོན་དམ་ཞེས་པ་དེ་རང་འཛིན་ལ་མ་འཁྲུལ་བའི་མངོན་སུམ་ལ་བྱེད་དོ། ད་འདི་རེད། དོན་དམ་བདེན་པའི་བློ་དོན་དམ་པའི་སྣང་ངོར་བདེན་པས་ན་དེ་ལྟར་བརྗོད་པའི་ཕྱིར་ཟེར། འདིར་བློ་དོན་དམ་ཞེས་པ་དེ་རང་འཛིན་ལ་མ་འཁྲུལ་བའི་མངོན་སུམ། ད་རྡོག་རྡོག་དེ་མངོན་སུམ་ལ་ཟེར་གྱི་ཡོད་རེད། མངོན་སུམ་ལ་རེད་སོང་ཨ། བློ་དོན་དམ་ཟེར་དེ་ག་པར་བཞག་ལབ་ན་མངོན་སུམ། བློ་ཀུན་རྫོབ་ཟེར་དེ་རྟོག་པ་ལ་བཞག་བློ་དོན་དམ་ཟེར་དེ་མངོན་སུམ་ལ་བཞག་ད་དོན་དམ་བདེན་པ་ཟེར་དེ་མངོན་སུམ་གྱི་སྣང་ཡུལ་དུ་བདེན་པ། མངོན་སུམ་གྱི་སྣང་བ་ལྟར་ཡོད་པ། མངོན་སུམ་གྱི་སྣང་བ་ལྟར་ཡིན་པ། འོ་དེ་འདྲས་ཅིག་ལ་ཨ་ནི་དེ་རེད། ད་དེ་ཟེར་ཡོང་དུས་ད་ཆོས་བཟོད་ལབ་པ་ཡིན་ན། ཆོས་བཟོད་ལབ་ཡོང་ན་དོན་དམ་བདེན་པ་རེད། ད་ཚོ་ཆོས་བཟོད་ལབ་ཡོང་དུས་རྟོག་པས་བཟོས་རྒྱུ་མ་རེད། ཁོ་མངོན་སུམ་རང་ལ་ཆོས་བཟོད་སྣང་བ་ནང་བཞིན་ཆོས་བཟོད་དེ་ཡོད་རེད་བ། མིག་ལ་ཆོས་བཟོད་སྣང་བ་ནང་བཞིན་ཆོས་བཟོད་དེ་ཡོད་རེད་བ། དེ་ཡིན་ཙང་དོན་དམ་བདེན་པ་རེད། ག་རེ་ཟ། དོན་དམ་བདེན་པ་རེད། ཆོས་བཟོད་ཀྱི་དོན་སྤྱི་ཟེར་ལབ་པ་ཡིན་ན་དོན་དམ་བདེན་པ་མ་རེད། ཀུན་རྫོབ་བདེན་པ་རེད། བྱས་ཙང་འདི་ཁྱད་པར་འདི་ཤེས་དགོས་རེད་སོང་ཨ། འོ་ད་འདི་ད་ལྟ་ཆོས་བཟོད་ཟེར་ན་ཡང་འདྲ། ཤིང་ཟེར་ན་ཡང་འདྲ། ད་ལྟ་མངོན་སུམ་གྱི་སྣང་བ་ནང་བཞིན་དོན་ལ་ཡ་ད་འདིར་ད་མངོན་སུམ་གྱི་ཕ་གི་ཨ་ལས་དང་པོ་འདུག་ལ། མངོན་སུམ་གྱིས་ཇི་ལྟར་རྟོགས་པ་ནང་བཞིན་དོན་ལ་གནས་པ། འདིའི་སྒང་ལ་མདོ་སྡེ་པ་རང་གི་གསར་བཟོ་གྲུབ་མཐའི་དབང་གིས་མངོན་སུམ་ལ་ཆོས་དེ་རང་ངོས་ནས་གྲུབ་པ། བདེན་པར་གྲུབ་པ། དོན་དམ་པར་གྲུབ་པ། སྣང་བ་ནང་བཞིན་དོན་ལ་གནས་པ། འདི་འདྲ་ཞིག་བྱུང་སོང་ན་ཨ་ནི་དོན་དམ་བདེན་པ། ད་དེ་རེད། དེ་སོང་ང་། འདིར་བློ་དོན་དམ་ཞེས་པ་རང་འཛིན་ལ་མ་འཁྲུལ་བའི་མངོན་སུམ་ལ་བྱེད་དོ། ད་འདི་འགྲིག་འདུག་ད་རྡོག་རྡོག་ངོ་མ་དེ་དེ་རེད་པས། གསུམ་པ་ནི། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ། མཚན་ཉིད་འདི་རེད། ད་མཚན་ཉིད་དེ་ཡག་པོ་ངེས་པ་བྱ། རྟོག་པས་ཟེར་དེ་ལ་པ་འ་གི་གུ་ཡི་མ་ཡིན་པ་བྱས་པ་ས་པས། བྱེད་སྒྲ་རྒྱག་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད། ད་བྱས་ཙང་ཀ་མཚན་ཉིད་ཀུན་རྫོབ་བདེན་པའི་མཚན་ཉིད་ག་རེ་བཞག་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ཟེར་སོང་། ད་ཐལ་འགྱུར་བས་ཀྱང་རྟོག་པས་བཏགས་ཙམ་གསུང་གི་རེད་བ། རང་རྒྱུད་པས་ཀྱང་རྟོག་པས་བཏགས་པ་ཙམ་གསུང་གི་རེད་བ། སེམས་ཙམ་པས་ཀྱང་གསུང་གི་རེད་བ། ད་མདོ་སྡེ་པས་ཀྱང་གསུང་གི་འདུག་བ། བྱས་ཙང་ཀ་རྟོག་པས་བཏགས་ཙམ་བཞི་ཐམ་པ་ཡོད་རེད། ད་བཞི་པོ་དེ་དབྱེ་བ་དེ་མ་ཤེས་ན་ཨ་ནི་དཔེ་མགོ་ལོག་རེད། དཔེ་དཀའ་ངལ་རེད། དེ་ཚོ་དེ་འདྲ་ཡིན་པ་ཡིན་ཙང་ཨ་ལས་སྔོན་ལ་མདོ་སྡེ་པའི་རྟོག་པས་བཏགས་ཙམ་དེ། རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཟེར། དཔེར་ན་ཤིང་གི་དོན་སྤྱི་ལྟ་བུ། ད་ལ་ད་ཡ། ཤིང་གི་དོན་སྤྱི་དང་ཤིང་གཉིས་ལ་ཁྱད་པར་ཡོད་ལབ། རེད་བ། ཤིང་ཟེར་དུས། ཤིང་རང་རང་གི་རྒྱུ་རྐྱེན་ལ་བརྟེན་ནས་བྱུང་བ། མེས་བསྲེགས་པ་ལ་སོགས་པའི་བྱ་བ་བྱེད་ཐུབ་པ། དེ་འདྲའི་གཅིག་ལ་ད་ཤིང་ཟེར་གྱི་རེད་བ། ཤིང་གི་དོན་སྤྱི་ཟེར་ན་ག་རེ་ཟེར་རེད། ཤིང་དངོས་གནས་མ་ཡིན་མཁན་རྟོག་པ་ལ་ཡ་ཤིང་འདྲ་པོ་ཅིག་སྣང་བའི་ཤིང་སྣང་བའི་སྣང་བ་དེ། འོ་དེ་ལ་ཤིང་གི་དོན་སྤྱི་ཟེར། ད་རྟོག་པ་ལ་ཤིང་སྣང་བའི་སྣང་བ་དེ་ཤིང་གི་དོན་སྤྱི་བཞག་ནས་དེ་འདྲ་དེ་ཀུན་རྫོབ་བདེན་པ་ཡིན། ག་རེ་ཟེར་ན་དེ་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་རེད། ད་ཆོས་ཡིན་པ་ལ་ཐེ་ཚོམ་མེད་པ་བྱེད། ཡིན་ན་ཡང་དེའི་སྒང་ལ་རྟོག་པས་བཏགས་པ་ཙམ་ཟེར་དུས་རྟོག་པས་བཞག་པ། རྟོག་པ་དེ་གིས་བཟོས་བཞག་པ། རྟོག་པས་བཅོས་ནས་གྲུབ་པ། ཡང་ན་ཁྱོད་གྲུབ་པ་དེ་རྟོག་པ་ལ་རག་ལས་པ། རྟོག་པའི་དབང་གིས་བྱུང་བ། འོ་དེ་འདྲ་ཅིག་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་དེ་ཀུན་རྫོབ་བདེན་པའི་མཚན་ཉིད་ཡིན། དཔེར་ན་ཤིང་གི་དོན་སྤྱི་ལྟ་བུ་བྱས། དེ་དང་རྟག་པ་རྫུན་པར་གྲུབ་པ་རྣམས་དོན་གཅིག་གོ། ད་འདི་ཚིག་མ་རེད། རྣམ་འགྲེལ་འདི་ནང་སྤྱི་མཚན་ཡང་བཅུག་དང་། ད་ཡ་ག་རེ་ཟེར་སོང་། རྟག་པ་བྱས། རྫུན་པར་གྲུབ་པ་བྱས། ཨ་ནི་སྤྱི་མཚན་བྱས། ཨ་ནི་ག་རེ་ཟ། ཀུན་རྫོབ་བདེན་པ། དེ་ཚོ་ཚང་མ་དོན་གཅིག་རེད། ད་གང་ལྟར་རྟག་པ་ཡིན་ན་ཀུན་རྫོབ་བདེན་པ་ཡིན་པས་ཁྱབ་ཟེར་དགོས་པ་རེད་སོང་ཨ། འོ་ད་དེ་བྱས། ད་དེ་ནས་ཡང་འདི་འོག་དེ་ས་ཁྲིད་པར་རྟོག་པས་ཟེར་པ་ས་པས། རྟོག་པས་བཏགས་པ་ཙམ་མ་ཡིན་པར་ཟེར། ད་རྟོག་པས་བཏགས་པ་ཙམ་མ་ཡིན་པར་ཟེར་དུས་རྟོག་པས་བཟོས་པ་མ་ཡིན་པ། རྟོག་པའི་དབང་གིས་བྱུང་བ་མ་ཡིན་པ། རྟོག་པས་བཏགས་པ་ཙམ་མ་ཡིན་པར། རང་ངོས་ནས་གྲུབ་པའི་ཆོས་ཡོད་ས། དེ་རང་ངོས་ནས་གྲུབ་པ་ཟེར་ཡ་དེ། དོན་དམ་པར་གྲུབ་པ། མངོན་སུམ་གྱིས་ཇི་ལྟར་སྣང་བ་ལྟར་གྲུབ་བསྡད་མཁན། ད་གིན་དོན་དམ་བདེན་པ་ཡི་གི་སྒྲ་བཤད་བཤད་སོང་། འོ་དེ་ན་རང་ངོས་ནས་གྲུབ་པའི་ཆོས་ཡོད་ཟེར་དུས་རྟོག། ཆོས་དེ་ཡོད་པ་དེ་རྟོག་པ་ལ་རག་མ་ལས་པར་རྒྱུ་དང་རྐྱེན་གྱི་དབང་གིས་ཆོས་ཁོ་རང་རང་གི་ངོས་ནས་ཨ་ནི་ཡོད་བསྡད་མཁན། རྒྱུ་རྐྱེན་གྱི་དབང་གིས་ཨ་ནི་ཏག་ཏག་ཡོད་བསྡད་མཁན། ཨོ། རང་ངོས་གྲུབ་པའི་ཆོས། དོན་དམ་བདེན་པའི་མཚན་ཉིད། དཔེར་ན་ཤིང་ལྟ་བུ་ཟེར་ན་ངས་གཉིས་བཞག་སོང་ཨ། ཀུན་རྫོབ་བདེན་པའི་མཚན་གཞི་ལ་དཔེ་ག་རེ་བཞག་སོང་། ཤིང་གི་བདེན་སྤྱི། དོན་དམ་བདེན་པའི་མཚན་གཞི་ལ་ག་རེ་བཞག་སོང་། ཤིང་དངོས་གནས་དེ། ཨོ་དེ། དཔེར་ན་ཤིང་ལྟ་བུ། དེ་དང་མི་རྟག་པ་བདེན་པར་གྲུབ་པ་རྣམས་བྱས། རྣམ་གྲངས་ནང་ལ་རང་མཚན་ཡོད། རང་མཚན་དོན་གཅིག་གོ་བྱས། ཨོ་ཡ། ད་ཕལ་ཆེར་ཆུ་ཚོད་ཟིན་བཞག་ད་དེ་རིང་འདི་འདྲའི་ཅིག་བཞག་འདི་ཡན་ཆད་ཚར་སོང་ཨ། མདོ་སྡེ་པ་ཚར་སོང་ཨ། ཨོ་དེ། ད་དེ་རིང་ངས་ཀྱི་བཤད་པ་འདི་ཨ་ནི་འདི་བྱེད་ཀྱི་ཡིན་ད། སྙིང་བསྡུས་ཅིག་བཤད་ཀྱི། ཁྱེད་ཚོ་དཀའ་ལས་ཁག་སོང་ཨེ། དཀའ་ལས་ཁག་མ་སོང་ཨེ། ཡག་པོ་རེད། བདེན་པ་གཉིས་དང་སྟོང་ཉིད་དང་དེ་འདྲའི་ག་ཚོད་སླེབས་ཡོང་དུས་དཀའ་ལས་ཏོག་ཙམ་ཁག་རེད་ད། ཡ། ད་དེ་རིང་གི་ངའི་སློབ་སྦྱོང་། ངས་ཁྱེད་རང་ཚོ་ལ་སློབ་ཚན་ཁྲིད་ཡ་དེ་གཙོ་བོ་དོན་ཚན་གསུམ་རེད། འདི་རྟགས་ཅིག་རྒྱག་ཁྱོད་ཚོ་དོན་བསྡུ་དོན་བསྡུ་མར་བྲིས་ཤག་དེ་རིང་གི་སློབ་ཚན་དོན་བསྡུ་གསུམ་དེ་ག་རེ་རེད་ཟེར་ན། དང་པོ་དེ། བྱེ་བྲག་སྨྲ་བ་ལ་སོགས་པའི་བདེན་པ་གཉིས་ཀྱི་འགྲེལ་བཤད་རེ་རེ་ནས་མ་བརྒྱབ་གོང་ལ། གྲུབ་མཐའ་ག་ས་སངས་རྒྱས་ཀྱི་ཆོས་དེ་ལ་ཐེག་པའི་སྒོ་ནས་གསུམ་དང་གྲུབ་མཐའི་སྒོ་ནས་བཞི་ཡོད་པ་དང་། དེ་འདྲའི་གི་ཐེག་པ་ལས་ལོགས་སུ་གྲུབ་མཐའ་བཞག་ཡ་དེ་དགོས་པ་རྒྱུ་མཚན་ཆེན་པོ་ཡོད་རེད། ཐེག་པ་དེ་དང་དེ་ཡང་དག་པ་ཡིན་པར་སྒྲུབ་པར་བྱེད་པའི་སྒྲུབ་བྱེད་དེ་ཨ་ནི་གྲུབ་མཐའ་ཆགས་ཀྱི་ཡོད་རེད། བྱས་ནས་འགྲེལ་བཤད་གཅིག་དང་། དེ་ནས་གྲུབ་མཐའ་བཞི་སོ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 འི་གི་ལྟ་གྲུབ་ཁུངས་གཏུགས་ས་ཀྱི་སངས་རྒྱས་ཀྱི་མདོ་ཨ་ནི་རེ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 ་ཡོད་རེད། བྱེ་མདོ་གཉིས་ཀྱིས་བྱས་ན་འཁོར་ལོ་དང་པོ། སེམས་ཙམ་པ་བྱས་ན་འཁོར་ལོ་ཐ་མ་དགོངས་འགྲེལ་གྱི་མདོ། དབུ་མ་ཐལ་རང་གཉིས་བྱས་པ་ཡིན་ན་ཨ་ནི་འཁོར་ལོ་བར་པ་མཚན་ཉིད་མེད་པའི་ཆོས་སྐོར་དེ་རེད་ཟེར་ནས་འགྲེལ་བཤད་རྒྱག་རེད། རེད་བ། དེ་དོན་ཚན་དང་པོ་རེད། ད་གང་ལྟར་དོན་ཚན་དང་པོ་དེ་ལ་ཨ་ནི་གཉིས་འདུག་བ། ཐེག་པ་ལས་ལོགས་སུ་ནང་པའི་གྲུབ་མཐའ་བཞག་པའི་རྒྱུ་མཚན་དང་། གྲུབ་མཐའ་སོ་སོའི་གི་ཁུངས་གཏུགས་ས་ཡི་སངས་རྒྱས་ཀྱི་མདོ་རེ་རེ་ཡོད་རེད་ཟེར་དེ་རེད། ད་འདི་དོན་ཚན་དང་པོ་ཡིན་ད། ངས་ད་རིང་སློབ་སྦྱོང་སྤྲད་ཡ་དེ་བྱས། དོན་ཚན་གཉིས་པ་དེ་ག་རེ་རེད་ཟེར་ན། ཨ་ནི་ལུང་གི་རྗེས་འབྲང་གི་མ་རེད། བྱེ་བྲག་སྨྲ་བ་དང་ལུང་གི་རྗེས་འབྲང་གི་མདོ་སྡེ་པའི་ལུགས་ཀྱིས་ཨ་ནི་བདེན་པ་གཉིས་ཀྱི་ཁུངས་དང་སྒྲ་བཤད་དང་མཚན་ཉིད་མཚན་གཞི་དང་བཅས་པའི་འགྲེལ་བཤད་ཡིན་པ། འོ་དེ་སློབ་ཚན་གཉིས་པ་དེ་བྱས། སློབ་ཚན་གཙོ་བོ་གཉིས་པ་བྱས། འདིའི་ཁ་ཐུག་དེ་ལ་གནད་འགག་ཆེན་པོ་ག་རེ་ཞུས་ཡོད་ཟེར་ན། བྱེ་བྲག་སྨྲ་བའི་ལུགས་ཀྱི་ཀུན་རྫོབ་བདེན་པ་འགྲོ་སྟངས་དང་དོན་དམ་བདེན་པའི་འགྲོ་སྟངས་དེ་བསམ་བློ་ཡག་པོ་བཏང་། དེ་བཏང་ནས་དེ་དང་ཨ་ནི་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཆོས་ཐམས་ཅད་རང་བཞིན་གྱིས་ཡོད་མ་རེད། གང་ཡིན་ཟེར་ན་བཏགས་དོན་བཙལ་ན་རྙེད་ཀྱི་མི་འདུག་ཟེར་གྱི་བཏགས་དོན་བཙལ་ན་མི་རྙེད་ཡ་གི་འགྲེལ་བཤད་དེང་སང་ཅིག་རྒྱབ་བསྡད་ཡོད་ར། རགས་པ་ཅིག་དེ་རྒྱབ་བསྡད་ཡ་དེ་སྟོང་ཉིད་ཆགས་ཀྱི་ཡོད་མེད་དེ་ཧ་གོ་གི་རེད། དེ་ཡིན་ན་བྱེ་བྲག་སྨྲ་བས་ཡང་དབུ་མ་ཐལ་འགྱུར་བའི་ལུགས་ཀྱི་སྟོང་ཉིད་རྟོགས་པ་འཐད་འགྲོ་གི་རེད། དེ་འདྲ་ཡིན་པ་ཡིན་ཙང་བྱེ་བྲག་སྨྲ་བའི་བདེན་གཉིས་སྦྱང་ཡ་དེ་གིས་ཐལ་འགྱུར་བའི་ལུགས་ཀྱི་སྟོང་པ་ཉིད་ཤེས་ཡ་ལ་ཕན་ཐོགས་ཀྱི་ཡོད་རེད། ཡིན་ན་ཡང་བྱེ་བྲག་སྨྲ་བའི་གི་ཨ་ནི་ཀུན་རྫོབ་བདེན་པའི་འགྲོ་སྟངས་དང་དོན་དམ་བདེན་པའི་འགྲོ་སྟངས་བསམ་བློ་བཏང་ནས་ཕ་གི་ཚོགས་པ་དེ་ཆ་ཤས་ཀྱི་སྟེང་ནས་མེད་པ་དེ་བྱེ་བྲག་སྨྲ་བས་ཀྱང་ལབ་ཐུབ་འདུག་དེ་ཙམ་སྟོང་ཉིད་རེད་མི་འདུག་བ། དེ་གནད་འགག་ཅིག་རེད་ད་བཤད་ཡིན་པ། འོ་དེ་བྱས། ད་སློབ་ཚན་གཉིས་པའི་ཁ་ཐུག་དེ་ལ་གལ་ཆེ་ཤོས་ཅིག་འདི་འགྲེལ་བཤད་རྒྱག་ད་སློབ་ཚན་གསུམ་པ་དེ་ཨ་ནི། མདོ་ག་ས་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་ལུགས་ཀྱི་ཨ་ནི་བདེན་པ་གཉིས་ཀྱི་ཁུངས། ཨ་ནི་སྒྲ་བཤད་མཚན་ཉིད་དབྱེ་བ་དང་བཅས་པ་འགྲེལ་བཤད་དེ་བརྒྱབ་ནས། དེའི་ཁ་ཐུག་དེ་ལ་གལ་ཆེ་ཤོས་ག་རེ་བཤད་ཡིན་ཟེར་ན། མདོ་སྡེ་པའི་ཀུན་རྫོབ་བདེན་པའི་གི་མཚན་ཉིད་དེ་ལ་རྟོག་པས་བཏགས་པ་ཙམ་དུ་གྲུབ་པའི་ཆོས་ཅིག་བཞག་ཡོད་རེད། དེ་འདྲའི་གི་རྟོག་པས་བཏགས་པ་ཙམ་གྱིས་གྲུབ་པའི་ཆོས་དེ་གི་གོ་བ་དེ། ཤིང་དང་ཤིང་གི་དོན་སྤྱི་གཉིས་ཀྱི་ནང་ནས་ཤིང་གི་དོན་སྤྱི་ཟེར་ཡ། དོན་སྤྱི་ཨ་མའི་དོན་སྤྱི་ཤིང་གི་དོན་སྤྱི་བླ་མའི་དོན་སྤྱི་ཟེར་དེའི་སྒང་ནས་བསམ་བློ་བཏང་ནས་རྟོག་པས་བཏགས་སྟངས་ཀྱི་གོ་བ་ཅིག་རྙེད་དགོས་རེད། དེ་འདྲའི་ཅིག་གི་ཐོག་ནས་མདོ་སྡེ་པའི་གི་རྟོག་པས་བཏགས་ཙམ་གྱི་གོ་བ་ཅིག་རྙེད་ཐུབ་ན། དེའི་རྐྱེན་བྱས་ནས་ཨ་ནི་སེམས་ཙམ་པའི་རྟོག་པས་བཏགས་སྟངས་དང་། རང་རྒྱུད་པའི་རྟོག་པས་བཏགས་སྟངས་དང་ཐལ་འགྱུར་བའི་རྟོག་པས་བཏགས་ཙམ་གྱི་འགྲོ་སྟངས་ལ་གོ་བ་ཆགས་ཡ་ལ་ཕན་ཐོགས་དང་། ཁྱད་པར་ག་འདྲས་ཡོད་མེད་ཞིབ་འཇུག་བྱེད་ཡ་ལ་ཕན་ཐོགས། དེའི་རྐྱེན་པས་ཐ་མ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཆོས་ཐམས་ཅད་རྟོག་པས་བཏགས་ཙམ་རེད། ཆོས་ཐམས་ཅད་མིང་གི་བརྡ་ཙམ་རེད། ཨ་ནི་ཆོས་ཐམས་ཅད་མིང་ཙམ་རེད་བརྡ་ཙམ་རེད་ཟེར་དེ་ཚོ་ལ་ཨ་ནི་གོ་བ་ཡག་པོ་རྙེད་ཀྱི་རེད་ད། མདོ་སྡེ་པ་དེ་གིས་རྟོག་པས་བཏགས་ཙམ་གྱི་གོ་བ་མ་རྙེད་ན་ཡ་གི་འདི་རྙེད་ཡ་ཁག་པོ་ཞེ་དྲག་རེད། དཔེར་ན་བྱས་ནས་ཨ་ནི་ཚན་རིག་པ་གཅིག་གིས་ཚོགས་འདུའི་སྐབས་ཀྱི་བཀའ་མོལ་ག་རེ་གནང་ཡོད་པ་དེ་ངས་ཞུས་ཡིན་པ། འོ་དེ་འགྲེལ་བཤད་རྒྱག་ཡིན་པ་འོ་ད་དེ་རེད། འོ་ད་དེ་བྱས། ད་ད་རིང་གི་སློབ་ཚན་གསུམ་པ་དེ་གཙོ་བོ་དེ་འདི་གསུམ་དེ་ཡིན། ད་འདི་མ་བརྗེད་པ་བྱས། དྲན་གསོ་ཡང་ཡང་བཏང་། རང་སྦྱོང་ཡག་པོ་གནང་འདུག་བྱེད་རོགས་བྱེད། ད་དེ་ནས་ངས་རྣམ་པ་ཚོ་ལ་ཡ་དྲི་བ་གཉིས་ཅིག་ཕུལ་ནས་བཞག་ནས་ཁྱེད་རང་ཚོ་འདི་བར་དུ་རང་སྦྱོང་གནང་། གཞུག་མ་འཛིན་གྲྭ་ཚོགས་ཡོང་དུས་ཆུ་ཚོད་10་པ་ནས་10་ཕྱེད་ཀ་བར་དུ་དྲི་བ་དྲིས་ལན་བྱེད་ཀྱི་རེད་བ། དེ་དུས་ངས་ཡང་བསྐྱར་དྲི་བ་བཏང་གི་ད། ལན་རྒྱག་ཡ་དགོས་རེད་ད། ད་ངའི་དྲི་བ་འདི་ག་རེ་ཡིན་ཟེར་ན། ད་ཁྱེད་རང་ཚོ་ལ་དྲི་བ་འདི་ཡིན་ད། དང་པོ་ཉིད་ལ་ཡ་ཁྱེད་རང་ཚོ་འདི་ཡིན་གཅིག་མིན་བྱེད་དགོས་ད། བྱེ་བྲག་སྨྲ་བའི་གི་བདེན་གཉིས་ཀྱི་མཚན་ཉིད་དེ། ད་ཁུངས་དེ་ཚོ་ཚང་མ་བློ་ལ་མ་བཟོས་ན་ཡང་མ་མཐའ་ཡིན་པས། བདེན་གཉིས་ཀྱི་མཚན་ཉིད་དང་སེམས་ཙམ་པའི་དེ་ག་ད་རིགས་པའི་རྗེས་འབྲང་གི་མདོ་སྡེ་པའི་བདེན་གཉིས་ཀྱི་མཚན་ཉིད་དེ་བློ་ལ་ཟིན་རྒྱུ་བྱས། དེ་ནས་རང་སྦྱོང་ངོ་མ་དེ་ག་རེ་ཟེར་ན། བྱེ་བྲག་སྨྲ་བའི་ལུགས་ཀྱི་ཀུན་རྫོབ་བདེན་པའི་གོ་བ་ཅིག་ཡོད་རེད་བ། བྱེ་བྲག་སྨྲ་བའི་ལུགས་ཀྱི་ཀུན་རྫོབ་བདེན་པ་ཟེར་ཅིག་ཡོད་རེད་བ། དེ་འདྲའི་གི་ཀུན་རྫོབ་བདེན་པ་དེ། ཨ་ནི་དབྱིབས་ཀྱི་ཀུན་རྫོབ་དང་ཚོགས་པའི་ཀུན་རྫོབ་ཀྱི་སྟེང་ནས་ཨ་ནི་ཆ་ཤས་མར་སེལ་ནས། མར་ཆ་ཤས་མར་སེལ་ཡོང་དུས་ཚོགས་པ་དེ་བརླག་འགྲོ་གི་རེད་འགྲོ་གི་མི་འདུག་འགྲོ་གི་འདུག་འགྲོ་གི་མི་འདུག་དེ་ཞིབ་འཇུག་བྱས། སོ་སོ་བསམ་བཏང་། རེད་སོང་ཨ། བསམ་བློ་བཏང་ནས་ཞིབ་འཇུག་བྱས། ཞིབ་འཇུག་བྱེད་དུས་ཡིན་གཅིག་མིན་གཅིག་དེ་འདྲ་བུ་སོགས་ཀྱང་བྱེད་པ་མ་རེད་ད། ད་རྒན་གྱིས་བསམ་བཏང་ཟེར་དུས་བསམ་བཏང་ན་ཁོ་རང་ཞེ་དྲག་མི་འདུག་དེ་འདྲ་དྲན་མ་རེད། ཞོགས་ཀས་ཁྱེད་ཚོ་པགས་ཟ་གི་རེད་བ། ཡང་ན་འབྲས་ད་ལི་ཟ་གི་ཡོད་ན། ཐ་ལི་དེ་ནང་ལ་ཡ་འབྲས་ཡོངས་རྫོགས་ཡར་ཅིག་སྤུངས། ཨ་བ་སོ། ཨ་ནི་འབྲས་ཡོངས་རྫོགས་སྤུངས་ཡོང་དུས་ང་ཚོ་མིང་ག་རེ་བཏགས་གི་རེད། ད་འབྲས་བྱ་ནི་ད་ལི་རེད། ད་ད་ལི་མོ་ག་བྱ་ལས། ངས་ཕོར་པའི་ནང་གི་དེ་ནི་བཱས་མ་ཏི་འབྲས་ཡིན་གྱི་པལ་མོ་དེ་ཟས། ཨ་ནི་བཱས་མ་ཏི་ཡིན་མདོག་མདོག་རེ་བྱས་བྱས་པ། ཨ་ནི་བཱས་མ་ཏི་གི་འབྲས་དེ་ཟས། ངས་ཐ་ལི་སྒང་གི་བཱས་མ་ཏི་གི་འབྲས། ད་ཀུན་རྫོབ་བདེན་པ་ཡིན་ཏེ། བཅོམ་པའམ་བློ་ཡི་ཆ་ཤས་སོ་སོར་བསལ་བ་ན་རང་འཛིན་གྱི་བློ་འདོར་དུ་རུང་བའི་ཆོས་ཡིན་པའི་ཕྱིར། འོ་ད་དེ་ག་འདྲ་རེད་ཤག་ད་ཐོ་བ་ད་འཁྱེར་དགོས་མ་རེད། ཨ་ནི་ཐུར་མ་ཡིན་ན་ཡང་འདྲ། འདི་འདྲས་ཅིག་གིས་ནི་འབྲས་རེ་རེ་ནས་ཕར་བཏོན་ད། དེ་མར་ཆ་ཚང་མར་བཏོན་ད། གཞུག་གུ་ཐ་ལི་སྒང་ལ་ད་གིན་འབྲས་ཀྱི་འབྲས་ཕ་གི་ལིང་ལིང་འདྲ་པོ་ཅིག་ཚོགས་པ་འདྲ་པོ་ཅིག་ཡོད་བསྡད་པ་ཅིག་ལྷག་འདུག་པས་ལྟོས་ད། ཨ་ནི་གཞི་ནས་བསམ་བློ་ཅིག་འཁོར་གི་རེད་བ། ཅིག་ར་འཕྲོད་སོང་ངས། ད་མཎྜལ་ཕུལ་མཁན་དེ་ཚོ་མཎྜལ་ཕུལ་ཉེ་ལ། མཎྜལ་དེ་ཡག་ཐག་ཆོད་ཡར་ཕུལ། ཨ་ནི་དེ་ནས་ཨི་ད་མོང་གུ་རུ་ར་མ་མཎྜལ་ཟེར་དུས་ལམ་སང་མ་ཤོར་བ་བྱས། ཨ་ནི་ག་ལེར་བཏོན་ད། ལྕགས་རིགས་དེ་ཚོ་ཕར་བཏོན། ཏོག་དེ་ཚོ་ཕར་བཏོན། འབྲུ་དེ་ཚོ་རེ་རེ་ནས་བཏོན་ད། ཨ་ནི་གཞུག་གུ་མཎྜལ་ཏོག་ཏོག་འདྲ་པོ་དེ་ལྷག་གི་འདུག་པས་ཅིག་བལྟས། རེད་བ། ཨ་འདུག་སེ་བྱས། ཨ་ནི་ཚེས་པ་10་ཁྱེར་ཡོང་ན་པགས་སོག་ཅིག་བཟོས། ཨ་ནི་རེ་རེ་ནས་མར་བཟོས་ད། པགས་སོག་རྡོག་རྡོག་དེ་ལྷག་གི་འདུག་པས་ཅིག་བལྟས་ད། རེད་བ། ད་དེ་འདྲ་བྱེད་ཡོང་དུས་ཨ་ནི་གཞི་ནས་ཉམས་མྱོང་རང་གི་ཐོག་ནས། སློབ་སྦྱོང་བྱེད་པ་ཙམ་མ་ཡིན་པ། ཕ་གི་ཞིབ་འཇུག་ཁོ་རང་ཐོག་ནས་ཨ་ཡེ། བྱེ་བྲག་སྨྲ་བའི་གི་ཀུན་རྫོབ་བདེན་པ་ཟེར་དེ། དེ་འདྲའི་གོ་རྒྱུ་ཅིག་འདུག་ཟེར་ཅིག་རག་གི་རེད་བ། ད་དེ་རག་ཡོང་དུས་ཨ་ནི་གཞི་ནས་འདི་ཐལ་འགྱུར་བའི་སྟོང་ཉིད་རེད་པས་ད་དྲི་བ་རེད། ཁ་ལག་ད་གིན་ཡོད་བ། འབྲས་རུག་རུག་དང་མཎྜལ་རུག་རུག་བྱས་ནས་བཞག་རྒྱུ་དེ་རེ་རེ་ནས་བཀོག་ཚར་ནས་ད་གིན་གྱི་མཎྜལ་རྡོག་རྡོག་དེ་མི་འདུག་ཟེར་ཅིག་རྙེད་ཀྱི་རེད་བ། དེ་བྱེ་བྲག་སྨྲ་བའི་ཀུན་རྫོབ་བདེན་པའི་གོ་བ་དེའི་སྒང་ནས་སླེབས་ཀྱི་འདུག་ཐལ་འགྱུར་བའི་གི་སྟོང་ཉིད་དེ་སླེབས་ཀྱི་འདུག་པས། དེ་ཞིབ་འཇུག་ཅིག་བྱས་དང་། ཧོ་སོ། དྲི་བ་གཅིག་འདི་དེ་བསམ་བློ་བཏང་ཤོག་ཨ། འོ་དེ། ད་དྲི་བ་གཉིས་པ་དེ་ཨ་མདའ་བཏང་ན་ཏོག་ཙམ་ཁག་པོ་ར་ཅིག་འདུག་བ། ད་ལྟ་སེམས་ཙམ་པ་དེ་ཚོ་ཡང་འགྲོ་རྒྱུ་ཡིན་ཙང་། ད་ཡིན་ན་ཡང་ཁྱེད་རང་ཚོས་ཀྱི་མདོ་སྡེ་པའི་ལུགས་ཀྱི་ཀུན་རྫོབ་བདེན་པ་ཟེར་ཡ་དེ་དང་དོན་དམ་བདེན་པ་གཉིས་ཀྱི་མཚན་ཉིད་བློ་ལ་ཟིན་ནས་དེ་གཉིས་ཀྱི་གོ་བ་དེ་ཡག་པོ་ཅིག་རྙེད་ཐུབ་པ་བྱས། ད་ཡག་པོ་རྙེད་ཐུབ་ཡ་ལ་དང་པོ་ཉིད་ལ་ཤིང་གི་དོན་སྤྱི་དང་ཤིང་གཉིས་ཁ་ཁ་རེད་མ་རེད། ད་འདི་ཞིབ་འཇུག་བྱས་ཤོག་ཤིང་གི་དོན་སྤྱི་དང་ཤིང་གཉིས་ཁ་ཁ་རེད་འདུག་གས་མི་འདུག་གས། ངས་ཞོགས་ཀས་ཚོགས་ཞིང་སྒོམ་དུས་བླ་མ་ཅིག་བློ་ལ་ཤར་གྱི་འདུག་དེ་རྟོག་པ་ལ་སྣང་བའི་བླ་མ་དེ་དང་དངོས་གནས་བླ་མ་གཉིས་དེ་ཁ་ཁ་རེད་འདུག་མི་འདུག་སྒྲོལ་མ་འདྲ་ཅིག་སྒོམ་དགོས་ཡོད་ན་སྒྲོལ་མའི་དོན་སྤྱི་དེ་དང་སྒྲོལ་མ་གཉིས་ཁ་ཁ་རེད་འདུག་མི་འདུག་དེ་བསམ་བློ་ཞིག་བཏང་དང་། ཧ་གོ་སོང་ང་། བློ་ལ་ཅིག་ཤར་རུ་བྱས་ནས་བསམ་བློ་ཞིག་བཏང་དང་། དེ་འདྲའི་ཅིག་གི་སྒང་ནས། དངོས་གནས་དྲང་གནས་རྗེ་བཙུན་སྒྲོལ་མ་སྒོམ་མཁན་ཅིག་དང་སྤྱན་རས་གཟིགས་སྒོམ་མཁན་ག་རེ་ཡིན་ན་ཡང་། རྟོག་པ་ལ་སྒྲོལ་མའི་དོན་སྤྱི་ཤར་བསྡད་པ་དེ་སྒྲོལ་མ་རེད་མི་འདུག་བསམ་པ་འདྲ་བོ། རྟོག་པ་ལ་ཨ་མ་འདྲ་ཅིག་དྲན་ནས་ཨ་མའི་དོན་སྤྱི་ཤར་བ་དེ་ཨ་མ་རེད་མི་འདུག་བསམ་པ་འདྲ་བོ། འདི་འདྲའི་ཅིག་གི་བསམ་བློ་ཅིག་སླེབས་ན། གཞི་ནས་མ་ཡིན་པའི་རྒྱུ་མཚན་སྒང་ནས་ཞིབ་འཇུག་བྱེད་ཡོང་དུས། འོ། ཨ་མའི་དོན་སྤྱི་དེ་ང་རང་གི་ཨ་མ་འཛིན་པའི་རྟོག་པས་ཀྱིས་བཟོ་གི་འདུག་ད། དེ་ཧ་གོ་རེད། དེ་ཧ་ཅིག་གོ་ན་གཞི་ནས་རྟོག་པས་བཏགས་ཟེར་ཡ་ཅིག་ཏན་ཏན་འདུག་ཟེར་ཅིག་ཧ་གོ་སོང་ཨ། འོ་ད་དེ་རེད་ད། བྱས་ཙང་ད་ལྟ་ཚན་རིག་པ་མང་པོ་ཅིག་གིས་ཆོས་ཁས་ལེན་ཐུབ་ཀྱི་མི་འདུག་ཟེར་རྒྱུ་མཚན་ག་པར་ཐུག་གི་ལབ་ན། ཆོས་དེ་རྟོག་པས་ཀྱིས་བཟོས་རྒྱུ་རེད། རྟོག་པ་དེ་ལ་བདེན་པ་ཡོད་མ་རེད། རྫུན་མ་འདྲ་མི་རེད། འཁྲུལ་པ་རེད། བྱས་ནས་དེའི་གནས་ཚུལ་དེ་དང་འབྲེལ་ནས་ལྷ་དང་ཅི་ཅིག་ཅིག་སངས་རྒྱས་ཟེར་དེ་དེ་ཚོ་ཚང་མ་རྟོག་བཟོ་རེད། དངོས་ཡོད་གནས་ཚུལ་ཡོད་མ་རེད་ཟེར་གི་རེད། ཡིན་ན་ནང་པའི་ངོས་ནས་རྟོག་པས་བཏགས་པ་ལ་ཡང་ཡོད་མཁན་ཡོད་རེད། གནད་འགག་དེ་རེད། ཧ་གོ་སོང་ངས། དེ་སྦྱངས་ན་བསམ་བློ་བཏང་ཡིན་ན་འོ་དེ་རེད། ཡོད་ན་ཡིན་གཅིག་མིན་གཅིག་མིག་གིས་མཐོང་གི་མ་རེད། མིག་གིས་མ་མཐོང་ན་མེད་དགོས་ཀྱི་མ་རེད། རེད་སོང་ཨ། འོ་ད་འདུག་སེ་བྱས་ནས་བསམ་བློ་རང་གི་ཡིད་ཀྱི་ཤེས་པ་རྟོག་པས་བཞག་པའི་ཆོས་ཅིག་ཏན་ཏན་ཡོད་པ་ཅིག་འོ་ད་དེ་བློ་ལ་བཟོ་དགོས།